What's up? དེ་རིང་ད་གཟའ་ཉི་མ་རེད། གཟའ་ཉི་མ་རྫོགས་འགྲོ་འདུག་ཨ་ནི་ང་ནི་ལས་ཀ་བྱེད་ནས་སླེབས་ཚར་ཟིན་རོ། ཨ་ནི་རྣམ་པ་ཚོ་གྲོས་ཚོགས་ག་ཅིག་ད་ལྟ་ཡིན་ནའི་འདི་ག་ས་ལྟ་གི་ཡོད་འགྲོ་རོ། ཨ་ནི་ང་ནི་ད་ལྟ་གང་ཚ་ལྟ་ཡ་རག་མ་སོང་བ། ཞེ་པོ་རིང་པོ་བཞུགས་འདུག་བ། ཨ་ནི་འདི་ཐོག་ལ་ཅིག་ག་ས་སྤྱི་ཚོགས་ནང་ལ་ཅིག་ང་རང་གི་བསམ་ཚུལ་ཅིག་རེད་བ། ཅིག་ཞུ་ན་བསམ་གི་འདུག་དེ་ཧའི་ནིས་ན་ཅིག་གེང་ཅིག་འདུག་བ། འདི་ང་ལ་གྲོས་ཚོགས་བེད་ད་བཙུགས་མ་ཐུབ་པའི་བཟོ་མཁན་ཅིག་དང་ད་ག་ནང་བཞིན་གྱི་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱི་ཕྱག་ལས་གནང་རྒྱུ་དེ་ལ་འགྲིག་མི་འདུག་ལབ་མཁན་ཅིག་འདུག་བ། མང་ཆེ་ད་འདི་རེད། འདི་ག་ས་ཆོས་ལུགས་སྤྱི་འཐུས་དེ་འདུག་བ། དེ་ཚོ་ང་འདོད་པ་གཅིག་གང་མི་འདུག་ཁོང་ཚོ་གཅིག་ཡོད་རོགས་སེམས་པའི་ནང་ལ་གཅིག་ནའིཊ་མེར་ནང་བཞིན་མི་འདི་གཉིད་ལམ་སྡུག་ཅག་དེ་འདྲ་སྟོན་གི་འདུག་བ། མཚམས་མཚམས་གདོན་འདྲེ་གི་གཉིད་ལམ་སྟོན་གི་འདུག་བ། དེ་ནང་བཞིན་ཁོང་ཚོ་འདྲ་བོ་གཅིག་ཚོར་བ་སླེབས་ཀྱི་འདུག་ང་ལ། ཁོང་ཚོ་གི་རུ་བ། སྐད་ཆ་ཚིག་གཅིག་སྟོན་གི་འདུག་བ། འོ་དེ་ང་རྣ་བ་ཁྱོན་འགྲོ་གི་མི་འདུག་དེ་ག་ས་ཆོས་ལུགས་སྤྱི་འཐུས་དེ་ཚོ་གིས་ང་ཚོ་མི་མང་གིས་བསྐོས་བཞག་རྒྱུ་རེད་ཟེར་ལབ་འདུག་ཨ། མི་མང་གིས་བསྐོས་བཞག་རྒྱུ་རེད་ཟེར་ལབ་འདུག་ཨ། མི་མང་སུ་བསྐོས་རེད། ཁྱེད་རང་ཚོ་ལ་གྲྭ་པ་དེ་ཚོ་གིས་བསྐོས་རྒྱུ་རེད། ལུང་པ་གཅིག་པ་དེ་ཚོ་གིས་བསྐོས་བཞག་རྒྱུ་རེད། ལྷ་དབང་བསྟན་འཛིན་ལགས་བཀྲ་ཤིས་བདེ་ལེགས། མི་མང་གིས་བསྐོས་བཞག་རྒྱུ་མ་རེད་ད། ཁོ་རང་ཚོ་གིས་དེ་གྲོས་ཚོགས་ནང་ལ་སྐད་ཆ་སྙན་པོ་ཞེ་པོ་ཞིག་སྟོན་གྱི་འདུག་ཨ། ང་ཚོ་མི་མང་གིས་བསྐོས་བཞག་རྒྱུ་རེད། མི་མང་གི་ཚབ་བྱེད་དགོས་རེད། མི་མང་གི་ཚབ་མ་རེད། ཁྱེད་རང་ཚོ་གི་འདི་ག་ས་ལུང་པ་གཅིག་པ་གྲྭ་པ་དེ་ཚོ་གི་རུ་བ་འོས་བླུགས་བཞག་རྒྱུ་རེད། ཁྱེད་རང་ཚོ་མི་མང་དེ་མི་སྐྱ་གི་མཉམ་དུ་འབྲེལ་བ་གཅིག་ཡོད་མ་རེད་ཁྱེད་རང་། དེ་ང་དེ་ག་ས་མ་རེད་ལབ་ཡ་གཅིག་ཡོད་མ་རེད། ད་དེ་སྐད་ཆ་འདི་བདེན་པ་རེད་ད། ཁོང་ཚོ་གིས་དེ་གྲོས་ཚོགས་ནང་ལ་སྐད་ཆ་བཤད་ཡོང་དུས་དཔེ་འདི་བཤད་ཀྱི་འདུག་ཨ། ང་ཚོ་མི་མང་གི་ཚབ་རེད་ཟེར་ལབ་ཀྱི་ཡོད་རེད་བ། མི་མང་གི་ཚབ་ག་འདྲས། ཁྱེད་རང་ཚོ་དེ་གྲྭ་པ་ཁ་ཤས་ཤིག་གིས་འོས་བླུགས་བཞག་ཡོད་དེ་འདི་རེད། ཆོས་ལུགས་ཀྱི་སྤྱི་འཐུས་རེད་ད་ཁྱེད་རང་ཚོ། ད་དེ་ཚོ་གི་སྒོ་ནས་ཁོ་རང་བི་ཌི་ཡོ་དེ་ཚོ་ལྟ་ཡོང་དུས་སེམས་པ་སྐྱོ་ཡ་དེ་འདི་རེད། ད་ང་ལ་ངེད་ཀྱི་ལོ་ཇིག་འདི་ག་རེ་རེད་ཟེར་ན་རོ། ང་ག་ཅིག་འདོད་པ་ཁེངས་ཀྱི་ཡོད་མ་རེད་ཟེར་ན་རོ། ང་ལ་ཅིག་ག་རེ་ཟེར། དང་པོ་ཁོ་རང་ཚོ་གི་གྲོས་ཚོགས་འདི་ཚོགས་འདུ་ཚོགས་ཡ་རེད་བ། ཚོགས་འདུ་ཚོགས་བྱས་འགྲིག་མ་འགྲིག་གི་སྐད་ཆ་བཤད་ཡ་རེད། ལཱས་ལ་མཐའ་མ་དེ་ཨ་ནི་སོ་ལུ་ཤན་འཚོལ་ཡ་རེད། ཨ་ནི་རྩ་ཁྲིམས་སྒང་ལ་འགན་ལས་ཀ་དེ་བྱས་མ་རེད། དང་པོ་དེ་ང་ག་རེ་བསམ་གྱི་ཡོད་ཟེར་ན་རོ། ཁྲིམས་ཞིབ་པ་གསུམ་ཕུད་ཡ་དེ། དེ་དཔེ་ད་ཁྲིམས་འགལ་རེད་ཟེར་ལབ་ཅིག་སྐད་ཆ་དེ་རེད་ད། དངོས་ཡོད་གནས་ཚུལ་དེ་རེད་ད། ཁྲིམས་ཞིབ་པ་གསུམ་ཕུད་ཡ་དེ་ཁྲིམས་འགལ་རེད་ཟེར་ལབ་ཅིག་སྐད་ཆ་དེ་ཐོན་ཡོད་ད་དེ། ད་དེ་ཞིབ་འཇུག་བྱས་ཡོང་དུས་དེ་ཁྲིམས་འགལ་ཡིན་པ་དེ། ད་དཔེ་ད་ཁོ་རང་ཟམ་གདོང་རིན་པོ་ཆེ་ཁོང་གིས་འགྲེལ་བཤད་ཡག་པོ་ཞེ་པོ་ཅིག་བསྐྱོན་ཡོད་ད། རེད་བ། ཨ་ནི་ལོ་ཡར། པྲོ་ཕེ་ཤ་ནལ་ལོ་ཡར་དེ་ཚོ་གིས་དེ་དུས་ཡུ་ཊུབ་མང་པོ་བཟོས་སོང་བ། ཁྲིམས་འགལ་ཡིན་པ། དང་པོ་དེ་ནས་འགོ་ཚུགས་རྒྱུ་རེད་ད། འདི་ག་དུས་ཚར་རེད། ག་དུས་ཁྲིམས་འགལ་བྱས་རེད་ཟེར་ན་རེད་བ། སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་སྐབས་ལ་རེད། སྲིད་སྐྱོང་སྤེན་པ་ཚེ་རིང་མཉམ་དུ་འབྲེལ་བ་གཅིག་ཀྱང་ཡོད་མ་རེད་ད། ད་མི་མང་ཚོ་ལ་གསལ་བཤད་གཙང་མ་གཙང་རྐྱང་དེ་ཁྱེད་རང་ཚོ་དྲན་གསོ་གནང་ཡ་དེ་དཔེ་གལ་ཆེན་པོ་རེད། མཚམས་མཚམས་ག་རེ་བྱེད་ཀྱི་ཟེར་ན་རེད་བ། མི་མང་དེ་ཚོ་སྐད་ཆ་རྙིང་པ་དེ་ཚོ་བརྗེད་འགྲོ་གི་རེད། བརྗེད་འགྲོ་གི་རེད། ཨ་ནི་དཀྱིལ་མ་དང་བ་སླེབས་བྱས་རེད་བ། ཨ་ནི་སྒྲུག་བྱས་རེད་བ། ཨ་ནི་རྙོག་དྲ་བཤད་བསྡད་ཀྱི་རེད་ད། དོན་དག་ང་ཚོ་རུཊ་ཀོ་སི་དེ་ལྟ་དགོས་རེད་བ། རུཊ་ཀོ་སི་དེ་དང་པོ་དེ་ག་རེ་ཟེར་ན་རེད་བ། ཁྲིམས་ཞིབ་པ་གསུམ་དེ་འདི་ག་ས་འདི་བཏང་རེད་བ། འཕོ་འགྱུར་བཏང་རེད་བ། རྙོག་དྲ་འདི་ནས་ཆགས་ཀྱི་ཡོད་རེད་ད། དེ་དུས་སྐབས་ལ་སྲིད་སྐྱོང་སྤེན་པ་ཚེ་རིང་ལ་དམ་བཅའ་འདི་ག་ས་སྲིད་སྐྱོང་མ་རེད། ག་ཡི་གུ་མ་རེད། དེ་དུས། པོ་ཡིན་འདི་ལ་ཐུག་གོ་ད། ཁྲིམས་ཞིབ་པ་གསུམ་དེ་ག་འདྲས་ཕུད་རེད་ཟེར་ལབ་དེ་འདི་འདྲས་དཔེ་ད་ག་ས་རྩ་ཁྲིམས་འགལ་བྱས་ཕུད་བཞག་རྒྱུ་འདི་རེད་འདུག་བ། རྗེས་ལ་སྤེན་པ་འབྱུང་གནས་དང་ཨ་ནི་དེ་ག་ས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ཁོ་རང་ཚོ་དགོངས་པ་ཞུ་རེད་ད། དགོངས་པ་ཞུ་རེད། རེད་བ། འདི་གསལ་པོ་ཞེ་པོ་ཅིག་རེད། ད་འདི་རྗེས་ལ་གྲོས་ཚོགས་ནང་ལ་མི་འདི་ཨ་ནི་བགྲོ་གླེང་ཞེ་པོ་ཅིག་འགྲོ་བསྡད་རེད་ད། ག་ཅིག་ལབ་དགོས་ཟེར་ན་རོ། འདི་རི་ཀོཌ་བསྡད་ཀྱི་རེད་བ། མི་མང་ཚོ་ལ་གསལ་བཤད་བྱེད་ཡ་དེ་ཡར་རྒྱོ་ག་ཚོད་ཊེ་ལར་སོར་ཅིག་སྟོན་ཡ་དེ་དཔེ་གལ་ཆེན་པོ་རེད། སྒྲོལ་མ་འབུམ་བཀྲ་ཤིས་བདེ་ལེགས། འདི་ཡིན་དུས་ཊེ་ལར་སོར་ཅིག་སྟོན་ཡ་དཔེ་གལ་ཆེན་པོ་རེད། འདི་མེད་ན་བརྗེད་འགྲོ་གི་རེད་ད། འདི་རྗེས་ལ་ཨ་ནི་གྲོས་ཚོགས་ནང་ལ་བགྲོ་གླེང་བྱས་བྱས་བྱས་རེད་བ། ཐག་གཅོད་བྱུང་ཡོད་མ་རེད་ད། ཁ་ཤས་ཀྱིས་སྤུས་འདི་ག་ས་ཡོང་སྟངས་འདི་འགྲིག་མ་སོང་ལབ་དེ་སྐད་ཆ་འདི་བཤད་བསྡད་དགོས་ད། ཡོང་སྟངས་འདི་འགྲིག་མ་སོང་ལབ་དེ་སྐད་ཆ་འདི་བཤད་བསྡད་དགོས་ད། གཞན་ཁྲིམས་ཞིབ་པ་གསུམ་འདི་ཕུད་ཡས་ཀྱི་དང་པོ་འདི་ཁོ་རང་ཡོད་མ་རེད་ད། འདི་ག་ས་ཁྲིམས་འགལ་རེད་ད། བ། དེ་རྗེས་ལ། གཅིག་ག་ས་ཡང་སྐྱོ་ཡོང་སྟངས་དེ་འགྲིག་མི་འདུག་ལབ་བྱས་ཁོང་ཚོ་གི་རྦད་ད་བགྲོ་གླེང་ཞེ་པོ་ཅིག་བྱས་སོང་བ། མཐའ་མ་དེ་ལ་ཐག་གཅོད་བྱུང་ཡོད་མ་རེད་ད། དེ་རྗེས་ལ་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལ་སྲིད་སྐྱོང་ཆགས་རེད་ད། སྲིད་སྐྱོང་ཆགས་རེད་བ། རྙོག་དྲ་དེ་རེད་བ། སྲིད་སྐྱོང་ཟུར་པ་བློ་བཟང་སེང་གེའི་སྐབས་ནས་ཆགས་ཡོད་རེད་ད། སྤེན་པ་ཚེ་རིང་ལགས། འདི་ག་ས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཆགས་ནས་ཆགས་ཡོད་མ་རེད་ད། འདི་ང་ཚོ་ཧ་གོ་ཡ་གལ་ཆེན་པོ་ཞིག་རེད། འདིའི་རྗེས་ལ་ཁོང་ཚོ་གིས། འདིའི་རྗེས་ལ་རྙོག་དྲ་ག་རེ་བྱུང་རེད་ཟེར་ན་རོ། ཁོང་ཚོ་ཐག་གཅོད་བྱེད་མ་ཐུབ་པ་བྱས་རེད་བ། ད་དམ་བཅའ་ཕུལ་དགོས་རེད་ད། སྤྱི་འཐུས་དེ་ཚོས་ཨི་ལེག་ཤན་ནང་ལ་ལངས་རེད་བ། ད་དམ་བཅའ་ཕུལ་དགོས་རེད། དམ་བཅའ་ཕུལ་ཡོང་དུས། ཕུལ་ཡ་སྔོན་ལ་རེད་བ། ཁྲིམས་ཞིབ་པ་སྒང་ལ་དགོས་ཡ་གལ་ཆེན་པོ་ཞིག་རེད། དམ་བཅའ་ཕུལ་བའི་གཞུག་ལ། དམངས་གཙོ་ཀ་བ་གསུམ་ལབ་ཀྱི་འདུག་འདི་དཔེ་གལ་ཆེན་པོ་ཆགས་པ་རེད། ད་ཁྲིམས་ཞིབ་པ་འདི་ག་ས་ཡོང་སྟངས་འགྲིག་གི་མི་འདུག་ལབ་ཀྱི་ཡོད་རེད་བ་ཁོང་ཚོ་གིས། འགྲིག་གི་མི་འདུག་ལབ་ཀྱི་ཡོད་རེད་བ། མ་དེ་དུས་ལགས་ལ་འུ་ཐུག་བྱས་ཁོང་ཚོ་ག་རེ་བྱས་རེད་ཟེར་ན་ཐག་གཅོད་ཁྱོན་ནས་ཡོང་གི་ཡོད་མ་རེད་ད། ཁྲིམས་ཞིབ་པ་འདི་ག་ས་ཡོང་སྟངས་འགྲིག་མ་སོང་ཟེར་ཁོང་ཚོ་ཕུད་དགོས་ལབ་ཡ་སྔོན་ལ་རེད་བ། ཁྲིམས་ཞིབ་པ་གསུམ་འདི་ག་འདྲས་ཕུད་རེད་ལབ་ཡ་འདི་རེད་བ། འདི་མདོ་སྟོད་སྤྱི་འཐུས་དེ་ཚོ་མང་ཆེ་དེ་ཆོས་ལུགས་སྤྱི་འཐུས་དེ་ཚོ་སྐད་ཆ་འདི་ཁྱོན་ནས་སྟོན་གི་མི་འདུག་བ། པིག་ཅར་རེད་བ། དང་པོ་མགོ་ནས་སྐད་ཆ་འདི་བཤད་དགོས་རེད། མགོ་ནས་རྙོག་དྲ་བྱུང་བ་ཞིག་ན། མགོ་ནས་སྐད་ཆ་བཤད་དགོས་རེད། འདི་ཁྱོན་ནས་བཤད་དགོས་མ་རེད་ཁོང་ཚོ། ཁྱོན་ནས་སྐད་ཆ་བཤད་དགོས་མ་རེད་ད་དེ་ཚོ། ད་ངས་མི་མང་ལ་ལས་སླ་པོ་བཟོས་བྱས་རེད་བ། སྐད་ཆ་དེ་བཤད་དགོས་རེད་ད། མི་མང་ལ་རྦད་དེ་ཡ་རྦད་དེ་མ་པོ་ལི་ཊིག་སི་མང་པོ་ཅིག་བཤད་སོང་ན་མི་མང་མང་པོ་ཞེ་པོ་ཅིག་མགོ་ཚོས་ཀྱི་ཡོད་མ་རེད། རེད་བ། ཨ་ནི་ཧ་གོ་མཁན་ཐུག་གི་ཡོད་མ་རེད། དུས་ཚོད་ཡོད་མ་རེད་དེ་འདྲ་ལྟ་ཡ། རེད་བ། ལྟ་ཡ་དེ་འདྲ་རྦད་དུས་ཚོད་ཡོད་མ་རེད་མི་མང་ལ། མི་མང་ལ་རྡོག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 ་མི་མང་གི་ཨམ་ཅོག་ལ་གོ་ཡ་ཡོད་ཅིག་ཡོད་རེད་བ། འོ་དེ་ཅིག་ངས་སྐད་ཆ་བཤད་དགོས་རེད་ད། ད་ཁྲིམས་ཞིབ་པ་གསུམ་དེ་དང་པོ་ཁོ་རང་ནོར་འཁྲུལ་བྱུང་ཚར་བ། འོ་དེ་སྐད་ཆ་ཁྱོན་ནས་བཤད་དགོས་མ་རེད་ད། དེ་མདོ་སྟོད་སྤྱི་འཐུས་དེ་ཚོ་གིས། དེ་ག་ས། ཆོས་ལུགས་སྤྱི་འཐུས་ཚོ་དེ་སྐད་ཆ་ཁྱོན་ནས་བཤད་དགོས་མ་རེད། ད་དེ་རྗེས་ལ་ཁྲིམས་ཞིབ་པ་གསུམ་དེ་ཁྲིམས་འགལ་ཡོད་དུས། ཨ་ནི་འདི་ཏག་ཏག་བསྡད་དགོས་མ་རེད་བ། ཁྲིམས་འགལ་ཡོད་དུས། དེ་པད་མ་འབྱུང་གནས་ལ་པད་མ་འབྱུང་གནས་ད་དེ་ཡེ་ཤེས། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་དཔེ་རྒྱུད་རེད་བ། སྲིད་སྐྱོང་ཟུར་པ་བློ་བཟང་སེང་གེའི་སྐབས་ལ། འདི་རྗེས་ལ་ཨ་ནི་རྦད་དེ་ཁྲིམས་འགལ་རེད་ཟེར་ལ་དེ་སྐད་ཆ་དེ་འདི་སྐད་ཆ་ཁྱོན་སྟོན་དགོས་མ་རེད། ཨ་ནི་ཚུར་ཡོང་སྟངས་དེ་འགྲིག་མ་སོང་། བསྐོས་སྟངས་དེ་འགྲིག་མ་སོང་། ཁོང་ཚོ་ཕུད་དགོས་ཡོད་སྐད་ཆ་དེ་བཤད་དགོས་རེད་ད། དེ་ཡོང་སྟངས་དེ་འགྲིག་མ་སོང་ཟེར་ལ་བྱས། ཡིན་ནའི་ད་སྤྱི་འཐུས་དེ་ཚོ་རེད་བ། སྤྱི་འཐུས་ཆགས་རྒྱུ་རེད་ད། སྤྱི་འཐུས་རྦད་དེ་ག་ས། ལི་ག་ལི་ཁོ་རང་ཅིག་ག་ས། རྦད་དེ་ག་ར་རྩ་ཁྲིམས་གཞིར་བཟུང་གི་ཆགས་ཡ་དེ་ལ་རེད་བ། ཁོང་ཚོ་དམ་བཅའ་ཅིག་ཕུལ་དགོས་རེད་ད། དམ་བཅའ་ཕུལ་ཡ་ལ་རེད་བ། ད་ཁྲིམས་ཞིབ་པ་འདི་ཚོ་རྩ་ནས་དམ་བཅའ་ཕུལ་རྒྱུ་རང་རེད་མ་གཞི་ཁྲིམས་ཞིབ་པ་མེད་ན་རེད་བ་དམ་བཅའ་ཕུལ་ཡ་ཡོད་མ་རེད། གཞི་ལ་ཡོད་མ་རེད་ད། ད་ག་རེ་བྱེད་དགོས་སོང་ཁོང་ཚོ་རྦད་དེ་སྤྱི་འཐུས་ཆགས་དགོས་མ་རེད་ད། ལི་ག་ལི་ཁོ་རང་སྤྱི་འཐུས་ཆགས་དགོས་མ་རེད་ད། མ་ཆགས་དུས་ག་རེ་བྱེད་ཟེར་ན་ཁོང་ཚོ་ལ་སེམས་ཁྲལ་ཞེ་པོ་བྱེད་དགོས་རེད་ད། ད་ཁོང་ཚོ་གྲོས་ཚོགས་དེ་ཡག་པོ་བཙུགས་ཐུབ་དགོས་མ་རེད། གྲོས་ཚོགས་ནང་ལ་འཛུལ་བྱས་སྐད་ཆ་བཤད་ཆོག་གི་མ་རེད་ད། ག་ཅི་ཟེར་ན་ཁོང་ཚོས་དམ་བཅའ་ཕུལ་རྒྱུ་རེད་བ། དམ་བཅའ་འདི་ག་ས་མ་ཕུལ་དུས་རུ་ཁོང་ཚོ་གྲོས་ཚོགས་ནང་ལ་འཛུལ་བྱས་རེད་བ་སྐད་ཆ་བཤད་ཆོག་ཡ་གི་ཐོབ་ཐང་ཁོ་རང་ཡོད་མ་རེད། ད་ལགས་ལ་ཁོང་ཚོ་ད་འུ་ཐུག་ནས་ག་རེ་བྱས་ཟེར་ན་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་བཅར་དགོས་འདུག་ལབ་བྱས་ད་སྐད་ཆ་དེ་ཐོན་ཡོད་ད་ཁོང་ཚོ་བར་ལ། ད་རྒྱལ་བ་རིན་པོ་ཆེ་མ་བཅར་གོང་ནས་རེད་བ། ཁོང་ཚོས་ག་རེ་ལབ་ཟེར་ན་གོང་ས་མཆོག་གིས་ག་རེ་གསུངས་སོང་ན་རེད་བ། འདི་ལམ་ལ་འགྲོ་གི་ཡིན་ལབ་བྱས་རེད་བ། སྐལ་རྡོར་ལགས་ཀྱི་སྤུན་ཀྱག་འདུག་བ། འོ་དེ་གི་བི་ཌི་ཡོ་ཁོ་ར་ཡོད་རེད། Radio Free Asia རེད། ག་གི་ཅི་ན་Voice of Tibet ཡིན་པས་འོ་དེ་ལ་བཤད་ཡོད་རེད། གོང་ས་མཆོག་གིས་ལམ་སྟོན་ག་རེ་གནང་བར་བྱས་ནས་ད་ག་རང་ལ་གཞི་ལ་བཞག་བྱས་འགྲོ་གི་ཡིན་ལབ་རེད། སྐད་ཆ་དེ་བཏོན་ཡོད་རེད། ད་འདི་ལ་དེ་མི་མང་ཡིན་ནའི་དགའ་རེད་ད། ཕའི་ནལ་ལི་ལབ་ཡ་ཅིག་ཡོད་རེད་བ། མི་མང་པད་འདི་བར་ལ་མི་མང་ལ་བརྡབ་གསིག་ཞེ་པོ་ཅིག་ཕོག་བསྡད་པ་ད། འདི་སྔོན་ལ་ཨི་ལེག་ཤན་ཅིག་ཡོད་རེད་བ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱི་ཨི་ལེག་ཤན་སྐབས་ལ་འདི་བར་ལ་རྙོག་དྲ་ཞེ་པོ་བྱུང་བ་རེད་བ། འདི་རྗེས་ལ་ཁྲིམས་ཞིབ་པ་གསུམ་གྱི་རྙོག་དྲ་བྱུང་བ་རེད་བ། ད་མི་མང་ལ་སེམས་པའི་ནང་ལ་ཅིག་ཡོད་རེད་བ། པད་ད་སེམས་པ་པད་ད་མི་མང་སྐྱིད་པོ་ཁྱོན་ནས་ཡོད་མ་རེད་ད་དེ་དུས། ད་མཐའ་མ་དེ་ལ་གྲོས་ཚོགས་མ་ཚུགས་དུས་དཀའ་ངལ་ཞེ་པོ་ཅིག་མྱངས་རེད་བ། ད་མ་ཚུགས་བྱེད་དུས་མི་མང་ཚོ་ལ་ཌེ་སི་པ་རེཊ་ཆགས་རེད་ད་ང་ཚོ་ཚང་མ། ད་ག་རེ་ལ་ཅིག་རེད་བ། ལཱསི་ལ་རྒྱལ་བ་རིན་པོ་ཆེ་ཁོང་བཅར་གྱི་རེད་ལབ་དུས་ང་ཚོ་ཚང་མ་ལ་སེམས་པ་སྐྱིད་པོ་འདྲ་བོ་ཆགས་རེད་ད། ད་གོང་ས་མཆོག་བཅར་བ་གཞུག་གུ་ལ་གོང་ས་མཆོག་གིས་ལམ་སྟོན་ཡག་པོ་གནང་ཡ་ཡིན་པ་རེད་བ། ལམ་སྟོན་ཡག་པོ་གནང་ཡ་ཡིན་པ་རེད་བ། པོ་ཟི་ཊིབ་ཡིན་པ་རེད་བ། དེ་དུས་གོང་ས་མཆོག་མ་བཅར་གོང་ནས་ཁོང་ཚོ་གིས་དེ་སྐལ་རྡོར་ལགས་ཀྱི་སྤུན་ཀྱག་གིས་གོང་ས་མཆོག་ག་རེ་གསུངས་སོང་ནས་ད་ག་རང་ལམ་ལ་འགྲོ་ཤག་ཤག་ཡིན་ལབ་ད། ད་དེ་རྗེས་ལ་གོང་ས་མཆོག་བཅར་བ་ད་ཨ་ནི་ད་ཁོ་རང་ཚོ་ད་དམ་བཅའ་ཕུལ་བྱས་རེད་བ། དམ་བཅའ་ཕུལ་ནས་རེད་བ། ཨ་ནི་ད་གྲོས་ཚོགས་ནང་ལ་ད་ཁོང་ཚོ་ལི་ག་ལི་ཁོ་རང་དེ་ག་སྤྱི་འཐུས་ཆགས་རེད་བ། ཆགས་ཡོང་དུས་རྙོག་དྲ་ད་ག་རང་བཏོན་ད། ད་ང་ལ་པྲོབ་ལེམ་ཆེ་ཤོས་དེ་ག་རེ་ཟེར་ན་རེད་བ། ཁོང་ཚོ་གི་རྒྱལ་བ་རིན་པོ་ཆེ་ཁོང་གིས། ཁོང་ཚོ་གི་དང་པོ་ཐག་གཅོད་བྱུང་ཡོད་མ་རེད་བ། ཐག་གཅོད་མ་བྱུང་དུས་དམ་བཅའ་ཕུལ་ཡ་ཡོད་མ་རེད་བ། ད་ཁོང་ཚོ་སྤྱི་འཐུས་ཆགས་ཀྱི་ཡོད་མ་རེད་བ། ད་དེ་ཚོས་འདི་རྗེས་ལ་རྒྱལ་བ་རིན་པོ་ཆེ་བཅར། ད་རྒྱལ་བ་རིན་པོ་ཆེ་བཅར་ཡིན་དུས་ད་པྲོབ་ལེམ་སོལ་སོལ་ཅིག་ཆགས་རེད་བ། ཆགས་ཡིན་དུས་ཁོང་ཚོ་དམ་བཅའ་ཕུལ་རེད་བ། དམ་བཅའ་ཕུལ་ནས་སྤྱི་འཐུས་ལི་ག་ལི་ཆགས་རེད་བ། ཆགས་ཡིན་དུས་གྲོས་ཚོགས་ནང་ལ་ནི་ད་ངོ་ཚ་མེད་པ་ཐོག་ནས་རེད་བ། ད་ཡང་ཁྲིམས་ཞིབ་པ་གསུམ་དེ་ཡོང་སྟངས་དེ་འགྲིག་མི་འདུག་ལབ་བྱས་རེད། འདི་ཚོ་ཕུད་དགོས་ཡོད་ལབ་དེ་སྐད་ཆ་དེ་བཏོན་རེད་ད། ད་རྒྱལ་བ་རིན་པོ་ཆེ་ཁོང་རེད་བ། ཁོང་ཚོ་གིས་ཟ་བཞག་ད། ད་ཞེ་ས་མ་ཞུ་ན། པགས་ནང་བཞིན་ཅིག་ཡོད་རེད་བ། བེད་སྤྱོད་བཏང་བཞག་ད། པོ་ལི་ཊི་ཀ་ལི། པོ་ལི་ཊི་ཀ་ལི་ག་བེད་སྤྱོད་བཏང་ད། འོ་དེ་ལ་ང་དཔེ་སེམས་པའི་ནང་ལ་ཅིག་ཡོད་རེད་བ། ལའིཀ་པར་སོ་ན་ལི། རེད་བ། པར་སོ་ན་ལི་ང་དཔེ་ད་སེམས་པའི་ནང་ལ་ཅིག་དཔེ་མ་སྲིད་ཀྱི་ཅིག་སེམས་པ་ཞེ་པོ་ཅིག་སྐྱོ་སོང་ང་། དེ་ངའི་བསམ་ཚུལ་རེད་བ། གོང་ས་མཆོག་ལབ་དུས། ཟམ་གདོང་རིན་པོ་ཆེ་ཁོང་གི་ཞལ་ནས་ཡིན་ནའི་རེད། བླ་མ་བླ་ཆེན་གྱི་ཞལ་ནས་ཡིན་ནའི་རེད། སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་གི་ཁོ་རང་གི་ཝར་བལ་ལི་ཁོ་རང་ཞིག་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱི་ཝར་བལ་ལི་ཐོག་ནས། སྤྱི་འཐུས་ཡིན་ན་རེད། དཀོན་མཆོག་གསུམ་དཔེ་ད་ལས་བྱེད་མཁས་དབང་དཔེ་ད་ག་ས་ལས་བྱེད་རྙིང་པ་དེ་ཚོ་ཚང་མའི་གི་ཁ་ནས་ག་རེ་བཤད་ཀྱི་ཡོད་ཟེར་ན་རེད་བ། རྒྱལ་བ་རིན་པོ་ཆེ་མེད་ན་ཚར་ཚར་རེད། རྒྱལ་བ་རིན་པོ་ཆེ་ཁོང་ང་ཚོ་སངས་རྒྱས་རེད། རྒྱལ་བ་རིན་པོ་ཆེ་ཁོང་འཁོར་བ་ཕེབས་སོང་ནས་རེད་བ། ཁོང་གི་ནུས་པ། ཁོང་གི་ཨའོ་ར། ཁོང་གི་འདི་ག་ས་འཇོན་ཐང་། ཁོང་གི་ཡོན་ཏན་འདི་ལ་ལྟ་བྱས་རེད་བ། འཛམ་བུ་གླིང་གི་བོད་ལབ་ཡ་འདི་ལ་ཡ་བྱེད་ཀྱི་འདུག་གོང་ས་མཆོག་འཁོར་བ་ཕེབས་སོང་ནས་ང་ཚོ་ལ་ཁེ་བཟང་ཞེ་པོ་འདུག་ལི་ཌར་ང་ཡིན་ལབ་མཁན་དེ་ཚོའི་མི་འདི་མགོ་སྒུར་ནས་ཡོང་གི་འདུག་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་གིས་ཀི་ལི་ཡར་ག་རེ་གསུངས་ཡོད་ཟེར་ན་ར། རྒྱལ་བ་རིན་པོ་ཆེ་འཁོར་བ་ཕེབས་སོང་ན་ར་བ། སེ་ནེ་ཊར་དེ་ཚོ་གང་ཟག་རྦད་དེ་རུབ་གཅིག་ནང་སླེབས་ཀྱི་འདུག་ཁོང་ཚོ་ཚང་མ། འདི་དུས་སྐབས་ལ་ང་ཚོ་ལ་ཁེ་བཟང་སྟོན་ཡ་མང་པོ་ཞེ་པོ་ཅིག་འདུག་རྒྱལ་བ་རིན་པོ་ཆེ་ཁོང་ཡོད་པའི་སྐབས་ལ། ད་ཨ་རི་ལ་ཕེབས་ཡོང་དུས་ར་བ། ཝ་ཤིང་ཊོན་ལ་ཕེབས་པར་བྱས་ན། སེ་ནེ་ཊར་དེ་ཚོ་གང་ཟག་ད་ནེན་སི་པེ་ལོ་སི་ད་ཚང་མ་རི་ཆར་གྷེར་ད་ཚང་མ་རུབ་གཅིག་ནང་ལ་རྦད་དེ་གང་ཟག་ཡོང་གི་འདུག་ད་རྒྱལ་བ་རིན་པོ་ཆེ་ཁོང་གི་གཟི་བརྗིད་རེད་བ། དེ་དུས་སྐབས་ལ་ཨ་ནི་སྲིད་སྐྱོང་ལ། སྲིད་སྐྱོང་ལ་རོ་མི་འདས་གོ་སྐབས་ཡག་པོ་ཞེ་པོ་ཅིག་རག་གི་འདུག་ད་དེ་སྲིད་སྐྱོང་གིས་ད་ལས་འགན་སྒྲུབ་དགོས་རེད་བ། ཅིག་གི་འབྲེལ་བ་བྱེད་དགོས་རེད་བ། ག་རེ་ནས་བྱེད་ཡ་ལ་འབྲེལ་བ་ཡག་པོ་ཞེ་པོ་བྱེད་ཐུབ་ཀྱི་འདུག་ལབ་དུས་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་གིས་ད་ག་རང་བཤད་ཡོད་རེད་ད་དེ། ད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ད་ག་རང་རྟག་པར་གསུང་གི་ཡོད་རེད་བ། ཟམ་གདོང་རིན་པོ་ཆེ་ཁོང་གིས་ད་ག་རང་གསུང་གི་ཡོད་རེད། རེད་བ། ད་དེ་འདྲའི་ཅིག་ག་ས་རྒྱལ་བ་རིན་པོ་ཆེ་ཁོང་འདི་གཅིག་པོ་མ་རེད་བ། ང་རང་ཚོ་གི་ཆོས་ཚོགས་ཐོག་ནས་གཅིག་པོ་མ་རེད་བ། པོ་ལི་ཊི་ཀ་ལི་ཐོག་ནས་རེད་བ། ཁོང་ཡོན་ཏན་ཞེ་པོ་ཅིག་ཡོད་རྒྱུ་ཅིག་རེད། དེ་ཡིན་དུས་ཁོང་གིས་ད་ལྟ་གྲོས་ཚོགས་ཀྱི་དེ་ག་ས་དཀའ་ངལ་ཅིག་བྱུང་ཡོང་དུས་ཁོང་ཚོས་ཀྱི་དེ་ག་རྒྱལ་བ་རིན་པོ་ཆེ་བཅར་ཡོང་དུས་རེད་བ། གོང་ས་མཆོག་གིས་སྙིང་རྗེ་སྒོམ་བྱས། ད་ག་སྙིང་རྗེ་ལབ་བྱས་མ་རེད་བ། དེ་རྒྱུ་མཚན་ཅིག་ཡོད་ནས། ཨ་ནི་གོང་ས་མཆོག་གིས་ཨ་ནི་ཅིག་ལམ་སྟོན་ཅིག་གནང་བཞག་ད། གནང་ཡོང་དུས་དེ་ཚོས་ཀྱི་སྤྱི་འཐུས་འདི་འདྲས་ཆགས་པ་དང་རེད་བ། ལམ་སང་ཁོང་ཚོ་སྐད་རྒྱག་སོང་ཨ། ཁྲིམས་ཞིབ་པ་གསུམ་དེ་ཕུད་དགོས་ཡོད་ཟེར་ལབ་ཅིག་ཡོང་སྟངས་དེ་འགྲིག་མ་སོང་། དེ་ཚོ་དཔེ་ཁྲིམས་འགལ་རེད་ཟེར་ལབ་ཅིག་སྐད་ཆ་དེ་བཏོན་སོང་ཨ། ཡ་ཆེ་མ་ཆེ་གྲོས་ཚོགས་དེ་བཙུགས་མ་ཐུབ་པ་ཞེ་པོ་ཅིག་མྱངས་སོང་ཨ། ཨ་ནི་ སྤྱི་འཐུས་ཁ་ཤས་ཀྱིས་གསུངས་སོང་ཨ། འདི་སྔོན་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་མཉམ་དུ་བཅར་དགོས་ཡ་དེ་ཨ་ནི་རྒྱུ་མཚན་ག་རེ་རེད། ཨ་ནི་ཁོང་གིས་ཁོང་ལ་བཅར་དགོས་ཡ་གི་ཨ་ནི་མཐོང་ཅིག་ཡོད་རེད་བ། བཅར་དགོས་ཡ་གི་ད་ཁོང་གི་སོ་ལུ་ཤན་འཚོལ་རེད་བ། འདི་མེད་ན་སྤྱི་འཐུས་ཁོ་ན་ཆགས་དགོས་བ་མ་རེད། འོ་དེ་གཞི་ལ་གོ་བ་བཞག་གི་ཡིན་པས། ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེ་མ་བཅར་བ་བྱས་ན། རྒྱལ་བ་རིན་པོ་ཆེ་ཁོང་གིས་ཅིག་ག་ས་ལམ་སྟོན་ཅིག་མ་གནང་བར་བྱས་ན། ཁྱེད་རང་ཚོ་འདི་དམ་བཅའ་ཕུལ་ཡ་ཁོ་ར་ཆགས་དགོས་མ་རེད། ང་ཚོ་ཚང་མ་སྤྱི་འཐུས་ཆགས་དགོས་བ་མ་རེད། འོ་དེ་གོ་བ་བཞག་གི་ཡིན་པས། འདི་སྐད་ཆ་དེ་ཅིག་ཡོད་རེད་བ། འདི་གོ་བ་འགྲོ་སོང་། ལ་ཡིན་དུས་དེ་ཁམས་པ་སྤྱི་འཐུས་དེ་ཚོ་མང་ཆེ་གི་རེད་བ། ཡ་མེད་བཏང་དགོས་བ་རེད་ད། འདི་སྐད་ཆ་དེ་ཡ་མེད་ཞེ་པོ་ཅིག་བཏང་དགོས་བ་རེད་ད། འདི་ང་དཔེ་མ་སྲིད་ཀྱི་as a Tibetan རེད་བ། རྒྱལ་བ་རིན་པོ་ཆེ་ཁོང་གི་ལྐུགས་པ་མ་རེད་ད། ད་ཞེ་ས་མ་ཞུ་ན་རེད་བ། གོང་ས་མཆོག་འདི་ག་ས་གླེན་པ་མ་རེད་བ། གོང་ས་མཆོག་གིས་གོང་ས་མཆོག་ག་པར་ཆིབས་བསྒྱུར་གནང་སོང་ནས། འཛམ་བུ་གླིང་ག་པར་ཆིབས་བསྒྱུར་གནང་སོང་ནས། འོ་དེ་རྒྱུ་མཚན་ཅིག་ཡོད་རེད་ད། གོང་ས་མཆོག་ག་པར་འཛམ་བུ་གླིང་ལ་ཕེབས་སོང་ནས་རེད་བ། ད་ག་ས་སྨྱོན་པ་ནང་བཞིན་ཕེབས་ཀྱི་མ་རེད་བ། གོང་ས་མཆོག་ག་པར་ཕེབས་པར་བྱས་ན་རེད་བ། འདི་ལ་རྒྱུ་མཚན། འདི་ལ་རི་སར་ཆི་ཡག་པོ་བྱེད་རྒྱུ། འདི་ལ་རྒྱུ་མཚན་ཆེན་པོ་ཅིག་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད། ད་རེས་སྤྱི་འཐུས་འདི་ག་ས་ཐག་གཅོད་མ་བྱུང་དུས་རེད་བ། རྒྱལ་བ་རིན་པོ་ཆེ་ཁོང་ལ་བཅར་དགོས་ཡ་ཅིག་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་གིས་ཨ་ནི་ཨེག་སེབ་བྱས་ཅིག་ཡོད་རེད་བ། འདི་ལ་རྒྱུ་མཚན་ཞེ་པོ་ཅིག་ཡོད་རེད་ད། ད་འདི་སྤྱི་འཐུས་ལུས་འདི་ཚོ་གི་རེད་བ། གོང་ས་མཆོག་གིས་ཁོ་རང་ཚོ་གིས་གོང་ས་མཆོག་མར་ཕེབས་ཡོད་མ་རེད་ད། འདི་ང་རང་ཚོ་ཧ་གོ་ཡ་དཔེ་གལ་ཆེན་པོ་རེད་ད། གོང་ས་མཆོག་མར་ཕེབས་ཡོད་མ་རེད་ད། སྤྱི་འཐུས་འདི་ཚོ་ཡར་འགྲོ་བ་རེད་ད། འབོད་སྐུལ་ཞུ་དགོས། འདི་ང་ཚོ་ཧ་གོ་ཡ་དེ་དཔེ་གལ་ཆེན་པོ་རེད་ད། མི་མང་ཚོ། རྒྱལ་བ་རིན་པོ་ཆེ་མར་ཐད་ཀར་དུ་མར་ཕེབས་ཡོད་མ་རེད་ད། རྒྱལ་བ་རིན་པོ་ཆེ་མར་ཕེབས་བྱས། ཨོའི་ད་ག་རེ་བྱེད་ཀྱི་ཡོད། ཁྱེད་རང་ཚོ་འདི་ཁོང་བྱེད་མདོག་ཁྱོན་ནས་གནང་ཡོད་མ་རེད་ད། ཁྱོན་ནས་གནང་ཡོད་མ་རེད་ད། རྒྱལ་བ་རིན་པོ་ཆེ་ཕར་བཞུགས་བསྡད་ཡོད་རེད་ཕོ་བྲང་ལ། སྤྱི་འཐུས་འདི་ཚོ་གིས་ཐག་བཅད་མ་ཐུབ་པ་བྱས། ཐག་གཅོད་མ་ཡོང་པ་དཀའ་ངལ་འཕྲད་བྱས་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་ལ་འབོད་སྐུལ་ཞུ་རྒྱུ་རེད་ད། འདི་ང་ཚོ་ཧ་གོ་ཡ་ཞེ་པོ་རེད་ད། མར་ཕེབས་རྒྱུ་འདི་ད་ཡར་རྐང་བཙུགས་ནས་འགྲོ་ཡ་ཅིག་ཡོད་རེད་བ། འདི་ས་དང་གནམ་ཁྱད་པར་ཡོད་རེད་ད། འདི་ང་ཚོ་མགོ་ཚོས་ཡ་དེ་དཔེ་གལ་ཆེན་པོ་རེད་ད། མི་མང་ཚོ། རྒྱལ་བ་རིན་པོ་ཆེ་ཁོང་གིས་འདི་བར་ལ་ར་བྱེད་མདོག་ཁྱོན་ནས་གནང་ཡོད་མ་རེད་ད། ད་སྤྱི་འཐུས་འདི་ཚོ་གིས་འབོད་སྐུལ་ཞུ་རྒྱུ་རེད་ད། ད་ཁོང་རང་ཚོ་ཐག་གཅོད་མ་ཡོང་པ་རྐྱེན་གྱིས། བྱེད་མ་ཐུབ་པ་ཁོ་རང་ཚོ་གིས་འཇོན་ཡོད་མ་རེད་ད། མ་འཇོན་པ་རྐྱེན་གྱིས་ཁོང་ཚོ་གིས་རྒྱལ་བ་རིན་པོ་ཆེ་ཁོང་རྒྱལ་བ་རིན་པོ་ཆེ་ཁོང་ཕོ་བྲང་ལ་བཞུགས་བསྡད་ཡོད་རེད་ད། ཁོང་དཔེ་ཆ་གཟིགས་བྱས་རེད་བ། ལྷོད་ལྷོད་བྱས་ནས་ཡོད་པས་ད། ཁོང་ད་ཆོས་པ་རེད་བ། ད་པོ་ལི་ཊི་ཀ་ལི་འདི་གང་ཟག་ཁོང་དགོངས་པ་ཞུས་ཚར་རེད་བ། སེམས་ཁྲལ་དེ་ཡོད་རེད། དེ་ནི་ཁོང་དཔེ་ད་ཕོ་བྲང་ནང་བཞུགས་བསྡད་ཡོད་རེད་ད། ད་སྤྱི་འཐུས་འདི་ཚོ་གིས་འབོད་སྐུལ་ཞུས་བྱས་ཐུགས་རྗེ་གཟིགས་རོགས་བྱེད། སྐུ་སྒེར་ལ་ཕེབས་བྱས་ཐུགས་རྗེ་གཟིགས་རོགས་བྱེད། ད་རྒྱལ་བ་རིན་པོ་ཆེ་བཅར་དགོས་འདུག་ང་ཚོ་ཐག་གཅོད་ཁྱོན་ནས་ཡོང་གི་མི་འདུག་ལབ་བྱས་སྤྱི་འཐུས་ཀྱིས་འབོད་སྐུལ་ཞུ་རྒྱུ་རེད་ད། ད་འབོད་སྐུལ་ཞུ་ཡོང་དུས་ད་རྒྱལ་བ་རིན་པོ་ཆེ་ཁོང་གིས་མཁྱེན་བྱས་ད་ཁོང་ཚོ་གསན་གྱི་རེད་བ། ཨ་ནི་མཐའ་མ་དེ་ལ་ཐག་གཅོད་བྱས། རྒྱལ་བ་རིན་པོ་ཆེ་ཁོང་ལ་བཅར་བྱས། ཨ་ནི་ཁོང་ཚོ་ལ་ཐག་གཅོད་བྱུང་རེད། ཨ་ནི་དམ་བཅའ་ཕུལ་རེད་ད། དམ་བཅའ་ཕུལ་ཚར་བ་ད་ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་གིས་ད་གསུང་རྒྱུ་ཅིག་ཡོད་རེད། བྱེད་ཀྱི་ལབ་ཡ་དེ་ཁོང་ཚོ་བྱས་མ་སོང་བ། རྒྱལ་བ་རིན་པོ་ཆེ་ཁོང་གིས་རེད་བ། ཅིག་ག་ས་ལམ་སྟོན་གནང་རྒྱུ་དེ་ཁོང་ཚོ་གིས་ལག་ལེན་ཁྱོན་ནས་བསྟར་ཡོད་མ་རེད་ད། ལམ་སང་སྤྱི་འཐུས་ཚར་བ་ད་ལམ་སང་ཁོང་ཚོ་སྐད་དེ་བརྒྱབ་སོང་བ། དེ་བརྒྱབ་ཡོང་དུས་ངེད་ཀྱིས་དངོས་གནས་དྲང་གནས་ཅིག་གོང་ས་མཆོག་གིས་ད་ལྟ་བར་དུ་དེ་ཁོ་རང་ཚོ་འུ་ཐུག་ནས་འགྲོ་རྒྱུ་དེ་འདི་ཕ་གིར་བཅར་ཡ་ཅིག་ཡོད་རེད་བ། དེ་ཝེ་ལུ་ཅིག་ཡོད་རེད་བ། ཁོང་ཚོ་ཁྱོན་ནས་སྤྲད་མ་སོང་བ། དེ་ཐབས་ཇུས་ནང་བཞིན་བཟོས་སོང་བ་ཁོང་ཚོ། ཐབས་ཇུས་ནང་བཞིན་བཟོས་རེད་བ། འདི་ངས་དངོས་གནས་ཁོ་རང་དེ་བློ་ཕམ་ཞེ་དྲག་བྱུང་སོང་ང་། དཔེ་མ་སྲིད་ཀྱི་ད་འདི་ད་དངོས་གནས་ཁོ་རང་ང་ཚོ་མདུན་ཁོ་རང་ལ་དངོས་གནས་ཁོ་རང་ངའི་མི་ཚེ་ནང་ལ་ཐེངས་དང་པོ་འདི་འདྲས་ཅིག་མཐོང་སོང་། ཁོང་ཚོ་གྲོས་ཚོགས་ནང་ལ་འདི་འདྲས་རྒྱལ་བ་རིན་པོ་ཆེ་ཁོང་ལ་བཅར་མ་དགོས་བཅར། ཁོང་གི་གསུང་རྒྱུ་འདི་གི་བཀའ་དྲིན་འདི་གིས་ཁོང་ཚོ་དམ་བཅའ་ཕུལ་ཡ་དེ་གོ་སྐབས་རག་སྤྱི་འཐུས་ཆགས་པ་ད་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་གི་གསུང་རྒྱུ་དེ་ལ་རེད་བ། ཁོང་ཚོ་རྡོག་རྫིས་ལེབ་ནས་འགྲོ་ཤག་ད། རྡོག་རྫིས་ལེབ་ནས་འགྲོ་ཤག་ད། ད་རྙོག་དྲ་ད་ག་རང་བཟོས་བྱས་གྲོས་ཚོགས་ཁྱོན་ནས་ཡག་པོ་བཙུགས་ཐུབ་མ་སོང་། ཁོང་ཚོ་ཕུད་དགོས་ཕུད་དགོས། ད་གྲོས་ཚོགས་དེ་བཙུགས་མ་ཐུབ་བྱས་ད་ཟླ་བ་མང་པོ་རྗེས་ལ་ཡར་ཁ་ས་ཚུགས་སོང་། ཚུགས་བྱས། ཉི་མ་དང་པོ་གཉིས་པ་དེ་ལ་ཡང་སྐད་ཆ་སྐྱེ་དམན་དེ་ག་རེ་ཟ། རྗེ་བཙུན་དཀོན་མཆོག་ཟེར་བ་དེ་གིས་ད་ག་རང་བཤད་སོང་བ། ད་ཁྲིམས་ཞིབ་པ་ཡོང་སྟངས་མ་འགྲིག་པར་བྱས་ན་ཁོང་ཚོ་གཉིས་ཕུད་དགོས་ཡོད་ཟེར་ལབ་སོང་ན་རེད་བ། ང་ལ་དྲི་བ་ག་རེ་ཡོད་ཟེར་ན་རེད་བ། ད་ ང་རང་གི་བསམ་བློ་ནང་ད་ང་ཚོ་པོ་ལི་ཊི་ཤན་མ་རེད་བ། ང་ཚོ་མི་མང་རེད་བ། རེད། ཕུད་དགོས་ཡོད་ན་ཁྲིམས་ཞིབ་པ་གསུམ་འདི་ཨ་ནི་ཕ་གིའི་དང་པོ་འདི་འཕོ་འགྱུར་བཏང་ཡ་འདི་དང་པོ་ཁོ་རང་འདི་འགྲིག་གི་མི་འདུག་ཟེར་ཡ་འདི་སྐད་ཆ་འདི་ཐོན་དགོས་ཡ་ཆགས་ཀྱི་ཡོད་རེད་བ་འདི། ཕུད་སྟངས་ཁོ་རང་འགྲིག་མི་འདུག་དེ་དུས་སྐབས་ལ་སྲིད་སྐྱོང་བློ་བཟང་སེང་གེ་རེད། སྲིད་སྐྱོང་སྤེན་པ་ཚེ་རིང་ལགས་མ་རེད། སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་སྐབས་ལ་ཆགས་ཀྱི་ཡོད་རེད། འདིའི་ཐོག་ལ་ཁོང་ཚོ་ཁྱོན་ནས་སྐད་ཆ་བཤད་ཀྱི་མི་འདུག་ཨ། པིག་ཅར་བལྟས་སོང་ན་པིག་ཅར་གང་ཟག་བལྟ་དགོས་རེད། མགོ་ནས་གཞུག་བར་དུ་བལྟ་དགོས་རེད། དེ་ཚོ་འོ་དེ་སྐད་ཆ་དེ་བཤད་ཀྱི་མི་འདུག་ཨ། ཡོང་སྟངས་འདི་འགྲིག་མ་སོང་ཟེར་ལབ་བྱས་ཁྲིམས་འགལ་རེད་ཟེར་ལབ་བྱས། ད་ཨོ་ཁེ་ད་ཁྲིམས་འགལ་རེད་ཟེར་ལབ་རེད་ད། ཨོ་ཁེ། ཁྲིམས་འགལ་རེད་ཟེར་ལབ་རེད་བ། ད་ཡར་བྱས་མར་བྱས་ཐུབ་རེད་བ། ད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ད་དེ་ཁྲིམས་འགལ་ད་དེ་ཅིག་དེ་རྙོག་དྲ་ཅིག་ད་ཡོད་ས་རེད་བ། ད་རྙོག་དྲ་མེད་ན་དོ་ག་སྐྱིད་དེ་ཡོང་མ་རེད་བ། ད་ཁོང་ཚོ་ཚོགས་འདུ་ཚུགས་བྱས་ཡར་བྱས་མར་བྱས་ད་ད་ལྟ་ཡིན་ནའི་བཀའ་ཤག་དེ་ལ་འགྲིག་མི་འདུག་ཟེར་ལབ་བྱས་ཁོང་ཚོ་གིས་རྙོག་དྲ་ཁོ་ར་བཤད་བསྡད་ཀྱི་འདུག་བ། ད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་བཀའ་ཤག་གིས་ད་རེས་ངོས་ལེན་བྱས་རེད་ད། ད་ཚོགས་ཆུང་ཅིག་བཙུགས་ན་ཟེར་ལབ་ཀྱི་ཡོད་རེད། ད་དེ་ག་པོ་རོབ་ལེམ་འདི་སོལ་བྱེད་ཡ་འདི་ལ་སོ་ལུ་ཤན་ཅིག་དགོས་རེད་བ། སོ་ལུ་ཤན་དགོས་ཡ་ཅིག་ལ་ད་ཚོགས་ཆུང་ཅིག་བཙུགས་དགོས་རེད་བ། ད་ཚོགས་ཆུང་ཅིག་ཨིན་ཌི་པེན་ཌེན་ཊི་ཅིག་ཡོད་རེད་བ། ཨིན་ཌི་པེན་ཌེན་ཊི་བཙུགས་དགོས་རེད་བ། ཚོགས་ཆུང་ཅིག་བཙུགས་བྱས་ད་ཕ་གི་ཅིག་ཡོད་རེད་བ། ད་པོ་རོབ་ལེམ་ག་རེ་རེད། ད་པོ་རོབ་ལེམ་འདི་སོལ་གང་འདྲ་བྱེད་དགོས་ད་ལབ་ཡ་དེ་ཚོགས་ཆུང་ཅིག་བཙུགས་དགོས་རེད་ད། འདི་མ་བཙུགས་ན་གཅིག་གི་སྐྱོན་གྱི་འདི་ག་ས་གཅིག་གཅིག་ཡན་ལག་བཙུགས་བསྡད་དགོས་རེད་བ། ཡན་ལག་བཙུགས་བསྡད་དགོས་རེད་བ། བཀའ་ཤག་གི་གཉིས་ཆ་ལ་འདི་ཡོད། རྒྱབ་སྐྱོར་ཡོད། ཡིན་ནའི་ཚོགས་ཆུང་ཅིག་བཙུགས་རོགས་གནང་། འདི་ནས་ཨ་ནི་ཅིག་འབྲས་བུ་ཅིག་ཐོན་གྱི་རེད། འདི་ལ་ལམ་ཁ་ཅིག་ཐོན་གྱི་རེད་ཟེར་གསུངས་ཡོད། འདི་སྐད་ཆ་འདི་ལ་དཔེ་མ་སྲིད་ཀྱི་རྒྱུ་མཚན་འདུག་བ། ད་གཉིས་ཆ་རུ་པོ་རོབ་ལེམ་ཁྱོན་ནས་རྟག་པར་ཞིག་ཁྱོ་ག་སྐྱེ་དམན་ག་དུས་ནས་འཛིང་བསྡད་ཀྱི་ཡོད་ན་རུ་བ། མི་གཅིག་དགོས་རེད་བ་ད། རྟག་པར་ཞིག་གཅིག་གིས་ལབ་ཀྱི་རེད། སྐྱེ་དམན་དེ་སྡུག་ཅག་ཞེ་པོ་ཅིག་འདུག་ཁ་ལག་བཟོ་གི་མི་འདུག་ང་ལ་བྱམས་པོ་བྱེད་ཀྱི་མི་འདུག་ནང་གཙང་མ་བཟོ་གི་མི་འདུག་སྐྱེ་དམན་དེ་དཀོན་མཆོག་གསུམ་མོ་བཱིལ་ཕོན་ཁོ་རང་བཏང་བྱས་སུ་ལ་སྐད་ཆ་བཤད་ཀྱི་ཡོད་ཡོད་ཅིག་ལབ། ཁྱོ་ག་གིས་ལབ་བསྡད་ཀྱི་རེད་བ། ཨ་ནི་སྐྱེ་དམན་གྱིས་ནི་ཡང་ཁྱོ་ག་ལ་ཡང་འདི་ལབ་ཀྱི་ཡོད་རེད་ད། ཁོ་དཀོན་མཆོག་གསུམ་ནང་གཙང་མ་བྱེད་ཀྱི་སོ། ཕྲུ་གུ་ལྟ་གི་མི་འདུག་ཁོ་དཀོན་མཆོག་གསུམ་ལས་ཀ་འགྲོ་བྱས་ཚུར་ཁྱོན་ནས་ཡོང་མི་འདུག་མཚན་གང་ཨ་རག་འཐུང་ནས་བསྡད་ཀྱི་འདུག་ད་གཅིག་གཅིག་ལ་ཡན་ལག་བཙུགས་བསྡད་ཀྱི་ཡོད་རེད་ད། ད་ཟླ་བ་ནས་ཟླ་བ་ལོ་ནས་ལོ་རྙོག་དྲ་གཅིག་གཅིག་ལ་ཡན་ལག་བཙུགས་བསྡད་པར་ཞིག་ན་དེ་འགྲིག་གི་མ་རེད། པོ་རོབ་ལེམ་དེ་སོལ་གཉིས་ཆ་གི་ད་པོ་རོབ་ལེམ་སོ་ལུ་ཤན་དེ་འཚོལ་དགོས་རེད་ད། སོ་ལུ་ཤན་འཚོལ་ཡ་ལ་རེད་བ་མི་གཞན་པ་ཅིག་དགོས་རེད་བ་ད། གྲོང་པ་ཁྱིམ་མཚེས་ཡིན་ནའི་རེད། སོ་སོ་པ་ཕ་ཨ་མ་ཡིན་ནའི་རེད། སོ་སོ་དགའ་པོ་ཉེ་པོ་ཡིན་ནའི་སྐད་བཏང་བྱས་ད་པོ་རོབ་ལེམ་དེ་སོལ་གང་འདྲ་བྱེད་དགོས་འདུག་ཟེར་ལབ་ཅིག་གཅིག་ཐར་ཌི་པར་སན་ཅིག་དགོས་རེད་བ། དེ་ནང་བཞིན་ད་ལྟ་སྤྱི་འཐུས་ཀྱིས་གཅིག་གིས་ལབ་ཀྱི་ཡོད་རེད་ད། ཁ་སང་ཁྲིམས་འགལ་རེད་ཟེར་ལབ་དེ་ཁྲིམས་ཞིབ་པ་གསུམ་ཅིག་ཡོད་རེད་བ་ད། 39དེ། 39འདུག་ཏོ་ལ་ཁྱེད་རང་ཚོ་དེ་ངོས་ལེན་ཁྱོན་ནས་མེད་ཟེར་ལབ་ཀྱི་ཡོད་རེད། གཅིག་གིས་བས་ད་ཁྱེད་རང་ཚོ་དང་པོ་ཁོ་རང་ཅིག་ཁ་སང་རྒྱལ་བ་རིན་པོ་ཆེ་བཅར་ཡ་ད། ཨ་ནི་འདི་ངེད་ལ་འདི་ཁ་སང་ཁྲིམས་ཞིབ་པ་གསུམ་ཕུད་ཡ་དེ་ཁྲིམས་འགལ་རེད་ཟེར་དང་པོ་ཁོ་རང་། དེ་རྒྱལ་བ་རིན་པོ་ཆེ་བཅར་དགོས་ཡ་རྒྱུ་མཚན་མི་འདུག་བ། ཁྱེད་རང་ཚོ་ཁྲིམས་འགལ་ཡིན་ན་ང་ཚོ་སྤྱི་འཐུས་ཚང་མ་འདི་ག་ས་ཁྲིམས་འགལ་རེད། སྐད་ཆ་དེ་བཤད་དགོས་རེད་བ། ད་བཀའ་ཤག་གིས་འདི་འདྲ་ལྟ་བསྡད་པ་རེད། ད་བཀའ་ཤག་སྲིད་སྐྱོང་གིས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ག་ཅིག་ལིཌ་བྱེད་དགོས་རེད་བ། He is a leader. ད་ནང་གི་ཨ་མ་ནང་བཞིན་ཆགས་དགོས་རེད་བ། ཁོང་གིས་ཟེར་བྱས་གཉིས་ཆ་ལ་རྒྱབ་སྐྱོར་ཡོད། ཡིན་ནའི་ཚོགས་ཆུང་ཞིག་བཙུགས་རོགས་བྱེད་ན་ཟེར་ལབ་པ་རེད། ད་ཚོགས་ཆུང་དེ་བཙུགས་པར་བྱེད་ན་རེད་བ། ཚོགས་ཆུང་ནང་ལ་ཨ་ནི་མི་རྦད་དེ་ཁོ་རང་ཨིན་ཊེ་ལེག་ཅུ་ཨལ་ཁོ་ནི་ཁོ་རང་འདི་ག་ས་ཅིག་ཤེས་ཡོན་ཡག་པོ་ཡོད་རྒྱུ་རྦད་དེ་བོད་གཞུང་ལ་ཕྱག་ལས་ཡག་པོ་གནང་བསྡད་རྒྱུ་རྩ་ཁྲིམས་ཡག་པོ་མགོ་ཚོས་མཁན་ཡག་པོ་མགོ་ཚོས་མཁན་དེ་ཚོ་ཁ་ཤས་བཞག་བྱས་རེད་བ། དེ་བགྲོ་གླེང་བྱས་བྱས་རེད་བ། པོ་རོབ་ལེམ་འདི་སོལ་བྱས་ཀྱི་ཊ་རའི་བྱས་ཅིག་རྒྱུ་ཅིག་ཆགས་དགོས་རེད་བ། རྒྱུ་ཅིག་ཆགས་དགོས་རེད་བ། དེ་ལ་ཐབས་ལམ་ཅིག་འཚོལ་དགོས་རེད་བ། དེ་མིན་ན་གཅིག་གཅིག་ཡན་ལག་བཙུགས་བསྡད་པར་བྱས་ན་ཁྱོ་ག་སྐྱེ་དམན་གྱིས་ཁྱོ་ག་གིས་སྐྱེ་དམན་ལ་ཡན་ལག་བཙུགས། སྐྱེ་དམན་གྱིས་ཁྱོ་ག་ལ་ཡན་ལག་བཙུགས་པ་ནང་བཞིན་རྟག་པར་བཙུགས་བསྡད་བྱས་ན་བཙུགས་བསྡད་སོང་ན་དེ་པོ་རོབ་ལེམ་སོལ་ཆགས་ཀྱི་མི་འདུག་བ། ནང་དེ་གཏོར་བཤིག་བཏང་གི་འདུག་བ། ནང་དེ་རྩ་མེད་འགྲོ་གི་ཡོད་རེད་བ། དེ་ཡིན་དུས་ཐར་ཌི་པར་སན་དེ་བཞག་དགོས་དེ་དཔེ་གལ་ཆེན་པོ་རེད། དེ་ལས་ཚོགས་ཆུང་དེ་བཙུགས་ན་ལབ་ཡིན་དུས་རེད་བ། ད་དེ་ཚོ་དེ་འདི་ག་ས་དེ་ཆོས་ལུགས་སྤྱི་འཐུས་ཚོ་གིས་ཚོགས་ཆུང་བཙུགས་ནའི་ག་ཡེ་མི་འདུག་ཟེར། ཡིན་ནའི་ཚོགས་ཆུང་དེ་ལ་འབྲས་བུ་ཐོན་གྱི་མ་རེད་ཟེར་ལབ་ཀྱི་དང་པོ་ཁོ་རང་ལབ་བཞག་དགོས་རེད་ད། འབྲས་བུ་ཐོན་གྱི་མ་རེད། འབྲས་བུ་ཐོན་གྱི་མ་རེད། ད་དང་པོ་ཁོ་ར་ཁོ་ཚོ་རུ་ཨེག་སེབ་ཁོ་ར་བྱེད་དགོས་མ་རེད། ད་ལམ་ཁ་གསར་པ་ཅིག་ཅིག་གི་ཚོགས་ཆུང་ཐོག་ནས་ཅིག་གི་ལམ་ཁ་གསར་པ་ཅིག་སྟོན་ཡ་གི་འབད་བརྩོན་བྱེད་དགོས་རེད་བ། ཁོང་ཚོ་གི་ཚོགས་ཆུང་བཙུགས་སོང་ནས་རེད་བ། པྲོབ་ལེམ་འདི་ག་ས་པྲོབ་ལེམ་འདི་སངས་གི་མ་རེད་ལབ་ཀྱི་ཁོང་ཚོས་ཨེག་སེབ་ཁྱོན་ནས་བྱེད་དགོས་མ་རེད་ད། ཨ་ནི་དེ་ག་ས་སྐུ་ཞབས་ཅིག་འདུག་ཨ། སྐུ་ཞབས་རྒྱག་ལུགས་ཅིག་འདུག་ཨ། ཟུར་ལ་བསྡད་མཁན་དེ། དེ་རྟ་མགྲིན། དེ་སུད་སི་གི་རྟ་མགྲིན་དེ་ལ་རྒྱབ་སྐྱོར་བྱེད་མཁན་དེ། འོ་དེ་མིང་ག་རེ་ཟ། ཁོ་གིས་སྤྱི་འཐུས་ཚང་མ་དགོངས་པ་ཞུ་གི་ཡོད། བཀའ་ཤག་གང་ཚང་དགོངས་པ་ཞུ་གི་ཡོད། རེད་བ། དེ་ཁྲིམས་ཞིབ་པ་གང་ཚང་དགོངས་པ་ཞུ་གི་ཡོད། ང་ཡང་དགོངས་པ་ཞུ་གི་ཡོད། ཁྱེད་རང་ཚོ་དེ་འདྲ་བྱེད་ཀྱིན་པས། ཨ་ནི་གསར་པ་དེ་ཚོ་བཙུགས་ཤོག་ལབ་གི་འདུག་མི་དེ་དཀོན་མཆོག་གསུམ། དེ་གྲྭ་པ་དེ་དཀོན་མཆོག་གསུམ། ག་འདྲ་རེད་ད། མི་ཐེབས་ཆག་དེ་འདྲ། དེ་ང་ཚོ་མི་མང་གིས་བསྐོས་བཞག་རྒྱུ་དེ་ལ་ཁོ་དེ་བྱབ་ཆུང་ནང་བཞིན་དེ་ག་ས་ཨ། གཏོར་མ་ཟ་མཁན་བཟོ་ཞིག་ཡིན་ས་རེད་དེ། གཅིག་ཁོ་ས་ཆག་སྡུག་ཉག་སྡུག་གི་གཅིག་ཡོད་ར། བཀའ་ཤག་ཡང་མར་ཡོང་དགོས་ཡོད་ཟེར་ཏེ། སྤྱི་འཐུས་ཚང་མ་དགོངས་པ་ཞུ་དགོས་ཡོད། གཅིག་དགོས་ར་གཅིག་ང་ཚོ་མི་མང་དེ་ཚོ་ལྐུགས་པ་ཡོད་ལྐུགས་པ་ཡིན་པའི་བཟོ་ཞིག་མིན་ཏེ། ད་དེ་ཚོ་གི་ཚོགས་ཆུང་ཅིག་བཙུགས་པར་ཅན་རྒྱ་བཀའ་ཤག་གིས་གསུངས་པར་ཚོགས་ཆུང་ཅིག་བཙུགས་ན་ཟེར་སྒྲོལ་མ་རྒྱལ་ལགས་ཀྱིས་གསུངས་འདུག་བ། དེ་འདྲའི་རྙོག་དྲ་མང་པོ་བྱུང་ཚར་རེད་སྔོན་མ་ནས། རྙོག་དྲ་འདི་གཅིག་པུ་མ་རེད། ཚོགས་ཆུང་ཅིག་བཙུགས་སོང་ན་it makes sense, right? ང་རང་ཐོག་ནས་ད་པྲོབ་ལེམ་ད་ཉེ་ཆར་གྱི་ཅིག་ལབ་བསྡད་དགོས་རེད། འདི་ལས་ཚོགས་ཆུང་ཅིག་བཙུགས་པར་ཅན་འདི་ལ་ལམ་ཅིག་ཐོན་དགོས་རེད་བ། སྐད་ཆ་དེ་བཤད་ཡོང་དུས། ཆོས་ལུགས་སྤྱི་འཐུས་དེ་ཚོ་གིས། ཡ་རྙོག་དྲ་ད་ག་རང་ཆགས་བསྡད་ཀྱི་རེད། ཨེག་སེབ་ཁོ་རང་བྱེད་དགོས་མ་རེད། དེ་ལས་རོ་ཁྲིམས་ཞིབ་པ་གཉིས་དེ་ཕུད་ཤོག་ཚོགས་ཆུང་དེ་ལས་མི་དེ་ཀུན་ཚོ་ཨེག་སེབ་བྱེད་དགོས་མ་རེད། ཁྲིམས་ཞིབ་པ་གཉིས་དེ་ཕུད་དགོས་ལ་སྐད་ཆ་དེ་བཤད་དགོས་རེད་ད། ད་ཁོང་ཚོ་གི་ཨིན་ཊེན་ཤན་ཅིག་ཡོད་རེད་ད། ངས་ཁྱེད་རང་ཚོ་ལ་གཙང་མ་གཙང་རྐྱང་ལབ་ཡོད་ད། བདེ་པོ་འདུག་ད་ག་རང་རེད་ད། ཁོང་ཚོ་ཨེག་སེབ་བྱེད་དགོས་མ་རེད་ད། ད་ངེད་ཀྱི་ཨིན་ཊེན་ཤན། ཁོང་ཚོ་གི་ཨིན་ཊེན་ཤན་དེ་ག་རེ་ཟེར་ན་རོ། They are trying to destroy our མི་འདི་ཁོང་ཚོ་བཀའ་ཤག་ཅིག་ཡོད་རོ། ང་ཚོ་གི་བོད་གཞུང་གི་ཅིག་ག་རེ་ཟ། ཅིག་བདེ་བ་ཅིག་ཡོད་རོ། ཞི་བདེ་ཅིག་ཡོད་རོ། གང་ཟག་མེད་པ་བཟོ་ཡས་ཀྱི་འཆར་གཞི་བཏིང་གི་འདུག་ཁོང་ཚོ། དེ་ཚོ་གྲངས་འདི་ལ་མི་འདི། ཁོང་ཚོ་དམིགས་ཡུལ་དེ་རོ། དམིགས་ཡུལ་ཡ་ཡུལ་སྡུག་ཅག་རེད་ཤག་དེ་ཚོ། ཚོགས་གཙོ། ལམ་ཁ་འདི་མ་ཤེས། ཚོགས་ཆུང་བཙུགས་ཡས་ཀྱི་འདི་ལམ་ཁ་ཅིག་ཡོད་རེད་ད། ལམ་ཁ་ཅིག་རྦད་དེ་ཉི་མ་ཤར་ཡས་ཀྱི་ཅིག་ཡོད་རེད་བ། འོད་ཐོན་ཡས་ཀྱི་ཅིག་ལམ་ཁ་ཅིག་སྟོན་དགོས་རེད་བ། འདི་ལ་ཁྱོན་ནས་པར་ཊི་སི་པེཊ་ཁྱོན་ནས་བྱེད་ཀྱི་མི་འདུག་བ། པར་ཊི་སི་པེཊ་ཁྱོན་ནས་བྱེད་ཀྱི་མི་འདུག་བ། ད་ཁྱོ་ག་སྐྱེ་དམན་འཛིང་བསྡད་དགོས་རེད་ད། འཛིང་བསྡད་ཡོད་དུས། ཨེཌ་ཝའི་ཛར་ཅིག་ཏུ་དགོས་རེད་བ། ད་ཨེཌ་ཝའི་ཛར་མེད་ན་རེད་བ། ལམ་ཁ་གསར་པ་ཅིག་འཚོལ་ཡ་ཆེད་དུ་ཅིག་གི་ཚོགས་ཆུང་ཅིག་བཙུགས་བྱས་རེད་བ། འདི་ཁྱོ་ག་གི་པ་ཕ་ཨ་མ་ཡིན་ཚུར་ཁྲིད་ཡོང་། འདི་ག་ས། ཨ་མ་གི་པ་ཕ་ཡིན་པ་ཕ། དེ་སོ་སོའི་སྐྱེ་དམན་གྱི་པ་ཕ་ཨ་མ་ཡིན་ནའི་རེད། ཅིག་ཡོད་ར་སྤུན་ཀྱག་ཡིན་ནའི་ཁྲིད་ཡོང་། ཨ་ནི་ག་རེ་རེད། རྙོག་དྲ་ག་རེ་ཕྱིན་བྱུང་རེད། རྙོག་དྲ་ག་རེ་རེད། ད་འདི་ལ་ང་ཚོ་ཐབས་ལམ་ག་རེ། ཁྱེད་རང་ལ་ཡང་ནོར་འཁྲུལ་འདུག་དེ་ཡང་ནོར་འཁྲུལ་འདུག་ཡང་ཐབས་ལམ་ཅིག་འཚོལ་དགོས་རེད་བ་ད། དེ་བདེ་བ་ཡོང་ཡ་ཆེད་དུ་ཐབས་ལམ་ཅིག་འཚོལ་དགོས་རེད་བ། འོ་དེ་འཚོལ་ཡ་དེ་ཚོགས་ཆུང་དེ་བཙུགས་ཡ་དེ་ལ་ཁོང་ཚོས་ཨེག་སེབ་ཁྱོན་ནས་བྱེད་ཀྱི་ཡོད་མ་རེད་ད། ད་ཁོང་ཚོ་གི་ཁ་ནས་ག་རེ་སྟོན་གྱི་ཡོད་རེད་ཟེར་ན་རེད་བ། ཁྲིམས་ཞིབ་པ་དེ་ཁྲིམས་འགལ་རེད། ཁྲིམས་འགལ་རེད་ལབ་བྱས་རེད་བ། ཁྲིམས་ཞིབ་པ་གསུམ་རྙེད་ལ་མི་འདས། རྙོག་དྲ་བྱུང་རྒྱུ་དེ་ཁོང་ཚོ་སྐད་ཆ་ཁྱོན་ནས་སྟོན་གྱི་ཡོད་མ་རེད་ད། སོ་སོ་སྤྱི་འཐུས་ཆགས་རྒྱུ་དེ་རེད་བ། དམ་བཅའ་ཕུལ་རྒྱུ་དེ་རེད་བ། དེ་ཁྱོན་ནས་ཁོང་ཚོ་བརྩི་གི་ཡོད་མ་རེད་ད། ངས་འདི་འདྲ་ལྟ་ཡོང་དུས་རེད་བ། འདི་ཚོ་གི་རེད་བ། འདི་ནང་ལ་རྒྱ་ནག་གུང་ཁྲན་གྱི། ཁོང་ཚོ་རྒྱབ་ལ་རྒྱ་ནག་གུང་ཁྲན་མེད་ན་བསམ་གྱི་ཡོད་རེད་ད་ངེད་ཀྱིས། དེ་ཚོ་རེད་བ། སོ་ལུ་ཤན། པྲོབ་ལེམ་ཆགས་སོང་ན་རེད་བ། སོ་ལུ་ཤན་འཚོལ་ཡས་ཀྱི་འབད་བརྩོན་བྱེད་དགོས་རེད་བ། ག་རེ་ནས། ཁྱེད་རང་ཊི་བི་ན་གི་འདུག་ན། ང་ཊི་བི་ན་སོང་ལབ་ནས་འགྲིག་གི་རེད་པས། འགྲིག་གི་མ་རེད་བ། ཊི་བི་ན་གི་འདུག་ན། ངུ་ཤ་རྒྱག་ནས་འགྲིག་གི་མ་རེད་བ། ཊི་བི་ན་གི་འདུག་ན། སྨན་ག་གི་ཕན་པ་འདུག་སྨན་ཁང་ག་གི་འགྲོ། ག་པར་འགྲོ་སོང་ན། དེ་ག་ས་ཊི་བི་དེ་དྲག་ས་རེད། དེ་སྨན་བཅོས་ག་འདྲ་ཅིག་བཏང་སོང་ན་ང་དེ་སྨན་དེ་ག་ས་ན་ཚ་དེ་དྲག་ས་རེད། དེ་ག་ས་ཨེམ་ཆི་ག་གི་ཅིག་སྟོན་སོང་ན། ཡག་ཤོས་དེ་ག་པར་འདུག་ལྡེ་ར་ལྡུན་ལ་འདུག་པས། ལྡི་ལི་ལ་འདུག་པས། ཨ་རི་ལ་འདུག་པས། དེ་འཇར་མན་ལ་འདུག་པས། སུད་སི་ལ་འདུག་པས། ཡག་ཤོས་ཅིག་བདམས་བྱས། ཨ་ནི་འབད་བརྩོན་བྱས་བྱས། ཨ་ནི་སོ་སོ་ན་ཚ་དེ་དྲག་ཡ་ཡོད་རྒྱུ་བྱེད་དགོས་རེད་བ། ད་ང་ཊི་བི་ན་གི་འདུག་ལབ་བྱས་སྨན་ཁྱོན་ནས་མ་ཟ་བ་བྱས། སྨན་ཁང་ག་གི་ལ་འགྲོ་དགོས་མེད་ཧ་མ་གོ་བྱས། ང་ཊི་བི་ན་སོང་། ཊི་བི་ན་སོང་ལབ་བསྡད་ན་འགྲིག་གི་རེད། འགྲིག་གི་མ་རེད་བ། འདི་བྱས་འདི་ད་ལྟ་འདི་ཆོས་ལུགས་སྤྱི་འཐུས་དེ་ཚོ་གིས་བྱེད་ཀྱི་འདུག་བ་དེ། ཆོས་ལུགས་སྤྱི་འཐུས་ཀྱི་བྱེད་ཀྱི་འདུག་བ་དེ། དེ་དངོས་གནས་མི་མང་ཚོ་ཧ་གོ་ཡ་དཔེ་གལ་ཆེན་པོ་རེད་ད། དེ་ཚོ་གི་རུ་བ། ད་བཀའ་ཤག་གི་འགྲེལ་བཤད་ག་ཚོད་སྐྱོན་སོང་ད། ད་བཀའ་ཤག་སྲིད་སྐྱོང་སྤེན་པ་ཚེ་རིང་ལ་འུ་ཐུག་བྱས་ད། ད་རེས་དེ་དངོས་གནས་ཁོ་ན་ཚུར་སྐྱོན་ཁོ་རང་ཚོ་ཡ་འདི་བྱེད་ཀྱི་འདུག་ལབ་དུས་ཡང་འདི་ལ་སྒྲོ་བཏགས་བྱས་དེ་ག་ས། འདི་ག་ས། སྤྱི་འཐུས་ག་ས་དེ་བོན་པོ་གི་སྤྱི་འཐུས་འདུག་བ། སྨོན་ལམ་མཐར་ཕྱིན་ལ་དེ་འདི་ཡང་ཁོ་ཚོ་ངར་ནས་ག་འདྲ་བྱེད་ཀྱི་འདུག་འདི་ཚོ། ད་དེ་ཧང་སང་ཡ་གི་ཅིག་ཡོད་རོགས་ཅིག་དེ་བོན་པོའི་སྤྱི་འཐུས་དེ་ག་སྨོན་ལམ་མཐར་ཕྱིན་ལ་དེ་དོ་དེ་སྦྲུལ་ནང་བཞིན་འདུག་བ། སྦྲུལ་ནང་བཞིན་ག་ལྟོས་ནས་གདོང་སྐྱུར་མོ་སྟོན་རྒྱུ། མིག་ཞེ་ནག་ཚ་པོ་ཅན་ཁོ་གི་ཁ་སང་ལབ་གི་འདུག་བ། དེ་ངས་ནི་བི་ཌི་ཡོ་དེ་མཐོང་མ་སོང་། འདི་ག་ས་བོད་མིའི་ཚོགས་པ་གི་དེ་ནིའུ་ཡོག་ལ་ནིའུ་ཡོག་དང་ནིའུ་ཇར་སི་གི། ངས་འདི་བི་ཌི་ཡོ་འདི་མཐོང་མ་སོང་། བི་ཌི་ཡོ་འདི་ཡོད་ན་ཁྱེད་རང་ཚོ་བཏང་རོགས་གྱིས་ད། ངས་འགྲེལ་བཤད་རྒྱག་གོ། འགྲེལ་བཤད་དེ་བོད་མིའི་ཚོགས་པ་ཐོག་ལ་ད་ངས་རུ་བ་རེ་རེ་བྱས་ནས་ངས་འགོ་ཚུགས་གི་ཡོད་ད། ད་བོད་མིའི་ཚོགས་པ་གི་ཨིན་བི་ཊེ་ཤན་བཏང་རེད། ཨ་ནི་ང་རང་ཚོ་དོན་གཅོད་ཕེབས་རེད་ལབ་ཀྱི་འདི་ཕེབས་མཁན་བྱས་སོང་ལབ་ཀྱི་སྨོན་ལམ་མཐར་ཕྱིན་གྱིས་དེ་འདྲ་བཤད་རེད་ལབ་གི་འདུག་བ། འདི་ང་འདི་བི་ཌི་ཡོ་འདི་ཁ་སང་བསྟན་ཆོས་ཀྱིས་ལབ་གི་འདུག་འདི་བི་ཌི་ཡོ་ནི་ང་ལ་བཏང་རོགས་གྱིས་ད། ཁྱེད་རང་ཚོ་རུ་བ། འདི་ཨ་རི་གི་ང་རང་ཚོ་དོན་གཅོད་ཡོད་རུ་བ། འདི་ག་ས་བོད་མི་ཚོགས་པ་གི་ཨིན་བི་ཊེ་ཤན་བཏང་བྱས་རུ་བ། ཁོ་རང་ཕེབས་ནས་རུ་བ་ཕེབས་མཁན་བྱས་སོང་། འདི་ག་ས་འགྲིག་མ་སོང་ལབ་དེ་སྨོན་ལམ་མཐར་ཕྱིན་གྱིས་ལབ་རེད་ས། སྤྱི་འཐུས། ད་འདི་ཚོ་གི་རུ་བ་ཨེ་ཊེག་བྱས་ཁོ་རང་རེད་དོ། སྤྱི་འཐུས་སྨོན་ལམ་མཐར་ཕྱིན་ལ་ལབ་ཀྱི་ཡོད། ད་ཁྱེད་རང་གི་རུ་བ་དཀྲོག་གཏམ་རྒྱག་ཁོ་རང་བྱེད་ཀྱི་འདུག་ད། དེ་ནིའུ་ཡོག་ལ་ཁྱེད་གནས་ཚུལ་ནི་འགོ་ཚུགས་མ་རེད། ཁྱེད་རང་ལ་རུ་བ་ཡིན་དེ། ཇ་བོད་ཇ་ཅིག་སྤྲད་རོགས་འགྲེལ་བཤད་ངས་རྒྱག་གོ། དོན་གཅོད་ཀྱི་འདི་ག་ས་དེ་ས་གནས་ལ་ང་ཚོ་ཡོད་རུ་བ། ཁྱེད་རང་ཡོད་མ་རུ་བ། ད་དོན་གཅོད་ལ་སྐྱོན་འཛུགས་བྱས་ད་གོ་ག་ས་ད་སྲིད་སྐྱོང་སྤེན་པ་ཚེ་རིང་གི་ལས་ཀ་བྱེད་ས་དེ་ལ་སྐྱོན་འཛུགས་བྱས། ད་དོན་གཅོད་ལ་སྐྱོན་འཛུགས་བྱས་མེད་པ་དེ་ལ་རེད་ལབ་སོང་ན་རུ་བ། སྤྱི་འཐུས་སྨོན་ལམ་མཐར་ཕྱིན་ལ་དེ་བི་ཌི་ཡོ་དེ་བཏང་ཤོག་བ། ཁྱེད་རང་ཚོ་གི་རུ་བ་མ་བིན་བཤད་རྒྱུ་དེ་འགྲོ་གི་མ་རེད་ད། དེ་བོད་མིའི་ཚོགས་པ་དེ་རུ་བ་ང་ཚོ་འགོ་ཚུགས་ཀྱི་རེད། ཁྱེད་རང་ཚོ་བོད་མིའི་ཚོགས་པ་བཙུགས་བཞག་རྒྱུ་ཅིག་འདུག་བ། འོ་དེ་རྫུན་མ་རེད། དོན་གཅོད་ལྐུགས་པ་མ་རེད་བ། དོན་གཅོད་སློབ་སྦྱོང་ཁྱེད་རང་ལས་མང་བ་བྱས་ནས་དངོས་གནས་ཁོ་རང་རྦད་དེ་འཛམ་བུ་གླིང་མཐོང་རྒྱ་ཆེན་པོ་ཡོད་རྒྱུ་དོན་གཅོད་ཅིག་ཆགས་བསྡད་པ་རེད་ད་ལྟ། ཁོང་གིས་དེ་གནས་ཚུལ་གང་ཙམ་རྟོགས་བྱས་རུ་བ་ཕེབས་དགོས་ཡ་དེ་རྒྱུ་མཚན་ཡོད་རེད། ད་ག་སེ་ཁྱེད་རང་ཚོ་གྲོས་ཚོགས་ནང་ལ་མི་བསྡད་དེ་ག་ས་ཞང་ཚོ་མ་ནང་བཞིན་སྐད་རྒྱབ་བསྡད་སོང་ན་རུ་བ་འདི་འགྲིག་གི་མ་རེད་ད་དེ། དོན་གཅོད་དེ་དཀོན་མཆོག་གསུམ་པོ་ད་སློབ་སྦྱོང་པ་དེ་གནས་ཚད་མཐོ་པོ་ཐོག་ནས་སློབ་སྦྱོང་བྱས་བྱས་འགྱོད་པ་རྒྱུ་མཚན་གང་ཙམ་དཀོན་མཆོག་ག་ས་ནོར་ཐ་ཨ་མེ་རི་ཀ་གི་སྤྱི་འཐུས་དེ་ག་ས་དོན་གཅོད་བྱེད་དགོས་པ་རེད། དོན་གཅོད་རྒྱུ་མཚན་མང་པོ་ཅིག་ལ་བལྟ་བྱས་ཕེབས་རུ་བ་ད། ད་ག་གྲོས་ཚོགས་ནང་ལ་སླེབས་བྱས་རུ་བ་ད་ང་ལ་སྐད་ཆ་བཤད་ཡ་གི་ཐོབ་ཐང་ནི་ཡོད་ལབ་བྱས་རུ་བ་དེ་ཞང་ཚོ་མ་ནང་བཞིན་སྐད་ཆ་བཤད་པར་ཞུ་ན་རུ་བ་ཁྱེད་རང་ཚོ་མི་མང་མགོ་ཐོག་གཡོག་ཐུབ་ཀྱི་མ་རེད་ད། མི་མང་མགོ་ཐོག་གཡོག་ཐུབ་ཀྱི་མ་རེད་ད། དེ་ཚོ་དངོས་གནས་དྲང་གནས་དཀོན་མཆོག་གསུམ་རུ་བ་དངོས་གནས་ཁོ་རང་ཡ་ཡོད་དེ་ང་ཚོ་ད་འདི་ཁོ་རང་རེད་དོ། པོ་ཡི་ཟན་ཁོ་རང་རེད་དོ་ད། མེད་པ་དེ་ལ་ཁོ་ཚོས་གྲོས་ཚོགས་ནང་ལ་བཤད་བྱས་ཆག་ཐུག་ཉག་ཐུག་མེད་པ་དེ་ལ་མི་དེ་སོ་སོ་སྣང་བ་རྣམ་རྟོག་གི་ཅིག་ཡོད་རོ། ཅིག་ག་ས་སེམས་པའི་ནང་ལ་བསམ་པ་ད་དེ་གྲོས་ཚོགས་ནང་ལ་ཆག་ཐུག་ཉག་ཐུག་བཤད་ནི་ད། ཅིག་བཤད་རག་སོ་སོ་ལ་བྱེད་རོ། དེ་ཚོ་དཀོན་མཆོག་གྲྭ་ཆས་གོན་བྱེད་རོ། གྲྭ་ཆས་ཀྱི་དཀོན་མཆོག་གསུམ་དེ་ཅིག་རྒྱུག་ཁོ་ར་མི་འདུག་ཨ། ངོ་ཚ་ཡ་ཞེ་དྲག་ཡ་ཁོ་ར་མི་འདུག་ཨ་དེ། དེ་ཚོ་ཧམ་པ་དང་དེ་ཚོ་གི་རོ། ངོ་ཚ་མེད་པ་ཐོག་ནས་ཅིག་བཤད་བསྡད་ཀྱི་འདུག་ཨ་དེ། སྨོན་ལམ་མཐར་ཕྱིན་ལབ་གི་ཡོད་ད། འདི་ཚོ་ཁྱེད་རང་ཚོ་ལ་ད་ངས་གུས་ཞབས་དགོས་ར་མེད་འདི་ཚོ། ཁྱེད་རང་ཚོ་གི་བསམ་བློ་བཏང་ད་ཁྱེད་རང་ཚོ་གི་གྲོས་ཚོགས་ཀྱི་རུ་བ་ཞང་ཀ་ནང་བཞིན་བཟོ་གི་འདུག་ཞང་ཀ་ནང་བཞིན་བཟོ་གི་འདུག་ཁྱེད་རང་ཚོ་ལ་ཀི་རི་ཨེ་ཊི་བི་ཊི་ནི་མི་འདུག་ཨ། ཀི་རི་ཊི་ཀལ་ཐིང་ཀིང་མི་འདུག་ཨ། ཁྱེད་རང་གི་གསར་གཏོད་ནི་ག་ཡི་གུ་ལབ་ཐུབ་མ་རེད། བཀའ་ཤག་ལ་བཀར་ཡ་མ་ཤེས་གཞན་པ་ལབ་ཐུབ་མི་འདུག་ཨ་ཁྱེད་རང་ཚོ། ཁ་ཆེམས་ཟེར་ན་ཡོད་མ་རེད་ཁྱེད་རང་ཚོ། ཀླད་པ་ལ་ཡོད་མ་རེད་ཁྱེད་རང་ཚོ་དེ་གཏོར་མ་ཟ་ནས་བསྡད་བསྡད་རུ་བ། རྙོག་དྲ་ར་བཤད་དེ་བཤད་ན་མ་ཤེས། འཛམ་བུ་གླིང་གོ་གོ་འགྲོ་གོ་ད། འཛམ་བུ་གླིང་གོ་གོ་འགྲོ་གོ་རེད། དེ་ཚོ་དེ་གཅིག་གཅིག་ལ་བཀར་ནས་དཔེ་ད། འགྲོ་སོང་སྟོབས་ན་དེ་བཏང་བྱེད་རུ་བ་དུས་ཚོད་འཕྲོ་བརླག་བཏང་གི་འདུག་ དེ་ཚོ་ལ་ངོ་ཚ་ཡ་ནི་མི་འདུག་ཨ་ནི་ཀ་བྲག་བསོད་ནམས་ལ་ཀ་བྲག་དེ་མཁན་པོ་ལ་ཡ་བྱེད་དུ་འདུག་ཨ། འདི་ག་ས་སྤྱི་འཐུས་ཚོགས་གཙོ་ལབ་འདུག་ཁྱེད་རང་འགྲེལ་བཤད་རྒྱབ་ན་རྒྱབ། རྒྱབ་མ་ཤེས་ན་ངས་རྒྱག་དགོས་ལབ་ཡ་བྱེད་རོགས། ཁོ་རང་ཚོ་ཁོ་རང་ཚོ་གྲོགས་པོ་ཁོ་རང་ཚོ་རེད། ཁོ་རང་ཚོ་ཁོ་རང་ཚོ་ནང་ཁུལ་རེད་ད། ཡིན་ནའི་ཁོ་རང་ཚོ་ཁོ་རང་ཚོ་གུས་ཞབས་བྱེད་སྟངས་ཡང་ཤེས་ཀྱི་མི་འདུག་ཨ། ཞབས་འདྲེན་རེད་བ། དེ་ཚོ་ཞབས་འདྲེན་རེད་བ། ད་དེ་ཁོ་ཚོ་ང་རང་ཐོག་ནས་ཅིག་རེད་བ། དངོས་གནས་གྲོས་ཚོགས་ལ་ཡོང་དུས་ང་དཔེ་མ་སྲིད་ཀྱི་རིན་ཐང་ཞེ་པོ་ཅིག་བརྩི་གི་ཡོད། དེ་ཚོ་གི་གང་ཟག་མེད་པ་བཟོས་སོང་། ཡིན་ནའི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་དངོས་གནས་ཁོ་རང་ང་ཚོ་གི་འོས་བླུགས་ཡིན་རེད་བ། དངོས་གནས་འོས་བླུགས་རིན་ཆོག་ཤག་བསམ་གི་འདུག་དངོས་གནས་ཁོ་རང་ཁོང་གི་འགྲེལ་བཤད་དེ་འདྲས་ཡག་པོ་སྐྱོན་གི་འདུག་དངོས་གནས་ཁོ་རང་བཟོད་སྒོམ་དེ་འདྲས་བྱེད་གི་འདུག་འགྲེལ་བཤད་དཀོན་མཆོག་གསུམ་པོ་འདི་སློབ་ཕྲུག་དེ་ཚོ་ལ་བསླབ་བྱ་བརྒྱབ་པ་ནང་བཞིན་རྒྱག་གི་འདུག་དངོས་གནས་དྲང་གནས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཐུགས་རྗེ་ཆེ་གནང་། བཀའ་ཤག་ད་རིང་འདི་བཀའ་ཤག་དེ་ཚོ་ཚང་མ་ཐུགས་རྗེ་ཆེ་གནང་། ད་དཀོན་མཆོག་གསུམ་བཀའ་བློན་བསྐོ་ཐུབ་ཀྱི་མ་རེད། ད་ལྟའི་ལས་ཀ་ཁྲ་རི་རི་ག་འདྲ་བྱེད་ཀྱི་འདུག་བཀའ་བློན་བསྐོ་ཐུབ་ཀྱི་མ་རེད་ད། གཞན་པ་འདྲ་པོ་ཡིན་ན་ཟ་རྒྱ་འདས་ཚར་ད་ལྟ་ངས་ཧ་གོ་ཡོད། ཀོ་བིད་སྐབས་ལ་ཁྱེད་རེད་རུ་བ། རྙོག་དྲ་ག་འདྲའི་སྐབས་ལ་ཁྱེད་ད། བཀའ་བློན་ཁོང་ཚོ་བསྐོས་བཅུག་གོ་མ་རེད་འདི་ཚོ་གི། ད་ལྟ་ཡིན་ནའི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱི་རུ་བ། ཉམས་མྱོང་མང་དེ་མང་དྲགས་འདི་ད། ད་ཉམས་མྱོང་ཡག་དྲགས། སློབ་སྦྱོང་ཡག་དྲགས། དངོས་གནས་ལྷག་བསམ་ཡག་དྲགས་ནས་རུ་བ། འཛིན་སྐྱོང་ག་འདྲ་ཡག་པོ་བྱས་སོང་། འཛིན་སྐྱོང་ག་འདྲ་བྱས་སོང་ད། གཞན་པ་འདྲ་པོ་ཡིན་ན་གླགས་འཁེལ་གི་མ་རེད། ཡིན་དཀོན་མཆོག་གསུམ་ཡིན་ད། ཁ་བརྡར་ནས་བསྡད་ཡོད་རེད་ད། ག་པར་འགྲོ་དགོས་ཡིན། ག་རེ་བྱེད་དགོས་ཡིན། ད་དཔེ་ཟ་སོང་ལབ་ནས་ལྷག་བསྡད་ཡོད་རེད་ད། དཀོན་མཆོག་གསུམ་ལྷག་བསྡད་ཡོད་རེད། ཁོ་རང་ཉགས་མི་འདུག་ཨ། དཀོན་མཆོག་གསུམ་ཨ། ཉགས་མི་འདུག་ཨ། དེ་ཡིན་དུས་རུ་བ། ངས་འདི་ཚོ་འདི་ག་ས། སྤྱི་འཐུས། ཆོས་ལུགས་སྤྱི་འཐུས་འདི་ཚོ་ལ་ཁྱེད་རང་ཚོ་ལ་ལབ་དགོས་རེད་བ། ཁྱེད་རང་ཚོ་ང་ཚོ་མི་མང་གིས་བསྐོས་བཞག་རྒྱུ་རེད་ཟེར། ཁྱེད་རང་ཚོ་གྲྭ་པ་ཁ་ཤས་ཤིག་བསྐོས་བཞག་རྒྱུ་རེད། ང་ཚོ་གིས་བསྐོས་མེད་ད། ང་ཚོ་ལ་འདི་འདྲའི་ག་ས་འོས་བླུག་ཡས་ཀྱི་ཐོབ་ཐང་ཡོད་ན་རུ་བ། ཁྱེད་ཚོ་ད་ཟུར་ལ་སླེབས་ཀྱི་མ་རེད། ག་ཅི་འདི་ཁྱེད་ཚོ་ལི་ཌར་གྱི་ཀོ་ལི་ཊི་ཁོ་ར་མི་འདུག་ཁྱེད་རང་ཚོ་ཕ་གི་དེ་སྤྱི་ཚོགས་དཀྲུག་ཡ་ཆེད་དུ་སླེབས་ཡོད་རེད་ཤག་གྲྭ་པ་ཁྱེད་རང་འདྲ་པོ་དེ་ཚོ་གིས་བསྐོས་བཞག་རྒྱུ་རེད། ང་ཚོ་གི་ཐོབ་ཐང་དེ་འོས་བླུག་ཡ་གི་ཐོབ་ཐང་ཡོད་ན་རུ་བ། དཀོན་མཆོག་གསུམ་ཁྱེད་རང་ཚོ་འདྲ་པོ་འོས་ཁོ་ར་བླུག་གི་མ་རེད་ང་ཚོ། འོས་ཁོ་རང་བླུག་གི་མ་རེད། ཁྱེད་རང་ཚོ་ལ་མི་འདུག་བ་ཅིག་དེང་དུས་ཀྱི་ཅིག་ག་ས་ཅིག་བསམ་བློ་བཏང་སྟངས་གུ་ཡངས་པོ། གནས་ཚད་མཐོ་པོ། ཅིག་ག་ས། Critical thinker། དེ་འདྲ་མི་འདུག་བ། དེ་བཀའ་ཤག་ཁོ་རང་ལ་བཀར་བསྡད་ཡ་མ་ཤི་མི་འདི་པྲོ་ཌག་ཊིབ་ཁྱོན་ནས་མི་འདུག་བ། ད་ཨིན་ཇི་སྐད་ལ། དཔལ་ལྡན་ཚོགས་གཙོ་མཆོག་པྲོ་ཌག་ཊིབ་ཨིན་སྐད་ནས་ཞུ་བར་བྱས་ན། པྲོ་ཌག་ཊིབ་ཁྱོན་ནས་མི་འདུག་ཨ། པོ་ཟི་ཊིབ་ཁྱོན་ནས་མི་འདུག་ཨ། ཀོན་སི་ཊྲག་ཊིབ་ཁྱོན་ནས་མི་འདུག་ཨ། དཔེ་ཌི་སི་ཊྲག་ཊིབ་རེད་ད། ཌི་སི་ཊྲག་ཊིབ་རེད། དཔེ་ད་ཁོང་ཚོ་རྩ་མེད་བཏང་ཡ་ཁོ་རང་གི་འཆར་གཞི་མ་ཤེས། ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་དངོས་གནས་གཉིས་ཆ་ལ་རྒྱབ་སྐྱོར་ཡོད། ཚོགས་ཆུང་ཅིག་ཚུགས་ན་ཟེར་ལ་འདི་ཚོ་དཔེ་མ་སྲིད་པོ་ཟི་ཊིབ་རེད་བ། ཝེ་རི། བསམ་བློ་བཏང་སྟངས་ཐུགས་བསམ་བཞེས་སྟངས་དེ་ཚོ་དཔེ་མ་སྲིད་ཡག་པོ་རེད་བ། དེ་ལམ་ཁ་ཅིག་འཚོལ་དགོས་རེད་བ་ད། ད་གཅིག་གཅིག་ལ་སྐྱོན་བཙུགས་བསྡད་ན་འགྲིག་གི་མི་འདུག་ད་ལམ་ཁ་ཅིག་འཚོལ་དགོས་རེད་བ། དེ་ཚོགས་ཆུང་བཙུགས་ཡས་དེ་དཔེ་གལ་ཆེན་པོ་རེད་བ། ད་བཙུགས་ན་འགྲིག་གི་མ་རེད་ལབ་བྱས་དེ་ཚོ་བཤད་བསྡད་དགོས་རེད། ད་ཁྲིམས་ཞིབ་པ་ཉིད་དེ་ཕུད་དགོས་ཡོད། དེ་ཚོ་གི་དམིགས་ཡུལ་དེ་རེད་བ། མེན་དེ་ངས་ཁྱེད་རང་ཚོ་ལ་ཁ་སང་ནས་ལབ་གི་འདུག་ཨིན་ཊེན་ཤན་ཁོ་རང་ནོར་ན་ཚར་རེད་ད། དང་པོ་ཆོས་མ་བྱེད་གོང་ནས་དང་པོ་ཀུན་སློང་དེ་དགོས་རེད་བ། ཆོས་མ་བྱེད་གོང་ནས་ཆོས་ག་ཅི་ནས་བྱེད་ཀྱི་ཡིན་པས། དང་པོ་ཁྱེད་རང་ཚོ་ཁྱེད་རང་སོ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 ་ལ་དྲི་དགོས་རེད་ད་དེ། དཔེ་ཆ་ཞེ་པོ་ཅིག་ཤེས་ཀྱི་ཡོད་ནའི་རེད་བ། ཧང་སང་ཡོད་མ་རེད། དང་པོ་ཀུན་སློང་འདི་ལ་རག་ལས་དགོས་རེད། ཨིན་ཊེན་ཤན་ལབ་ཀྱི་འདུག་ང་ཚོ་ནང་པའི་ཆོས་ནང་ལ། མོ་ཊི་ཝེ་ཤན། དང་པོ་ཆོས་མ་བྱེད་གོང་ནས་རེད་བ། མ་བྱེད་གོང་ནས་དང་པོ་སོ་སོ་ལ་དྲི་བ་དྲི་དགོས་རེད། ཀུན་སློང་ག་རེ་ཡིན་པས། ཀུན་སློང་། གཟུགས་པོ་བཟོ་ཡ་ཆེད་དུ་སེམས་པ་སྐྱིད་པོ་བཟོ་ཡ་ཆེད་དུ་ཡིན་པས། ཡང་དཔེ་ཆ་སྦྱངས་བྱས་དཔེ་ཆ་བཟོ་ཡ་ཆེད་དུ་ཡིན་པས། དེ་མིན་ན་སོ་སོ་སྐྱིད་པོ་དེ་སེམས་པ་སྐྱིད་ཀྱི་ལྷོད་ཤིག་གི་ཆགས་སོང་འགྲིག་གི་འདུག་ལབ་ཡ་ཅིག་རེད་པས། དེ་མིན་ན་དངོས་གནས་ཁོ་རང་སངས་རྒྱས་གོ་འཕང་མ་ཐོབ་བར་དུ་ཆོས་བྱེད་ཀྱི་ཡིན་ལབ་ཅིག་ཡོད་རེད་བ། དེ་འདྲ་ཡིན་པས་ལབ་ཅིག་ཡོད་རེད་བ། དང་པོ་ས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 ོ་དྲི་བ་དྲི་དགོས། ཀུན་སློང་ཅིག་ཡོད་རེད་བ། དེ་ཚོ་གི་ཀུན་སློང་དེ་དཔེ་ཞེ་དྲག་ཚ་པོ་འདུག་བ། ཀུན་སློང་གཙང་མ་ཅིག་ཡོད་མཁན་ཅིག་ཡིན་ན་རེད་བ། ད་རིང་རེད་བ། སྲིད་སྐྱོང་དེ་བཀའ་ཤག་གིས་དེ་ལམ་སྟོན་གནང་རྒྱུ་ཅིག་ཡོད་རེད་བ་དེ། ཅིག་ཚོགས་ཆུང་བཙུགས་ཡ་ཅིག་ཡོད་རེད་བ། དེ་ལ་100%ཐམ་འགྲོ་གི་རེད་བསམ་གི་འདུག་ ད་དེ་ཚོ་འགྲོ་གི་མི་འདུག་ཨ། དེ་ཚོ་ཁྲིམས་ཞིབ་པ་གཉིས་ཕུད་དགོས་ལབ་བྱས་ད་སྐད་ཆ་ད་ག་རང་ལ་འགྲོ་བསྡད་ཀྱི་འདུག་ཨ། གཅིག་ཀམ་པོ་རོ་མའི་སི་ཁྱོན་ནས་མི་འདུག་ཨ། གཅིག་འགྱུར་བ། དེ་ཡིན་དུས་རོ་ངས་འདི་ཚོ་ཞེད་སྣང་ཚ་པོ་ཞེ་པོ་ཅིག་མཐོང་གི་འདུག་ང་རང་པར་སོ་ནལ་ཅིག་ཡོད་རོ། ཡ་ཡོད་ཞེད་སྣང་ཚ་པོ་རེད་ཤག་འདི་ཚོ་སྤྱི་ཚོགས་དཀྲུག་ཡག་ཁོ་རང་ད་ཅིག་ག་རེ་ཟ་བཀའ་ཤག་དེ་སྤེན་པ་ཚེ་རིང་གི་ལས་ཀ་བྱེད་རྒྱུ་དེ་བཀྲ་མ་ཤིས་པ་ཅིག་བཟོ་གི་ཡིན་ལབ་ཀྱི་རོ། ཁོང་ཚོས་དམ་བཅའ་ཁོ་རང་ཕུལ་ནས་སླེབས་རྒྱུ་རེད་ཤག་འདི་ཚོ། སྤྱི་འཐུས་ཀྱི་དམ་བཅའ་དང་གང་ཡིན་ཞིག་སྟེ། བཀའ་ཤག་ད་རིང་འདི་སྤེན་པ་ཚེ་རིང་གི་ལས་ཀ་ག་རེ་བྱས་སོང་ན་ང་ཚོ་ཏག་ཏག་བཟོ་དགོས་ལབ་ཀྱི་རོ། འདི་བསམ་བློ་བཏང་ནས་སླེབས་རྒྱུ་བཟོ་ཞིག་མཐོང་གི་འདུག་ང་། དེ་ཡིན་དུས་ད་རིང་དེ་མི་མང་དེ་ཚོ་ལངས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་དེ་ཚོས་ཀྱི་བསམ་བློ་བཏང་སྟངས། དེ་ཚོས་ཀྱི་བྱེད་སྟངས་ཅིག་ཡོད་རེད་བ། སྐད་ཆ་བཤད་སྟངས། གྲོས་ཚོགས་ནང་ལ་སྐད་ཆ་བཤད་སྟངས། དཀོན་མཆོག་གསུམ། དངོས་གནས་ཁོ་རང་བོད་ལ་གཞིས་ལུས་སྤུན་ཟླ་དེ་ཚོ་གི་བོད་ནང་ལ་གཞིས་ལུས་སྤུན་ཟླ་དེ་ཚོ་དངོས་གནས་སློབ་སྦྱོང་ཚད་དང་ལྡན་པ་དེ་འདྲ་ཡོད་རེད་ད། ཆབ་སྲིད་དཔེ་མ་སྲིད་ནག་པོ་མགོ་ཚོས་མཁན། དངོས་གནས་ཁོ་རང་དཔེ་མ་སྲིད་ཀྱི་ངན་པ་དེ་ཚོ་ང་གཅིག་གཉིས་སུ་མཐོང་མྱོང་། དེ་ཚོ་གི་བོད་ནང་ལ་བསྡད་མཁན་བྱས་རོགས་བསམ་བློ་བཏང་སྟངས་དེ་ཚོ་ཧང་སང་ཡ་རེད་ཤག་དེ་ཚོ་གི་རུ་བ་དཀོན་མཆོག་གསུམ་མགོ་ཚོས་དགོས་རེད། སྲིད་སྐྱོང་སྤེན་པ་དེ་ཚོ་ལྐུགས་པ་མ་རེད། བོད་ལ་གཞིས་ལུས་སྤུན་ཟླ་དེ་ཚོ་དངོས་གནས་ཁོ་རང་ད་རྒྱལ་བ་རིན་པོ་ཆེ་ག་རེ་གནང་གི་འདུག་དེ་ག་ཚོད་གྲོས་ཚོགས་ག་འདི་ཚུགས་ཀྱི་འདུག་ལ་དཀོན་མཆོག་ཁྲག་ཁྲག་མགོ་ཚོས་མཁན་དེ་འདྲ་ཡོད་རེད། དེ་ཚོ་གི་བརྒྱ་ཆ་100་ཐམ་པ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་བསྟོད་བསྔགས་བཏང་ངེས་བཏང་གི་རེད་བསམ་གྱི་ཡོད་རེད་ད་ངས། ལྐུགས་པ་མ་རེད་བ་དེ་ཚོ། རྒྱ་ནག་ལ་འགྲོ་ཆེད་སློབ་སྦྱོང་བྱས་ནས་སླེབས་རྒྱུ་ག་ཚོད་ཡོད་རེད་ད། ཆབ་སྲིད་དཔེ་ད་རྒྱ་ནག་གུང་ཁྲན་མཉམ་དུ་ཁ་གཏད་བཅག་མཁན་དེ་ཚོ་ག་འདྲ་ག་འདྲ་ཡོད་རེད་ད། ཆབ་སྲིད་ཡག་པོ་མགོ་ཚོས་མཁན་དེ་འདྲ་ཡོད་རེད་བ། དེ་ཚོ་གི་བརྒྱ་ཆ་100་ཐམ་པ་ང་རང་བསམ་ཚུལ་རེད་ད། སྲིད་སྐྱོང་སྤེན་པ་ཚེ་རིང་ལ་བརྒྱ་ཆ་100་ཐམ་པ་བསྟོད་བསྔགས་བཏང་རྐྱང་། བསྟོད་བསྔགས་བཏང་མཁན་རྐྱང་རྐྱང་ཡོད་རེད་བསམ་གྱི་ཡོད་རེད་ད། ད་དེ་ཚོ་ཆོས་ལུགས་སྤྱི་འཐུས་དེ་འདུག་བ། ད་དེ་ཚོ་དཀོན་མཆོག་དངོས་གནས་ཁོ་རང་རྒྱ་ནག་གུང་ཁྲན་གྱི་རྒྱུག་ཁྱི་ཅིག་མེད་ན་བསམ་གྱི་ཡོད་རེད་ད་ངའི་སེམས་པའི་ནང་ལ། ད་ང་ལ་བཤད་ཡ་མེད་ད། པུ་རུབ་མེད་ད་རེད་བ། ཡིན་ནའི་ང་འདི་འདྲའི་འདྲ་བོ་མཐོང་བསྡད་ཀྱི་འདུག་ཁ་ཅིག་ཚན་རི་སར་ཆི་མང་པོ་བྱས་ཡིན་པ། ད་ཅིག་ཡར་རྒྱས་འགྲོ་གི་ཡོད་འགྲོ། ཨོ་ཧོ། ཡང་ཡར་རྒྱས་འགྲོ་གི་ཡོད་འགྲོ། ཡར་རྒྱས་འགྲོ་གི་ཡོད་འགྲོ། ཡར་རྒྱས་འགྲོ་ཡ་གཅིག་གི་མི་འདུག་ཨ། ཁོང་ཚོ་གི་དམིགས་ཡུལ་དེ་རེད་བ། བཀའ་ཤག་དེ་རྩ་མེད་ག་འདྲས་བཏང་དགོས་དང་། ད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་གཅིག་གསུང་རྒྱུ་དེ་ལ་མི་འདས་ཨ། ཡང་སྒྲོ་བཏགས་བྱས། ད་སྲིད་སྐྱོང་གིས་དེ་འདྲས་གསུངས་སོང་ལབ་ཀྱི་རེད་བ། ཁོང་ཚོ་གིས་བཤད་རྒྱུ་དེ། གཅིག་གིས་སོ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 ་ལ་དེ་ག་ས་རི་ཡ་ལའི་ཛི་བྱས་ཀྱི་ཡོད་ཨ། ངས་འདི་ངས་ཀྱིས་འདི་འདྲས་འདི་འདྲས་བཤད་ཡོད། ཨོ། ད་ང་ཡར་རྒྱས་བཏང་གི་འདུག་ལ་འདི་ཚོ་ཁོང་ཚོ་ལ་འདི་འདྲས་ཁྱོན་ནས་མི་འདུག་ཨ་བསམ་བློ། ཕར་ཕྱོགས་ལ་མཛུབ་གུ་བཙུགས་འདུག་ཕར་ཕྱོགས་དེ་ནག་པོ་ག་འདྲས་བཟོ་གི་འདུག་མ་ཤེས། སོ་སོ་གི་སྡུག་རུས་སྙིང་རྗེ་བཤད་རྒྱུ་ཅིག་ཡོད་རེད་བ། འོ་དེ་ལ་ཁོང་ཚོ་གི་ག་ས་ནོར་འཁྲུལ་རེད་ཁྱོན་ནས་ཁས་ལེན་གྱི་མི་འདུག་ཨ། ཕར་ཕྱོགས་དེ་ནག་པོ་ག་འདྲས་བཟོ་གི་འདུག་ལབ་ཀྱི་ཡོད་རེད་བ། ངས་ཀྱི་ད་སྡོམ་བརྒྱབ་སོང་ན་རེད་བ། ངས་ཀྱི་ཁོང་ཚོ་དེ་ག་ས་ལི་ཌར་འདྲ་པོ་མཐོང་གི་མི་འདུག་ང་རང་ཐོག་ནས་པར་སོ་ན་ལི། ད་ཁ་ཤས་གྲྭ་པ་དེ་ཚོ་གི་འོས་བླུག་རྒྱུ་རེད་བ། ཁོ་རང་ཚོ་ལི་ཌར་འདྲ་པོ་མཐོང་གི་ཡོད་འགྲོ་རེད་བ། ང་རང་འདི་ག་ས་ཨ་རི་ལ་བསྡད་ཀྱི་ཡོད་རེད་བ། ང་ཕྱི་རྒྱལ་ཁག་ལ་མང་པོ་ཅིག་འགྲོ། ང་རང་འདི་ཨ་རི་སླེབས་བྱས་འཛམ་བུ་གླིང་གི་འགྲོ་སྟངས་འགྲོ་ལུགས་དེ་ཡག་པོ་མགོ་ཚོས་སོང་། ང་ལ་ལི་ཌར་ཅིག་འདི་འདྲས་དགོས་འདུག་ལབ་ཀྱི་ཡོད་རེད་བ། ཁོང་ཚོ་ལ་ཆ་རྐྱེན་ཚང་གི་མི་འདུག་སྤྱི་འཐུས་དེ་འདྲའི་ཆ་རྐྱེན་སྐོར་ལ་ཚང་གི་མི་འདུག་འདི་ཚོ་རེད་བ། Very destructive. འདི་ཚོ་གནས་ཚད་དེ་མི་འདུག་ང་མཁས་པ་ཡིན་ལབ་གི་མེད་ད། ཡིན་ནའི་ང་ལ་ལི་ཌར་འདི་འདྲས་ཅིག་དགོས་ཡོད་ལབ་དུས་རེད་བ། ང་ལ་བི་ཞན་ཅིག་ཡོད་རེད་བ། ང་ལ་ལི་ཌར་འདི་འདྲས་ཅིག་དགོས་ཡོད། ང་ལས་བསམ་བློ་གུ་ཡངས་པོ་བཏང་ཐུབ་མཁན། ང་ལས་ཀུན་སྤྱོད་གནས་ཀྱི་ག་ས་བསམ་བློ་རྒྱ་ཆེན་པོ་མ་འོངས་པའི་གི་བསམ་བློ་བཏང་ཐུབ་མཁན། བི་ཞན་ཡོད་རྒྱུ། ཅིག་རྒྱལ་བ་རིན་པོ་ཆེ་གི་ཅིག་ག་ས་ཁོང་གི་ད་བི་ཞན་ཅིག་ཡོད་རེད་བ། མི་ཤན་དེ་ཡོད་རེད་བ། འདི་འགོ་ཚུགས་ཐུབ་མཁན། ང་ལ་ལི་ཌར་འདི་འདྲས་ཅིག་དགོས་ཡོད་ལབ་དེ། ང་ལ་བི་ཞན་ཅིག་ཡོད་རེད་ད། ང་ལ་ཅིག་ཡོད་རེད། ང་ལ་ལི་ཌར་འདི་འདྲས་དགོས་འདུག་ལབ་ཅིག་ཡོད་རེད་བ། དེ་ཚོ་དེ་གྲྭ་པ་དེ་ཚོ་འདུག་བ། དེ་ཚོ་ཀུན་སྤྱོད་ཟུར་གཅིག་ལ་སླེབས་ཀྱི་མི་འདུག་དེ་ཚོ་དཔེ་མ་སྲིད་ནེ་གེ་ཊིབ་འདུག་ནེ་གེ་ཊིབ། ད་དེང་དུས་ཀྱི་སྐད་ཆ་བཤད་པ་ཞིག་ན་རེད་བ། དུས་རབས་21གི་སྐད་ཆ་བཤད་པ་ཞིག་ན་རེད་བ། དེ་ཚོ་ཚོགས་ཆུང་བཙུགས་ནས་འགྲིག་གི་མི་འདུག་ད་ཁྲིམས་ཞིབ་པ་གཉིས་དེ་ཕུད་དགོས་ལབ་བྱས་འདི་གཉིས་ཀྱི་སྐད་ཆ་དེ་ཚོ་ཁྱོན་ནས་སྟོན་གི་མི་འདུག་ཁྲིམས་ཞིབ་པ་གསུམ་དེ་ག་འདྲས་ཕུད་རེད། ཁྱེད་རང་ཚོ་སྤྱི་འཐུས་ག་འདྲས་ཆགས་རེད། ཁྱེད་རང་ཚོ་དམ་བཅའ་མ་ཕུལ་གོང་ནས་རེད་བ། རྒྱལ་བ་རིན་པོ་ཆེ་ག་ཅི་བཅར་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་གིས་ག་རེ་གསུངས་རེད། འོ་དེ་གི་ཨེཌ་ཝའི་སི་དེ་ཁྱེད་རང་ཚོས་ཨེག་སེབ་བྱེད་དགོས་པ་རེད། བྱེད་དགོས་པ་མ་རེད། འདི་མ་བྱེད་པར་བྱས་ན་ཁྱེད་རང་ཚོ་སྤྱི་འཐུས་ཆགས་དགོས་པ་མ་རེད་ལབ་ཀྱི་སྐད་ཆ་དེ་ཐོན་དགོས་རེད་བ། ད་དེ་ཁོང་ཚོས་སྟོན་གི་མི་འདུག་བ། ད་ཁོང་ཚོས་ཀྱི་དེ་ཀླད་པ་མཁྲེགས་པོ་ཞེ་པོ་ཅིག very narrow minded Extremely མི་དེ་སེམས་པ་ནག་པོ། སེམས་པ་ནག་པོ། སྤྱི་འཐུས་གཉིས་དེ་ག་ས་དེ་ག་ས་ཁྲིམས་ཞིབ་པ་གཉིས་དེ་ཕུད་དགོས་འདུག་ནོར་འཁྲུལ་རེད་ནོར་འཁྲུལ་རེད་ལབ་ཀྱི་རེད་བ། ཁོང་ཚོ་གི་དེ་ངེད་ལ་དཀོན་མཆོག་རྦད་དེ་ནོར་འཁྲུལ་བྱེད་རྒྱུ་དེ་ཚོ་རེད་བ། དེ་ཚོ་ཁྱོན་ནས་ཁས་ལེན་གྱི་མི་འདུག་བ། ཁས་ལེན་གྱི་མི་འདུག་བ། འོ་དེ་ངས་ཌེན་ཇར་ཞེ་པོ་ཅིག་མཐོང་གི་ཡོད་རེད་ད་དེ། དཔེ་ཌེན་ཇར་མཐོང་གི་ཡོད་རེད་ད་དེ། སོ་སོ་གི་ནོར་འཁྲུལ་དེ་སྤྱི་འཐུས་གང་འདྲ་ཆགས་ཡོད་རྒྱུ་དེ་དམ་བཅའ་ག་བྱས་ནས་ཕུལ་ཡོད་པ། མ་ཕུལ་གོང་ནས་ཁོང་ཚོ་ལ་དཀའ་ངལ་ག་རེ་མྱངས་བསྡད་རྒྱུ་ཅིག་ཡོད་རེད་བ། འདི་ཁོང་ཚོ་གིས་ཨེག་སེབ་ཁྱོན་ནས་མི་འདུག་འདི་དུས་སྐབས་ལ་ཨེག་སེབ་བྱེད་དགོས་རེད་ད། འདི་དུས་སྐབས་ལ་ཨེག་སེབ་བྱེད་དགོས་རེད། སྤྱི་འཐུས་མ་ཆགས་གོང་ནས། ག་ཅི་ནས་སྤྱི་འཐུས་མ་ཆགས་དུས་ཁོང་ཚོ་ལ་དབང་ཆ་ཁོ་ར་ཡོད་མ་རེད། གྲོས་ཚོགས་ནང་ལ་འགྲོ་བྱས་སྐད་ཆ་བཤད་ཀྱི་དབང་ཆ་ཁོ་ར་ཡོད་མ་རེད། སྤྱི་འཐུས་དེ་འདྲས་རྒྱལ་བ་རིན་པོ་ཆེ་ལ། རྒྱལ་བ་རིན་པོ་ཆེ་ལ་ད་ཁོང་ལག་པ་མ་འཆང་ན་རེད་བ། ཁོང་ཚོ་སྤྱི་འཐུས་ཆགས་དགོས་པ་མ་རེད་ད། ཀོ་ཤན་འདི་རེད་ད་ནི། ད་རྒྱལ་བ་རིན་པོ་ཆེ་བཅར་དགོས་ཡ་དེ་ཁོང་ཚོ་རེད་བ། རྒྱལ་བ་རིན་པོ་ཆེ་ལ་བརྩི་མཁན་འདི་ད་100%ཐམ་པ་རེད་མི་འདུག་ཁོང་ཚོ། ང་རང་གི་པར་སོ་ནལ་ཨེགས་པི་རི་ཡན་སི་ལ་རེད་བ། རྒྱལ་བ་རིན་པོ་ཆེ་ཁོང་རེད་བ་ཐབས་ཇུས་ནང་བཞིན་བཟོས་སོང་དེ་ཚོ་གིས། ཐབས་ཇུས་ནང་བཞིན་བཟོས་བྱས་ཁོང་ཚོ་སྤྱི་འཐུས་གྲོས་ཚོགས་ནང་ལ་རྦད་དེ་སྤྱི་འཐུས་ཆགས་ཡ་ཆེད་དུ་རེད་བ། རྒྱལ་བ་རིན་པོ་ཆེ་བེད་སྤྱོད་བཏང་རྒྱུ་ནང་བཞིན་གྱི་ཚོར་བ་དེ་སླེབས་ཀྱི་འདུག་ང་། ཤེས་དངོས་གནས་བྱས་ན། སྐུ་ངོ་ཟླ་བ་ཚེ་རིང་ལགས་ཀྱིས་སྤྱི་འཐུས་ཟླ་བ་ཚེ་རིང་ལགས་གསུངས་འདུག་བ། འདི་ག་ས། སྤྱི་འཐུས་ག་འདྲ་ཆགས་རེད། ཨ་ནི་ང་ཚོ་སྤྱི་འཐུས་ཆགས་དགོས་པ་མ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་བཅར་དགོས་ཡ་ལ་འདི་གི་ཝེ་ལུ་འདི་ག་པར་འགྲོ་བ་རེད། སྐད་ཆ་དེ་གསུང་གི་འདུག་བ། འདི་དངོས་གནས་དྲང་གནས་གནད་འགག་ཆེན་པོ་ཞེ་པོ་ཅིག་རེད། དེ་ཡིན་དུས་རེད་བ། Personally as a Tibetan ང་བོད་པ་ཡིན་པ་ཐོག་ནས་རེད་བ། ཆོས་ལུགས་སྤྱི་འཐུས་ཚོ་ལ་དངོས་གནས་དྲང་གནས་གཅིག་དངོས་གནས་མི་མང་ཁོ་རང་ལངས་བྱས་རེད་བ། དངོས་གནས་འགྲིག་གི་མི་འདུག་ལབ་བྱས་ཁྱེད་ཚོ་གི་སྤྱི་ཚོགས་དཀྲུག་གི་འདུག་ད་ལབ་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཤག་དེ། མི་མང་གིས་ཤེས་དགོས། ད་མི་མང་ལངས་དགོས་ཡ་དེ་དུས་ཚོད་སླེབས་ཤག་བསམ་གི་འདུག་ད། དེ་ཚོ་གི་རེད་བ། གྲོས་ཚོགས་ནང་ལ་སྐད་ཆ་ག་རེ་བཤད་དགོས་འདུག་ཟེར་ན་རེད་བ། ང་ཚོ་མི་མང་གི་ཚབ་རེད་ལབ་འདུག་བ། མི་མང་གི་ཚབ་མ་རེད། ཁྱེད་རང་ཚོ་གི་ལུང་པ་གཅིག་པ་གྲྭ་པ་དེ་ཚོ་གི་འོས་བླུགས་བཞག་རྒྱུ་རེད་ཁྱེད་རང་ཚོ། ང་ཚོ་སོར་གཅིག་གི་མི་མང་ལ་ཁྱེད་རང་ཚོ་གི་ལག་པ་ལ་དབང་ཆ་སྤྲད་ད། འོས་བླུགས་ཡ་གི་དབང་ཆ་སྤྲད་ད། ཁྱེད་རང་ཚོ་ཟུར་ལ་སླེབས་ཀྱི་མ་རེད། ཁྱེད་རང་ཚོ་གི་ལུང་པ་གཅིག་པ་དེ་བོན་པོ་ཡིན་ན་བོན་པོ་གི་གྲྭ་པ་ཁ་ཤས་ཤིག་གི་འོས་བླུགས་བཞག་རྒྱུ་རེད་ད་ཁྱེད་རང་ཚོ། སྨོན་ལམ་མཐར་ཕྱིན་ལབ་མཁན་དེ་ལ་བོན་པོ་ཁ་ཤས་ཤིག་གིས་བླུགས་བཞག་རྒྱུ་རེད་ད། འོས། ང་ཚོ་ཚང་མ་ལ་དབང་ཆ་སྤྲད་ད། ཨ་ནི་ཁྱེད་རང་སྤྱི་འཐུས་ཆགས་ཀྱི་དང་ཆགས་ཀྱི་མི་འདུག་ལབ་ཡ་ཅིག་རེད་བ། ང་ཚོ་ལྟ་དགོས། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཁྱེད་རང་ཚོ་ནང་བཞིན་ཆགས་ནས་སླེབས་རྒྱུ་མ་རེད་ད། སྲིད་སྐྱོང་སྤེན་པ་ཚེ་རིང་ལགས་མདོ་སྟོད་མདོ་སྨད་དབུས་གཙང་གི་ཕོ་གསར་མོ་གསར་སྤོ་ལགས་མོ་ལགས་ཚང་མས་ཀྱི་རེད་བ། བསམ་བློ་བཏང་བྱས་འོས་བླུགས་བཞག་རྒྱུ་རེད་དེ། བསམ་བློ་བཏང་བྱས་རེད་བ། རྒྱབ་ལ་མེ་མདའ་ཁྱེར་ནས་འོས་བླུགས་བཞག་རྒྱུ་དེ་འདི་མ་རེད་ད། སོ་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 ཀླད་པ་གཡུག་བྱས་རེད་བ། སོ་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 དངོས་གནས་ཁོ་རིག་པ་བཏང་བྱས་འོས་བླུགས་ཡོད་རེད། དེ་ཡིན་དུས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱི་བཀའ་ཤག་སྲིད་སྐྱོང་གི་གང་ལྟའི་ལན་པོ། སྤུ་གུ་ནང་བཞིན་བསླབ་བྱ་བརྒྱབ་ནས་ད་ལྟའི་ཁོང་སྐྱོན་འཛུགས་ཁོ་རང་བྱེད་བསྡད་ཀྱི་འདུག་བ་དེ་ཚོ། ང་དེ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཕྱོགས་བྱས་ནས་སྐད་ཆ་བཤད་ཀྱི་མེད་ད། ལོ་ཇིག་ཐོག་ནས་སྐད་ཆ་བཤད་ཀྱི་ཡོད་རེད་བ། རྒྱུ་མཚན་དང་བཅས་སྐད་ཆ་བཤད་ཀྱི་ཡོད་རེད་བ། ད་དེ་ཚོ་གི་རྒྱུ་མཚན་ག་རེ་དྲང་གི་ཡོད་རེད་ཟེར་ན། ཁྲིམས་ཞིབ་པ་གཉིས་དེ་ཡོང་སྟངས་དེ་མི་དེ་ཁོང་ཚོ་ཕུད་དགོས་ཡོད་ཟེར་ལབ་ཀྱི་ཡོད་རེད། མེ་བི། ངས་འདི་ལ་ངས་འདི་བྱེད་དགོས་མ་རེད་ད། ཡིན་ནའི་འདི་གཉིས་ལ་ཁྲིམས་ཞིབ་པ་གསུམ་ག་འདྲས་ཕུད་རེད། ཁྱེད་རང་ཚོ་སྤྱི་འཐུས་ག་འདྲས་ཆགས་རེད་ཟེར་ལབ་ཡ་དེ་འདི་སྐད་ཆ་དེ་སྟོན་དགོས་རེད་བ། ཁོང་ཚོ་དྲང་དེ་འདི་སྐད་ཆ་དེ་ཁྱོན་སྟོན་གི་མི་འདུག་བ། ཁོ་རང་ཚོ་དྲང་པོ་ཞེ་པོ་ཅིག་ཡིན་པས་སོ་ཅིག་མི་མང་མགོ་སྐོར་ཡོང་བའི་ཐབས་ཤེས་བཏང་གི་འདུག་བ། དེ་ཡིན་དུས་ངས་མི་མང་ཚོ་མགོ་སྐོར་མ་ཐེབས་པ་བྱེད་ཡ། འདི་ཚོ་མ་བིན་རེད་ཤག་འདི་ཚོ་མ་བིན་བྱེད་ཀྱི་འདུག་ཕར་ཕྱོགས་ལ་མཛུ་གུ་བཙུགས་ཡ་ལ་མཛུ་གུ་གསུམ་འདི་སོ་སོ་ལ་བཙུགས་དགོས་རེད་བ་དེ། མཛུ་གུ་བཙུགས་ཀྱི་འདུག་བ། ཁྱེད་རང་ལ་མཛུ་གུ་བཙུགས་ཡོང་དུས་རེད་བ། I accept མཛུ་གུ་བཙུགས་རེད་བ། ཡིན་ནའི་མཛུ་གུ་གསུམ་དེ་སོ་སོ་ལ་ཡོད་རེད་བ། སོ་སོ་ལ་བཙུགས་དགོས་ཡ་དེ་གལ་ཆེན་པོ་རེད་བ། ཁོ་རང་ཚོ་ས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 ོ་བཙུགས་ཀྱི་མི་འདུག་བ། ད་ཁོང་ཚོ་ག་རེ་བྱས་ནས་ཁོང་ཚོ་རྒན་ཁོ་ར་རེད། ཁོ་རང་ཚོ་པར་འདུག་བ། སྨོན་ལམ་མཐར་ཕྱིན་བྱས། ཀ་བྲག་མཁན་པོ་ལབ་མཁན་འདྲ་བོ་བྱས། ཨ་ནི་དེ་གོ་བོ་དཔལ་ལྡན་བྱས། ཨ་ནི་ག་རེ་ཟ། ཁ་ཤས་འདུག་བ། སྤྱི་འཐུས་ཁ་ཤས། འདི་ཚོ་རྒན་རེད། འདི་ཚོ་ཚོགས་འདུ་ཚོགས་བྱས་རེད་བ། ཁྱེད་རང་འདི་ལབ་ཤོག་ཨ། ཁྱེད་རང་འདི་བྱས་ཤོག་ཨ། ཁྱེད་རང་འདི་ལབ་ཤོག་ཨ། ཁྱེད་རང་འདི་བྱས། ཁོང་ཚོ་འདི་འདྲའི་བསམ་ནས་ཡོང་གི་ཡོད་རེད་ད་འདི་ཚོ། གྲོས་ཚོགས་ནང་ལ་ཟེར་བ། དགོང་དག་འཛོམས་དགོས་པ་རེད་ད། འཛོམས་བེར་གཏོང་བྱེད་དགོས་པ་རེད་ད་ཁོང་ཚོ། རེད་བ། ཨ་ནི་སང་ཉིན་ཁྱེད་རང་འདི་བཤད་ཤོག་ངས་འདི་བཤད་དགོས། ཁོང་ཚོ་བགྲོ་གླེང་ཡོང་དགོས་པ་རེད་ད། ཁོང་ཚོ་དམིགས་ཡུལ་འདི་རེད་བ། སྲིད་སྐྱོང་སྤེན་པ་ཚེ་རིང་ནག་པོ་ག་འདྲ་བཟོ་དགོས་འདུག་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱི་བྱེད་སྤྱོད་འདི་ལ། ནག་པོ་ག་འདྲ་བཟོ་དགོས་འདུག་ལབ་ཀྱི། ཁོང་ཚོ་གི་འཆར་གཞི་འདི་རེད་ཤག་ཁོང་ཚོ་གི་ནོར་འཁྲུལ་ཁྱོན་ནས་ཨེག་སེབ་བྱེད་ཀྱི་མི་འདུག་ད་ལྟའི་སྲིད་སྐྱོང་སྤེན་པ་ཚེ་རིང་ལགས། He is a leader. སྲིད་སྐྱོང་སྤེན་པ་ཚེ་རིང་ལགས། He is a real leader. དངོས་གནས་ལི་ཌར་ལ་ཡིན་དེ་འདི་འདྲའི་སྐོར་བཟོད་སྒོམ་ག་ཚོད་གནང་གི་འདུག་ད་ལྟའི་ལམ་ཁ་གསར་པ་ཅིག་ཏུ་བཀའ་ཤག་ཐོག་ནས་སྔོན་མ་ནས་ཞུ་ཚར་ཡིན། རྒྱབ་སྐྱོར་ཡོད། ཡིན་ནའི་ཚོགས་ཆུང་ཅིག་བཙུགས་ན་ལམ་ཁ་ཅིག་ཐོན་དགོས་རེད་བ། ད་ལྟའི་ཁྲིམས་ཞིབ་པ་གཉིས་དེ་ཕུད་དགོས་ཡོད་ལབ་ཅིག་འགྲོ་བསྡད་ཀྱི་འདུག་བ། ཨ་ནི་སྐྱེ་དམན་དེ་རྗེ་བཙུན་དཀོན་མཆོག་ས་གར་ཅིག་འདུག་བ། སྐུ་ངོ་རྗེ་བཙུན་ག་ས། འོ་དེ་གི་དེ་བུ་མོ་རེད་ལབ་ཅིག་འདུག་བ། མོ་ནི་ད་རྦད་དེ་ཁོ་ར་དེ་ཨེ་ལར་ཇི་ཆགས་རྒྱུ་ནང་བཞིན། ད་མོ་གི་ནི་རྦད་དེ་སྲིད་སྐྱོང་སྤེན་པ་ཚེ་རིང་ལ་སེམས་པ་གཏིང་ནས་ཁོ་རང་དགའ་གི་མི་འདུག་འདི་པར་སོ་ནལ་མེ་ཊར་རེད་ཤག་བོད་པ་དེ་ཚོ་ག་རེ་ཡོད་ཟེར་ན་རེད་བ། ང་རང་གི་ད་བོད་པའི་གི་སྤྱི་ཚོགས་ནང་ལ་ཞབས་རྦད་དེ་རི་སར་ཆ་མང་པོ་བྱས་ཡོད། བོད་པ་དེ་ཚོ་དཔེ་སྡུག་ཅག་ཡོད་རེད་ད། པར་སོ་ནལ་ཡོད་རེད་ད། པར་སོ་ནལ་ཨེ་ཊེག་ཞེ་པོ་བྱེད་ཀྱི་རེད་ད། If you don't like it, if you don't like it, they don't care about, like, Tibetan cause. They don't care about མི་འདི་མི་མང་ལ་བསམ་བློ་བཏང་ཡ་འདི་འདྲ་ཁྱོན་ནས་ཡོད་མ་རེད། སོ་སོ་དགའ་གི་མེད་ན་རེད་བ། མི་དེ་ཏག་ཏག་ག་འདྲ་བཟོ་དགོས་ལ་དེ་བོད་པ་མང་ཆེ་གི་དེ་མེན་ཊ་ལི་ཊི་འདི་འདྲ་འདུག་བོད་པ་མང་ཆེ་གི། ད་སྒེར་ལ་དགའ་གི་མེད་ན་རེད་བ། སྤྱི་པ་དེ་ལ་ཕན་ཐོགས་ཀྱི་ཡོད་ན་རེད་བ། They don't give a shit. བོད་པ་མང་ཆེ་གི་མེན་ཊ་ལི་ཊི་ད་ག་རང་ཡིན་ཤག་སོ་སོ་ལ་སྐྱོན་ཅིག་བྱུང་ཡོད་ན་སོ་སོ་འཆམ་མ་འཆམ་ཅིག་བྱུང་བར་ཞིག་ན་རེད་བ། ཡིན་ནའི་ཕ་ཆོས་དེ་གི་མི་དེ་གི་སྤྱི་པ་ལ་ཕན་ཐོགས་ཀྱི་འདུག་ན་རེད་བ། སྤྱི་པ་ལ་ཁོ་ང་མཉམ་དུ་དེ་ཁོ་འཆམ་གི་མེད་དེ་ཡིན་ནའི་ཁོ་སྤྱི་པ་ལ་ཕན་གི་འདུག་ཟེར་ལབ་ཀྱི་ཡོད་རེད་བ། འདི་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་རེད་བ། བོད་པའི་མང་ཆེ་གི་བསམ་བློ་དེ་བཏང་ཐུབ་མི་འདུག་དེ་ག་ས་མི་མང་ནང་ལོགས་ལ་ཡིན་ནའི་རེད། ལི་ཌར་ནང་ལོགས་ལ་ཡིན་ནའི་བསམ་བློ་དེ་བཏང་ཐུབ་མི་འདུག་དཔེ་ཉུང་ཉུང་རེད་བསམ་བློ་དེ་འདྲ་བཏང་མཁན། ག་རེ་བྱེད་ཀྱི་འདུག་ཟེར་ན་རེད་བ། ཁོ་ངས་ཏག་ཏག་བཟོ་དགོས་བ་ལབ་ཀྱི་ཡོད་རེད་བ། ཁོ་སྤྱི་པ་ལ་ཕན་ཐོགས་ཀྱི་ཡོད་ནའི་མེད་ནའི་ག་ཁོ་ངས་ལམ་ཁ་དེ་ག་འདྲས་བཀག་དགོས་འདུག་ཁོ་ལ་ངས་ཀུན་སྤྱོད་པགས་པ་ག་འདྲས་ཞུ་དགོས་འདུག་ཁོ་ང་ལ་གོ་སྐབས་ཅིག་རག་བཅུག་བ། ངས་ཁོ་དེ་དངོས་གནས་ཁོ་ལ་རྫབ་དོང་ནང་ལ་ག་འདྲས་བླུག་དགོས་འདུག་ལབ་ཀྱི་རོ། བསམ་བློ་དེ་འདྲ་བཏང་ཡ་རྐྱང་རྐྱང་རེད་ཤག་བོད་པའི་མང་ཆེ་གི་མི་མང་ནང་ལོགས་ལ་ཡིན་ནའི་རེད། ལི་ཌར་ནང་ལོགས་ལ་ཡིན་ནའི་རེད་བ། མང་ཆེ་གི་མེན་ཊ་ལི་ཊི་དེ་དེ་འདྲ་འདུག་མེན་ཊ་ལི་ཊི་དེ་དེ་འདྲ་འདུག་ཡིན་ནའི་སྲིད་སྐྱོང་སྤེན་པ་ཚེ་རིང་ལ་ང་ངོ་ཤེས་ཀྱི་མེད། ང་ངོ་ཤེས་ཀྱི་མེད། ང་ཁོ་རང་བེ་ལ་ཀུ་པེ་རེད། ང་རྡོ་རྗེ་གླིང་རེད། ང་འབྲེལ་བ་བྱེད་ཀྱི་མེད། ཁོ་མི་དེ་ཧ་གོ་ར་གོ་མེད། ཡིན་ནའི་ཁོ་རང་ལ་འཕོ་འགྱུར་བཏང་ནས་གསུངས་པ་ཁོ་རང་གི་བསམ་བློ་བཏང་སྟངས་ལྟ་ཡིན་པ། རིཆ་ནེས་ཞུ་འདུག་བ་ནང་ལོགས་ལ། བོད་མི་རིགས་ལ་ཤ་ཚ་ཡོང་མཁན་ཅིག་རེད་འདུག་བ། དེ་ག་ས། CTA, Central Tibetan Administration དེ་ཨིམ་པོར་ཊེན་ཊི་ཞེ་པོ་ཅིག་ཡིན་པ་ཁོ་རང་གིས་དངོས་གནས་ཁོ་རང་ལག་ལེན་བསྟར་ནས་སྐད་ཆ་བཤད་ཐུབ་ཀྱི་འདུག་བ། ཁོ་རང་འཕོ་འགྱུར་བཏང་ནས་ག་རེ་བཤད་ས། ཚིག་གཅིག་བཤད་ཀྱི་མེད་ལབ་སོང་བ། ཁུ་སིམ་མེ་བསྡད་བསྡད་རོགས་ལོ་གཅིག་རེད་ལོ་གཉིས། དེ་འདྲའི་གོ་བ། གལ་སྲིད་བློ་བཟང་སེང་གེ་ལ་འདི་འདྲ་བྱས་པ་བཞིན་དུ་ཁོ་སྒོམ་ཐུབ་ཀྱི་རེད། སྒོམ་ཐུབ་ཀྱི་རེད། སང་ཉིན་རང་དཀོན་མཆོག་གསུམ་ཚགས་པར་ནང་ལ་བཀྲམ་བྱས་འགྲེལ་བཤད་རྒྱག་གི་རེད་ད། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ག་འདྲས་སྒོམ་ས་ཁུ་སིམ་མེ་བསྡད་སོང་། Voice of America རེད་ག་ཚོད་ཅིག་གི་ཨིན་ཊར་བིའུ་ལེན་ཡོང་དུས་ཁུ་སིམ་མེ་བསྡད་སོང་། ང་ཚོ་ག་ཡི་གོ་ཤེས་ཀྱི་མེད་ལབ་སོང་། ཤེས་སོང་ན་ཧ་གོ་གི་རེད། སྤྱི་ཚོགས་འཁྲུག་གི་ཡོད་པ། སྤྱི་ཚོགས་འཁྲུག་གི་ཡོད་པ་དེ་འགོ་ཚུགས་ཀྱི་ཡོད་རེད་ད། ཡིན་ནའི་ཁོ་རང་གིས་སེག་རི་ཕའི་བྱས་སོང་ཨ། ད་ག་ཡི་གོ་ལབ་ཀྱི་མེད་ལབ་ཀྱི་ལབ་ཀྱི་ལ། སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་གིས་ཨ་ནི་བུ་གའི་རྡ་རམ་ས་ལ་གཙུག་ལག་ཁང་ལ། ད་ཁྱེད་རང་བཤད་ན་བཤད་འདི་ག་ས། ང་ཚོ་ཁྲིམས་ཁང་ཡོད་རེད། གཏུག་ན་གཏུག་ཆོག་གི་རེད་དོན་དུ་བྱས་ཡིན་དུས། ད་སྲིད་སྐྱོང་གིས་ད། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ད། ད་མང་པོ་ཆེ་ལེན་ཇི་བྱས་ཡོད་དུས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་གཏུགས་སོང་བ། མ་གཏུགས་གོང་ནས། ཁྲིམས་ཁང་ལ་མ་འགྲོ་གོང་ནས་ ཁོང་གིས་ག་རེ་གསུངས་སོང་། ད་མ་འགྲོ་གོང་ནས་ད་མི་མང་ལ་ཡི་ཁྲིམས་ཁང་ལ་ཡི་དེ་ཨིམ་པོར་ཊེན་ག་ཚོད་ཡིན་པ་དེ་གོ་རྟོགས་སྤེལ་ལ་ཕན་ཐོགས་ས་རེད། ཕན་ཐོགས་ས་རེད། ཁྲིམས་ཁང་ལ་གཅིག་གཏུགས་ཡིན་དུས་ཐོབ་སོང་བ། ཐོབ་སོང་བ། ཐོབ་ནས་མར་སླེབས་པ་ད་ང་ཚོའི་Tibetan media དེ་ཚོ་གི་དྲི་བ་དྲིས་ཡིན་དུས་ཁོང་གིས་ག་རེ་གསུངས་སོང་། དངོས་གནས་བྱས་ན་ད་རེས་དགའ་ཚོར་སྐྱེ་ཡ་གི་དུས་ཚོད་རེད། ཡིན་ནའི་དགའ་ཚོར་སྐྱེ་ཡ་མི་འདུག་ག་ཅི་ནས་ཟེར་ན། ངའི་ཁ་གཏད་དེ་བཀའ་ཤག་རེད་ཤག་སེམས་པ་སྐྱོ་བ་ཅིག་ལ། ཐོབ་རོ་བ་ད། ཐོབ་བྱས་དངོས་གནས་དྲང་གནས་དངོས་གནས་ཨ། དགའ་ཚོར་སྐྱེ་ཡ་མི་འདུག་ཁ་ཅིག་ནི་སེམས་པ་སྐྱོ་ལ་ངེད་ཀྱི་ཁ་གཏད་དེ་བཀའ་ཤག་རེད་ཤག་སེམས་པ་སྐྱོ་ལ་ད། དེ་ཡིན་དུས་འབོད་སྐུལ་ཞུ་གི་ཡོད་བཀའ་ཤག་ལ། ཕྱག་ལས་ག་རེ་གནང་བར་བྱས་ན་ཞིབ་འཇུག་ཡག་པོ་གནང་རོགས་གནང་། ཁོ་རང་གི་ལན་ལྟ་དང་ལན། What a great leader. བཟོད་སྒོམ་བྱེད་སྟངས་ཅིག་གུས་ཞབས་བྱེད་སྟངས་ཅིག་བསམ་བློ་བཏང་སྟངས་ཅིག་ཡོད་རེད། གནས་ཚད་ཐོག་ལ་ལབ་ཅིག་ཡོད་རེད་བ། གནས་ཚད་ཐོག་ལ། ད་དམ་བཅའ་ཕུལ་རྒྱུ་རེད། སྲིད་སྐྱོང་སྤེན་པ་ཚེ་རིང་ལ་དམ་བཅའ་ཕུལ་རྒྱུ་རེད། གཏོར་མ་ཡེ་ཤེས་ད་དེ་ཁོང་ཚོ་འདི་ཚོ་ཚང་མ་རེད་བ། དེ་ཆོས་ལུགས་སྤྱི་འཐུས་ཀྱི་གེང་འདི་ཚོ་རེད། འདི་ཚོ་གེང་རེད། འདི་ཚོ་གི་སྤྱི་ཚོགས་དཀྲུག་ཡག་གི་ཐབས་ཤེས་ཤུགས་ཆེ་བྱས་སོང་། ད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་དཀོན་མཆོག་གོ་བ་གོ་ས་ཕེབས་མ་སོང་ལ་ད། ཕེབས་བྱས་དངོས་གནས་ཁོ་རང་གཞིས་ཆགས་གང་ཚ་ཕེབས་བྱས་ཕྱི་རྒྱལ་ཁག་གང་ཚ་ཕེབས་བྱས་ད་བསྡུ་རུབ་བྱེད་ཀྱི་འདུག་སློབ་གྲྭ་ཁག་ཕེབས་བྱས་རུ་བ་དངོས་གནས་ཁོ་རང་བཀའ་བློན་བསྐོས་རྒྱུ་རེད། བཀའ་བློན་བསྐོས་བཅུག་གི་ཡོད་མ་རེད། དེ་ཚོ་གིས་ད་ལྟ་ཡིན་ནའི་ཚགས་ཚུད་པོ་ལས་ཀ་ཡག་པོ་ཞེ་པོ་བྱེད་ཀྱི་འདུག་ཨ་ནི་ཡང་ཁོ་རང་ཚོ་གིས་རང་བཙན་མ་རེད་ལབ་སོང་ལབ་བྱས་རོགས་སྐད་ཆ་གང་འདྲས་དཀྲུགས་སོང་ད། སྲིད་སྐྱོང་སྤེན་པ་ཚེ་རིང་གིས་འདི་འདྲས་ལབ་མེད་ལབ་སོང་ནས་ལབ་སོང་ལབ་བྱས་ཡང་གྲོས་ཚོགས་ནང་ལ་སྐད་ཆ་ད་གར་བཏོན་སོང་བ། གོ་བོ་ཕན་བདེ་དང་དེ་ཚོ་གིས་བཏོན་སོང་བ། ཨ་ནི་ཁོ་རང་ཚོ་གི་ཨ་རོགས་མང་པོ་ཞེ་པོ་ཅིག་གིས་ཡང་དེ་གཏོར་མ་ཡེ་ཤེས་དང་དེ་ཚོ་ཚང་མ་དེ་སྒོ་ཆེན་པོ་དེ་ཚོ་ཚང་མ་གིས་ཨ་ནི་དེ་ག་ས་མི་སོ་ཤལ་མི་ཌི་ཡ་ནང་ལ་བཀྲམ་བྱས་ད་དེ་འདྲས་ལབ་གི་འདུག་ད། སྤེན་པ་ཚེ་རིང་གིས་ད་བོད་དེ་རང་བཙན་མ་རེད་ལབ་གི་འདུག་ལབ་བྱས་ཨ་རོགས་མང་པོ་ཞེ་པོ་ཅིག་གིས་ཁྱི་ཧབ་པ་ནང་བཞིན་ཧབ་སོང་བ། ཧབ་སོང་བ། མགོ་མ་ཚོས་པ་བྱས། ངས་ནི་བི་ཌི་ཡོ་དེ་བལྟས་པ་ལྟར་བ་འདི་འདྲ་གསུངས་མ་སོང་བསམ་སོང་འདི། འདི་འདྲ་གསུངས་མི་འདུག་ཨ་ལ་ཅིག་རོ། ཁ་ཅིག་མགོ་ཚོས་དགོས་རོ་བ། ད་འདི་ཚོ་སྒྲ་བཤད་ལེན་དགོས་རོ་བ། སྒྲ་བཤད་ལེན་ཡོང་དུས་རོ་བ། ད་འདི་ག་ས་པོ་ལི་ཊིག་སི་ཡ་ཡི་བྱས་ནི་མི་འདི། ད་སྒྲ་བཤད་ལེན་དགོས་རོ་བ། ད་བློ་བཟང་སེང་གེ་ཤོར་སྐལ་རྡོར་ལ་ཤོར་རོ་བ། ཁོང་ཚོ་གི་བསམ་རྒྱུ་དེ་ཐོབ་ཡོད་མ་རོ་བ། ད་སྤེན་པ་ཚེ་རིང་ནག་པོ་ག་འདོད་བཟོས་དགོས་དོ་ལ་བྱས་འདི་ཡོང་དགོས་རོ་ད་དེ། ད་མེད་པ་འདི་ལ་རེས་ལ་ཅིག་བཟོས་བསྡད་ཀྱི་འདུག་ང་ནི་བི་ཌི་ཡོ་ཅིག་ལྟ་ཡི་རོ། འདི་འདྲ་ད་གོ་བ་གསུང་མདོག་ཁ་པོ་མ་རེད། འདི་འདྲ་ག་འདི་གསུང་གི་རེད། སྲིད་སྐྱོང་རེད། སྲིད་སྐྱོང་སློབ་སྦྱོང་ཡོད་རྒྱུ་རོ། འདི་འདྲ་ད་གསུང་གི་མ་རེད། ལ་ཅེ་རོ། འདི་ཚོ་གི་ཡ་བི་ཌི་ཡོ་བཏང་བྱས་ད་བློ་བཟང་ད་སྤེན་པ་ཚེ་རིང་གིས་ད་རང་བཙན་མ་རེད་ལབ་སོང་ལ་ཅེ་བཤད་བསྡད་སོང་། ཁྱོད་ལ་གོ་ན་ཡ་ལ་ཞིག་ལབ་ཅེ་ཀྱོ། སྲིད་སྐྱོང་སྤེན་པ་ཚེ་རིང་ལ་གོ་བ་བཅར་སོང་ནས། བོད་དེ་རང་བཙན་གཙང་མ་ཡིན་པ། དེང་སང་གི་འཛམ་བུ་གླིང་གི་འདི་པོ་ལི་ཊི་ཤན་འདི་ཚོ་གི་རང་བཙན་རེད་མ་ལབ་པ་བྱས། འདི་རྒྱ་མི་གི་ནུས་ཤུགས་ཆེ་དྲགས་ནས་ཁོང་ཚོ་ལ་དཔལ་འབྱོར་ཐོག་ནས་ཡིན་ནའི་རེད། གང་ཅི་སྤྲད་བྱས་རུ་བ། བོད་རང་བཙན་མ་རེད་ལབ་ཡ་དེ་འདི་སྔོན་མ་ནས་ཁོ་རང་ཚོ་གི་ཅིག་ཡོད་ར། དེ་སྐད་ཆ་དེ་འབུར་ཐོག་ནས་སྐད་ཆ་མ་བཏོན་པའི་ཆེད་ཁོང་ཚོ་དཔེ་ལྟ་སྦས་ནས་བཞག་བསྡད་ཀྱི་འདུག་བོད་དེ་རང་བཙན་གཙང་མ་རེད་ད་ལབ་ཀྱི་ལ། ངས་སྲིད་སྐྱོང་སྤེན་པ་ཚེ་རིང་ལ་ལབ་བྱས། འཛམ་བུ་གླིང་གི་པོ་ལི་ཊི་ཤན་དེ་ཚོ་ཚང་མ་ལ་སློབ་སྦྱོང་སྤྲད་ག་འགྲོ་གི་ཡོད་རེད་ད། ཨོག་སི་ཕོར་ཡུ་ནི་ཝར་སི་ཊི་ནང་ལ་ག་འདྲ་འགྲེལ་བཤད་གནང་སོང་། དབྱིན་སྐད་ཐོག་ནས་དངོས་གནས་ཁོ་རང་ཤོག་གུ་རྐང་གཅིག་བཏགས་ཡོད་མ་རེད། འགྲེལ་བཤད་ཐར་ཐར་རྒྱག་བྱས། ལས་སླ་པོ་ག་འདྲ་བཟོས་བྱས་པྲོ་ཕེ་སར་ནང་བཞིན་ག་འདྲ་འགྲེལ་བཤད་ཡག་པོ་རྒྱག་ས། རང་བཙན་གཙང་མ་ཡིན་པ། རྒྱ་དང་བོད་དེ་ཐ་དད་ག་འདྲ་ག་འདྲ་ཡིན་པ། ལོ་རྒྱུས་ཐོག་ནས་སྲོང་བཙན་སྒམ་པོ་ནས་རྒྱུ་བྱས་ར་བ་ག་འདྲ་ག་འདྲ། སྔོན་མ་ཆིང་ཌའི་ནེ་སི་ཊི་དང་རྦད་དེ་ཌའི་ནེ་སི་ཊི་ནས་རྦད་དེ་ག་འདྲ་ག་འདྲ་གསུངས་སོང་ད། ཁ་ད་ངས་ལྷག་སོང་བ་ད་ཨ་རོགས་མང་པོ་ཞེ་པོ་ཅིག་ སྤྱི་འཐུས་དེ་ག་ས་ཆོས་ལུགས་སྤྱི་འཐུས་དེ་ཚོ་ཁ་བཏང་ངེས་ལྷག་སོང་བ། ཁ་བཏང་ངེས་བཟོས་སྐོར་ག་ཅི་ཟེར་ན་དྲང་བདེན་དེ་འགྲོ་བསྡད་ཀྱི་རེད་མ་གཞི། འདི་ཚོ་ག་རྐུ་མ་ཧམ་ཆེན་མི་ཟེར་ལ་ཅིག་རོ། མ་བིན་བཤད་བྱས་མི་དྲང་པོ་འདི་ལ་མ་བིན་རེད་ལབ་སོང་ན་རོ། དེ་གོ་བ་འགྲོ་གི་རེད་ད་དེ། རྫིག་རྫིག་འདྲ་བོ་ཅིག་བཀོ། མེད་པ་དེ་ལ་རེད་ལ་ཧམ་པ་ཁོ་རང་བཤད་སྡོད་སོང་ན་རོ། གོ་བ་ཉན་གི་རེད། ལྐུགས་པ་མ་རོ་ང་ཚོ། ལ་བུ་སྦྱིན་པ་བཟང་ངན་ཁྱེད་རང་ཚོ་འདྲ་བོ་མ་རོ་ང་ཚོ། ཁྱི་ཧ་པ་ནང་བཞིན་འོབ་འདུག་ང་ཚོ་འདི་འདྲ་མ་རོ། ཁྱི་ཧ་པ་ནང་བཞིན། གཅིག་གིས་ཨོ་ཡི་ཕ་འགྲོ་རྒྱུ་འོ་མ་ལྟ་ལབ་སོང་ན་རོ། ཨོ་ལགས་སོ་ལགས་སོ་ལགས་སོ་འདི་འདྲ་ལབ་མཁན་གྲངས་མ་རོ། ག་ཅི་ནི་མ་རེད་ཟེར་ན་རོ། ང་ཚོ་རྒྱལ་བ་རིན་པོ་ཆེ་དབུ་ཁྲིད་བ་ལ་འཚར་ལོངས་བྱེད་རྒྱུ་རེད། རྒྱལ་བ་རིན་པོ་ཆེ་ཁོང་གིས་འདི་འདྲ་ལབ་མ་སོང་ང་ཚོ་ལ། ང་ཚོ་ལ་སོ་སོ་ཀླད་པ་འདི་སོ་སོ་གཡུག་ཨ། ཁྱེད་རང་གི་ཀླད་པ་ཡོད་ད། ཁྱེད་རང་གི་ཀླད་པ་འདི་སངས་རྒྱས་ཀྱི་ནུས་པ་ཡོད་ད། རྒྱལ་བ་རིན་པོ་ཆེ་གི་བསླབ་བྱ་འདི་བརྒྱབ་སོང་ང་ཚོ་ལ། ཁྱེད་རང་གི་ཀླད་པ་འདི་སངས་རྒྱས་ཀྱི་ནུས་པ་ཡོད་པར་ཡོད་ད། མི་གི་སྐད་ཆ་ལམ་སང་མ་ཉན་ཨ། བརྟག་ཞིབ་བྱས་ཤོག་ཨ། ཞིབ་འཇུག་བྱས་ཤོག་ཨ། ང་ལ་ཡིན་ནའི་ཞིབ་འཇུག་ཡག་པོ་བྱས་ཤོག་ཨ། ལམ་སང་ཡིད་ཆེས་མ་བྱེད་ཨ་ཟེར་ནས། སངས་རྒྱས་ཁོང་གིས་འདི་འདྲས་གསུངས་ནས་ང་ཚོ་འཚར་ལོངས་བྱེད་རྒྱུ་རེད་ད། འདི་འདྲས་བཀའ་སློབ་ཉན་ནས་རུ་བ་ང་ཚོ་འཚར་ལོངས་བྱ་རྒྱུ་རེད་ད་དེ། ཁྱེད་རང་ཚོ་ནང་བཞིན་མི་འདས་གཅིག་མ་འགྲོ་ཨ་ལབ་སོང་ན་དེ་ནིའུ་ཡོག་འདུག་བ་འདུག་ཨ། མ་འགྲོ་ཨ་ལབ་སོང་ན་ཁྱི་ཧ་པ་ནང་བཞིན་འགྲོ་གི་མི་འདུག་ཨ། འདི་འདྲས་ཐབས་སྐྱོ་པོ་མ་རེད་ང་ཚོ། འདི་འདྲས་ཐབས་སྐྱོ་པོ་མ་རེད་ང་ཚོ། གཅིག་ཁྱེར་ཧ་ཧེ་ནེ་སི་ནང་བཞིན་མི་འདས་དེ་སེམས་ཅན་སྡུག་ཅག་ཅིག་འདུག་ཨ། གཞས་བཏང་ག་མ་འགྲོ་ལབ་སོང་ན་འགྲོ་གི་མི་འདུག་ཨ། སྐྱིད་སྡུག་གི་ལབ་སོང་ལབ་བྱས། ང་ཚོ་སོ་སོ་ཀླད་པ་སོ་སོ་བེད་སྤྱོད་བཏང་ཐུབ་ཀྱི་ཡོད། རྒྱལ་བ་རིན་པོ་ཆེ་གིས་འདི་ལབ་སོང་ང་ཚོ་ལ། དགེ་རྒན་འདི་རྣམ་པ་ཚོ་གིས་འདི་ལབ་སོང་། དགེ་རྒན་ཡག་ག་དེ་ཚོ་གིས་འདི་ལབ་སོང་། ཕ་མ་བཟང་པོ་འདི་གིས་འདི་ལབ་སོང་། མིའི་བར་ལ་མགོ་མ་སྒུར་བ། སོ་སོ་ཀླད་པ་དེ་སོ་སོ་རང་བེད་སྤྱོད་བཏང་ཨ་ཟེར་ལབ་བྱས་འདི་སྤྲད་སོང་ང་ཚོ། འདི་བྱས་ནས་ད་རིང་སྐད་ཆ་འདི་བཤད་ཀྱི་ཡོད་ད། ཞེད་དགོས་ཡ་ད་སྐྲག་དགོས་ཡ་ཁྱོན་ནས་མི་འདུག་མི་ཕ་ཕྱོགས་ལ་སྡུག་ཅག་ལབ་དགོས་པ་མ་རེད་བ་ང་ཚོ། ཕ་ཕྱོགས་ལ་སྡུག་ཅག་ལབ་དགོས་ཡོད་ན། ཕ་ཕྱོགས་འདི་ལ་སྤྱི་པའི་དོན་དག་ལ་མེད་པ་འདི་ལ་རེད་ལབ་སོང་ན་ཨ་ནི་སོ་སོ་བྱེད་དགོས་རེད། ངས་མ་བིན་བྱས་སོང་ཨ་ལ་ཅི་རུ། ང་སུ་གཅིག་མཉམ་དུ་སྐྲག་གི་མི་འདུག་ག་ཅིན་སྐྲག་གི་མི་འདུག་ཟེར་ན་རུ། ངས་ཕ་ཕྱོགས་ལ་སྡུག་ཅག་ཁྱོན་ནས་བསམ་བློ་ཁོ་རང་འཁོར་གི་མི་འདུག་ཕ་ཕྱོགས་ལ་སྡུག་ཅག་བྱེད་ཡ་ཅིག་ཡོད་རུ། ཕ་ཕྱོགས་འདི་ལ་རྫབ་དོང་ནང་གཡུག་ཡ་ཅིག་ཡོད་རུ། འདི་འདྲའི་བསམ་བློ་ཁོ་རང་འཁོར་གི་མི་འདུག་ཚང་མ་བོད་པ་གཅིག་པ་རེད། ཁམས་པ་ཡིན་ནའི་བོད་པ་རེད། ཨ་མདོ་ཡིན་ནའི་བོད་པ་རེད། འདི་ག་ས། དབུས་གཙང་ཡིན་ནའི་བོད་པ་རེད། འདི་འདྲའི་བསམ་བློ་བཏང་བྱས་སྤྱི་པ་ལ་ང་རང་ཚོ་རུབ་རུབ་བཟོ་ཡ་གི་བསམ་བློ་བཏང་དགོས་རེད་བ། མི་འདུག་ཨ། དེ་ཕྱོགས་ཞེན་ཁོ་ན་བྱས་ཏེ་འགྲོ་བསྡད་ཀྱི་འདུག་ད་འགྲོ་གི་མ་རེད་ད་ཟེར་ལབ་དགོས། ད་དེ་མི་མང་ཚོ་གཉིད་སད་པ་བྱེད། གཉིད་སད་པ་བྱེད་ད། དུས་རབས་21ཆགས་བསྡད་རེད། རྒྱལ་བ་རིན་པོ་ཆེས་གསུངས་འདུག་དུས་རབས་21གི་བུ་དིས་ཆགས་དགོས་རེད་ད་གསུངས་འདུག་དུས་རབས་21གི་བུ་དིས་ལབ་དུས་རེད་བ། བུ་དིས་དེ་རེད་བ། ཚན་རིག་གི་ཆོས་དེ་ནང་པའི་ཆོས་དེ་ཚན་རིག་ནང་བཞིན། Science, Science of Mind འདི་རེད་བ། འདི་ལ་ཞེད་དགོས་ཡ་དང་སྐྲག་དགོས་ཡ་ཡོད་མ་རེད། ཀླད་པ་བསམ་བློ་བཏང་བྱས་འགྲོ་དགོས་རེད་བ། རྒྱུ་མཚན་དྲངས་བྱས་འགྲོ་དགོས་རེད་མ་གཞི། ཞེད་དགོས་ཡ་དང་སྐྲག་དགོས་ཡ་སུ་གཅིག་ལ་ཡོད་མ་རེད་ད་ང་ཚོ། དེ་ཡིན་དུས་ངེད་ཀྱི་སྤྱི་འཐུས་འདི་ཚོ་རེད་བ། དགྲ་ཤ་ལེན་ཡ་ཁོ་རང་རེད་ཤག་འདི་ཚོ་གི་ཀོན་སི་ཊྲག་ཊིབ་ཁྱོན་ནས་མཐོང་གི་མི་འདུག This is my way of thinking. ངེད་ཀྱི་བསམ་ཚུལ་འདི་འདྲ་ཡིན། ངས་འདི་ག་ས་བི་ཌི་ཡོ་མང་པོ་བཏང་ཡིན་པ། ལྟོས་ན་ཡ་མ་ཤེས་མི་འདས། པོ་རོབ་ལེམ་ཆགས་ཀྱི་ཡོད་རེད། པོ་རོབ་ལེམ་ཡོད་ན་རེད་བ། པོ་རོབ་ལེམ་ལ་སོ་ལུ་ཤན་འཚོལ་དགོས་རེད་བ། ཁོང་ཚོ་སོ་ལུ་ཤན་འཚོལ་གྱི་མི་འདུག་ཁོང་ཚོ། They want to destroy it. ཁོང་ཚོ་གི་མི་འདས། དེ་ནག་པོ་ཅིག་མཐོང་རེད་བ། འདི་ཁོ་རང་འདིར་བྱས། སོ་སོ་གི་ནག་པོ་དཀོན་མཆོག་གསུམ་པ། སོ་སོའི་གདོང་ཁོ་རང་ནག་པོ་དཀོན་མཆོག་གཟུགས་པོ་གང་ཚ་ནག་པོ་ཆགས་རྒྱུ་འདི་རེད་བ། འདི་མཐོང་གི་མི་འདུག་ཕོ་ཤོ་དེ་གི་འགྲམ་པ་ནང་ལ་ནག་ཐིག་ཆུང་ཆུང་ཅིག་ཡོད་ན་རང་ད། སྲིད་སྐྱོང་གི་གདོང་ལ་ནག་ཐིག་ཅིག་འདུག་ལབ་བྱས་འདི་ཁོ་རང་འདིར་བསྡད་ཀྱི་འདུག་འདི་ཡིན་དུས་ངས་འདི་མི་མང་ཚོ་ལ་གསལ་བཤད་ཅིག་བྱས་ན་བསམ་སོང་བ། མི་མང་ཚོ་ལ་དངོས་གནས་ད་གལ་ཆེན་པོ་རེད་ད་འདི། མི་མང་ཚོ་ཧ་གོ་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་འདི་ཚོ་གིས་དངོས་གནས་མ་བན་བྱེད་ཀྱི་འདུག་འདི་ཚོ། འདི་ཚོ་དངོས་གནས་ཁོ་རང་ཕྱོགས་ཞེན་ཁོ་རང་འགྲོ་བསྡད་ཀྱི་འདུག་གྲྭ་པ་བཟོ་འདྲ་ཅིག་མི་འདུག་འདི་ཚོ། དངོས་གནས་ཁོ་རང་ང་རྒྱལ་ཆེན་པོ་ཞེ་པོ་འདུག་ད་དེ་ད་པོ་སི་ཊིབ་ཁྱོན་ནས་ཡོད་མ་རེད། ཀོན་སི་ཊྲག་ཊིབ་ཁྱོན་ནས་ཡོད་མ་རེད། ཌི་སི་ཊྲག་ཊིབ་རེད། དངོས་གནས་ཁོ་རང་། ང་ནི་འདི་ཚོ་ལ་རྦད་དེ་ཁོ་རང་དེ་ཨེ་ལར་ཇི་འདྲ་བོ་ཆགས་བསྡད་ཤག་ཨེ་ལར་ཇི་འདྲ་བོ་ཆགས་བསྡད་ཤག་འདི་ཡིན་དུས་སེམས་པ་སྐྱོ་བྱས། སེམས་པ་ན་བྱས། བུ་སུ་ལྟོགས་བྱས་ད་ཨ་ནི་བཤད་དགོས་ཡོད་ད་ཁྱེད་རང་ཚོ་ལ། སེམས་པ་ན་བྱས་བོད་པ་ཡིན་པ་ཐོག་ནས་ཅིག་ཡོད་རེད་བ། ཅིག་བོད་པའི་སྤྱི་ཚོགས་ཅིག་ཁྲ་རིལ་རིལ་ཅིག་ཆགས་རོགས་བྱས་ན་བསམ་ས་ཅིག་ཡོད་རེད་བ། འདི་ཚོའི་གི་བསམ་བློའི་ནང་ལ་འདི་མི་འདུག་ད། འདི་ཚོའི་གི་སྤྱི་ཚོགས་ནང་ལ་རེད་བ། སྤྱི་ཚོགས་ག་འདྲས་གཏོར་དགོས་ད། མི་མང་ལ་རེད་བ་ཅིག་ཡོད་རེད་བ། མི་མང་ལ་ཅིག་ཡོད་རེད་བ། ཨིན་སི་པ་ཡར་བྱ་ཡ་ཅིག་ཡོད་རེད་བ། ཨིན་ཀ་རེཇ་བྱ་ཡ་ཅིག་ཁོང་ཚོ་ཁ་ནས་གཅིག་ཡང་མི་འདུག་བ། ཁོང་ཚོ་ཁ་ནས་རེད་བ་ལམ་སང་རླུང་ལངས་ཡ་དེ་འདྲ་བཟོ་གི་འདུག་བ། ག་ཅི་ཟེར་ན་ང་ཚོ་མགོ་ཚོས་ཀྱི་ཡོད་རེད་བ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་བཀའ་མོལ་རེ་རེ་གནང་ཡོང་དུས། I'm really inspired མི་འདི་ཝའོ་ལབ་ཅིག་ཆགས་ཀྱི་འདུག་ཡ། ཁོང་གིས་འགྲེལ་བཤད་ཡག་པོ་བྱས་ནས་རེ་རེ་བྱས་ནས་སྐྱོན་གྱི་འདུག་ང་ཚོ་སྤྱི་འཐུས་མ་རེད། ང་ཚོ་ལི་ཌར་ག་གི་མ་རེད། དེ་ནས་ང་ཚོ་གི་འགྲོ་སྟངས་འགྲོ་ལུགས་དང་མགོ་ཚོས་ཀྱི་རེད་བ་ཡ། རྡོ་ཀོ་སི་ཐབས་སྐྱོ་པོ་མ་རེད་བ། ང་ཚོས་འཛམ་བུ་གླིང་མང་པོ་ཅིག་སྐོར་ར་བརྒྱབ་ཚར་རེད་བ། དེ་ཚོ་ང་ཚོ་མགོ་ཚོས་ཀྱི་རེད་བ། རྩ་ཁྲིམས་འགོ་འཛུགས་ནང་བཞིན་དྲང་མ་ཐུབ་ནའི་རེད་བ། ཨོ། བཀའ་མོལ་འདི་འདྲ་ཅིག་གནང་གི་འདུག་བ། འདི་འདྲ་འདི་འདྲ་ཅིག་རེད་ཤག་ལ་དེ་ང་ཚོ་དེ་རོབ་ཙམ་གོ་བ་ལེན་ཐུབ་ཀྱི་འདུག་བ། དེ་ཚོ་དྲང་དེ་ད་དཔེ་ཞེད་སྣང་ཚ་པོ་འདུག་བ། Very destructive. དེ་འདི་དཔེ་འདི་རེད་ཤག་དཔེ་མ་སྲིད་ཀྱི་ཅིག་ག་ས་དུག་ནང་བཞིན་རེད་ཤག་བསམ་གྱི་འདུག་ཨ། དེ་འདི་ད་ནི་གྲོས་ཚོགས་ནང་ལ་ཚོར་བ་དེ་ཤུགས་ཆེན་པོ་ཞིག་སླེབས་སོང་། དཔེ་མ་སྲིད། ཨ་ནི་སྤྱི་འཐུས་ཚོགས་གཙོ་གིས་རེད་བ། འདི་ག་ས་ཀོན་ཊོལ་བྱས་ཏེ་ཀོན་ཊོལ་ཁྱོན་ནས་བྱེད་ཐུབ་མི་འདུག་ཁོ་རང་ཚོ་གིས་འདི་ག་ས་གཏམ་བཤད་བྱེད་པའི་སྐབས་ལ་བཤད་ཆོག་གི་འདུག་གཞན་པ་ཉམ་ཆུང་ཆུང་འདྲ་པོ་ཅིག་ཡོད་ན་འདི་ག་ས་སྤྱི་འཐུས་ཚོགས་གཙོ་གིས་ག་རེ་གསུང་རྒྱུ་འདི་ལ་ངོས་འཛིན་བྱེད་མཁན་ཅིག་ཡིན་ན་རེད་བ། ཅིག་ག་ས་གུས་ཞབས་བྱེད་མཁན་ཅིག་ཡིན་ན་ལམ་སང་བསྡད་ཀྱི་འདུག་སྤྱི་འཐུས་དེ་ཚོ། གཞན་པ་དེ་ཚོ་བསྡད་ཀྱི་མི་འདུག་བ། བཤད་བསྡད་ཀྱི་འདུག་བཤད་བཅུག་གི་འདུག་བ། སྟངས་འཛིན་གནང་ཡ་དེ་རེད་བ། སྟངས་འཛིན་གནང་ཡ་དེ་ཡག་པོ་བྱེད་དེ་ག་ས་སྤྱི་འཐུས་གྲོས་ཚོགས་ཀྱི་དེ་ཚོགས་གཙོ་གིས་རེད་བ། སྟངས་འཛིན་ཡག་པོ་ཁྱོན་ནས་གནང་འདུག་སྐད་ཆ་སྙན་པོ་འདྲ་པོ་བཤད་བཅུག་གི་འདུག་བ། བཤད་བཅུག་པ་ཙམ་གྱིས་འགྲིག་གི་ཡོད་མ་རེད་ད། དང་པོ་ཁོ་རང་བསྡད་ཤོག་ལབ་དགོས་རེད་ད། བསྡད་ཤོག་ངས་ལབ་ཚར་ཡིན། ཁྱེད་རང་མར་བཞུགས་དགོས་རེད། ངས་ལབ་ཚར་ཡིན། བ། འདི་ངེད་ཀྱི་སྐད་ཆ་མ་རེད། འདི་གྲོས་ཚོགས་ལ་རྩ་ཁྲིམས་འགལ་གྱི་ཡོད་རེད་འདི། ཁྱེད་རང་མར་བཞུགས་རོགས་གནང་། ཁྱེད་རང་བཤད་ཆོག་གི་མ་རེད། ཁྱེད་རང་མར་བཞུགས་རོགས་གནང་། ཁྱེད་རང་ལ་གོ་སྐབས་ཕུལ་དགོས། ཁྱེད་རང་ད་ལྟ་ཁ། མར་བཞུགས་རོགས་གནང་། འདི་འདྲས་ལབ་ཐུབ་མཁན་ཅིག་དགོས། འདི་འདྲས་ལབ་ཀྱི་མི་འདུག་ཨ། གཅིག་གཅིག་ལ་རོ་ཉན་མཁན་ནི་མི་འདུག་ལ་ཅང་ནི་བཤད་བཅུག་གི་འདུག་ཨ། གང་ཟག་བཤད་བཅུག་གི་འདུག་ཨ། That is the tricky part. སྐད་ཆ་དེ་ཉན་གྱི་མི་འདུག་མདོག་མདོག་བྱས་རེད་བ། ཡིན་ནའི་བཤད་བཅུག་གི་འདུག་བ། གོ་སྐབས་གང་ཟག་སྤྲད་ཀྱི་འདུག་བ། That's the very tricky part མཐོང་གི་ཡོད་རེད་ད་ངས་དེ། དེ་ཆབ་སྲིད་མེད་ན་བསམ་གྱི་ཡོད་རེད་ད། དེ་ནས་ཡང་སྐད་ཆ་ཉམ་ཆུང་འདྲ་བོ་བཤད་བྱས་ཉན་གྱི་ནི་མི་འདུག་མདོག་མདོག་བྱེད་ག་བྱས་ཡིན་ནའི་བཤད་བཅུག་གི་འདུག་བ། That is very tricky part མཐོང་གི་ཡོད་རེད་ད་ངས་ཆབ་སྲིད་ཐོག་ནས། ཨ་ནི་སྤྱི་འཐུས་ཉི་མ་སྲིད་སྐྱོང་སྤེན་པ་ཚེ་རིང་ལ་སྤྱི་འཐུས་ཚོགས་གཙོ་བྱེད་པའི་སྐབས་ལ་བི་ཌི་ཡོ་དེ་ཚོ་ལྟ་ད་ང་ད་ངོ་ཤེས་ཀྱི་མེད་དུས་དེ་ད། ཡིན་ནའི་དེ་ཚོ་ལྟ་ཡོང་དུས་སྟངས་འཛིན་བྱེད་སྟངས་དེ་ཚོ་ངན་པ་ཞེ་པོ་འདུག་བ། སྟངས་འཛིན་བྱེད་སྟངས་དེ་ཚོ་གཅིག་ཡོད་རེད་བ། རྒྱུ་མཚན་བགྲང་བྱེད་སྟངས་ད་སྤྱི་འཐུས་གྲོས་ཚོགས་དེ་ནང་ལ། ད་ལྟ་སྤྱི་འཐུས་ཚོགས་གཙོ་དེ་གི་ད་ཅིག་ཁོ་རང་ཚོ་དེ་རེཌ་ཀོ་ལི་གཅིག་པོ་དེ་ལ་ཅན་སི་མང་པོ་ཞེ་པོ་ཅིག་སྤྲད་རྒྱུ་འདྲ་བོ་མཐོང་གི་འདུག་ཨ། དེ་ཡིན་དུས་རེད་བ། ང་འདི་འདྲས་ང་འདི་freedom of speech དེ་རེད་བ། ང་འདི་གལ་ཆེན་པོ་ཞེ་པོ་བརྩི་གི་ཡོད། This is my freedom of speech. འདི་ང་ལ་སྐད་ཆ་བཤད་ཆོག་ཡ་གི་ཐོབ་ཐང་དེ་རེད། ངས་གང་ཟག་གླེང་གི་ཡོད་དེ། རེད་བ། གང་ཟག་གླེང་གི་ཡོད་དེ། ང་སུ་གཅིག་ལ་ཞེད་ཀྱི་མི་འདུག་སུ་གཅིག་ལ་སྐྲག་གི་མི་འདུག་ང་བོད་པ་ཡིན། ང་སྤོབས་པ་ཡོད། ང་རྩ་བྲལ་སྡོད་ཀྱི་ཡོད། ཨབ་ཌེཊ་ཏག་ཏག་ཡོད། བོད་མི་རིགས་ཆེད་དུ་ལས་ཀ་མང་པོ་བྱས་ཚར་ཡིན། བོད་མི་རིགས་ལ་ཤ་ཚ་ཡོད། བོད་མི་རིགས་ཀྱིས་ཡག་པོ་བྱས་སོང་ན་དགའ་གི་འདུག་སྡུག་ཅག་བྱས་སོང་ན་སེམས་པ་ན་གི་འདུག་ཡག་པོ་བྱས་སོང་ན་ཡ་ཡུ་དགའ་གི་འདུག་ཡག་པོ་ཞིག་བྱུང་ན། སུ་གིས་ཡག་པོ་བྱས་ན་བྱེད། ཁམས་པས་གིས་ཡག་པོ་བྱས་ན་རེད། ཨ་མདོ་གིས་ཡག་པོ་བྱས་ན་རེད། དབུས་གཙང་གིས་ཡག་པོ་བྱས་སོང་ནས་ཡག་པོ་བྱེད་རྒྱུ་དེ་མཐོང་ཡོང་དུས་སེམས་པའི་ནང་ལ་དགའ་ཐེངས་ཆགས་ཀྱི་འདུག་ཨ། སྡུག་ཅག་ཅིག་བྱས་སོང་ན་རུ་བ་སེམས་པ་གཏིང་ནས་ཁོ་རང་ན་གི་འདུག་གཏིང་ནས་ཁོ་རང་ན་གི་འདུག་དེ་བྱས་ནས་ད་རིང་དེ་ང་རང་གི་ཐོབ་ཐང་རེད་དེ་ངས། སུ་གཅིག་སྣང་བ་མ་འགྲོ་ན་མ་འགྲོ་རུ་བ། དོགས་སྐྱོང་ཅིག་ཁྱེད་རང་ཚོ་སྣང་བ་མ་འགྲོ་མཁན་དེ་ཚོ་རུ་བ། ཁྱེད་རང་། ཁྱེད་རང་ཚོ་རུ་བ། ཁྱོད་སྣང་བ་མ་འགྲོ་ན་ང་ཡི་སྣང་བ་འགྲོ་གི་མི་འདུག་ཁྱེད་རང་ཚོ། དོགས་སྐྱོང་ཅིག་ཁྱེད་རང་ཚོ་ཕོག་སོང་ན། དོགས་སྐྱོང་ཅིག་རུ་བ། ངས་རྒྱུ་མཚན་དྲངས་ནས་བཤད་གི་ཡོད། རྒྱུ་མཚན་དྲངས་བྱས་བཤད་གི་ཡོད། རྦད་དེ་མི་མང་ཅིག་ཡིན་པ་ཐོག་ནས་འགན་འཁྱེར་བྱས་བཤད་གི་ཡོད། ཁྱེད་རང་ཚོ་གི་བྱེད་སྟངས་ཅིག་ཡོད་རུ་བ། ཞེ་མེད་རྒྱག་ཡ་རེད་ཤག་གྲྭ་པའི་གི་མིང་གང་ཚ་མཛད་འགྲོ་གི་འདུག་བྱེད་སྟངས་འདི་ཚོ་གྲྭ་ཆས་འདི་འདྲ་གོན་ནས་འདི་འདྲ་བཤད་མཁན་འདི་ཁོ་ཚོ་དཔེ་མཚོན་ཡག་པོ་ཁྱོན་ནས་མི་འདུག་དཔེ་མཚོན་ཚོར་པོ། དཔེ་མཚོན་དཔེ་མ་སྲིད་ཀྱི་ཅིག་གྲྭ་པ་འདི་འདྲ་མ་ཤི་མེད་ན་ད་དཀོན་མཆོག་གསུམ་གྲྭ་ཚང་ནང་ལ་ག་ཅིག་བླུག་དགོས་རེད་ཟེར་ལབ་ཀྱི་ཡོད་རེད་བ། འདི་བྱས་ནས་ཁྱེད་རང་ཚོ་འདྲ་བོ་འདི་འདྲ་སྐྱེ་གི་རེད་བ། སྙེ་མ་ད་ད། སྙེ་མ་ནང་གཅིག་ལ་སྤུ་གུ་གསུམ་སྐྱེས་ཡོད་ན། སྤུ་གུ་གཅིག་ཡིན་ནའི་གཉིས་ཡིན་ནའི་གྲྭ་ཚང་ནང་བླུག་དགོས་རེད་ད། ད་དེང་སང་གྲྭ་ཚང་ནང་ལ་ག་ཅིག་བླུག་དགོས་ཡོད་མ་རེད། ཁ་ཤས་ནི་གྲྭ་ཚང་ནང་ནས་རོ་པྲོ་ཌག་ཡག་པོ་འདོན་ཐུབ་ཀྱི་ཡོད་མ་རེད་ད། ང་ཚོ་མི་མང་ལྐུགས་པ་མ་རེད་བ། སྔོན་མ་ནང་བཞིན་བོད་ལ་ཡིན་ན། དེ་མི་མང་སྐྱོ་པོ་ཞེ་པོ་ཅིག་རེད་བ། ཨ་ནི་དེ་དགོན་པ་ཁག་དེ་ཚོ་དཔེ་ད་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་དུས། དགོན་པ་ནང་བླུགས་སོང་ན་སྤུ་གུ་དེ་སློབ་སྦྱོང་ཡག་པོ་ར་ཆགས་ཀྱི་རེད་ལབ་བྱས་བླུག་གི་ཡོད་རེད་བ་ད། ད་བཙན་བྱོལ་ནང་སླེབས་བྱས་རྒྱལ་བ་རིན་པོ་ཆེའི་བཀའ་དྲིན་གྱིས་ང་ཚོ་མི་མང་དཀྱུས་མ་དེ་ཚོ་ལ་སློབ་གྲྭ་བཙུགས་བཞག་རེད་བ། སློབ་གྲྭ་བཙུགས་བཞག་རེད་བ། སློབ་གྲྭ་བཙུགས་ཡོད་དུས་ང་ཚོ་མཐོང་རྒྱ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་ད། དུས་འདི་ང་ཚོ་འདི་གྲྭ་ཚང་འདི་ཨིམ་པོར་ཊེན་ཊི་མཐོང་གི་ཡོད་རེད་ཟེར་ན་མཐོང་གི་ཡོད་རེད་ད། ཡིན་ན་གྲྭ་ཚང་ནང་ལ་པྲོ་ཌག་ཊིབ་ཐོན་གི་ད། ད་ཧར་ཝར་ཌི་ནས་ཐོན་སོང་ན་ཧར་ཝར་ཌི་ནས་སློབ་སྦྱོང་བྱེད་རྒྱུ་དེ་ཚོ་མང་ཆེ་གཅིག་ཆགས་ཀྱི་འདུག་མི་ནི་སི་ཊར་འདྲ་པོ་ཆགས་ཀྱི་འདུག་གཅིག་དཀོན་མཆོག་གསུམ་གཅིག་ཚོང་པ་སྐད་གྲགས་ཆེན་པོ་དེ་འདྲ་ཆགས་ཀྱི་འདུག་ཧར་ཝར་ཌི་ནས་ཐོན་སོང་ན་ཨོག་སི་ཕོར་ཌི་ཡུ་ནི་ཝར་སི་ཊི་ནས་སློབ་སྦྱོང་བྱེད་རྒྱུ་རེད་ལབ་སོང་ན། དེ་ནས་གཅིག་དཀོན་མཆོག་སློབ་སྦྱོང་བྱེད་རྒྱུ་དེ་PhD་ཆགས་རྒྱུ་དེ་ཚོ་ག་རེ་ནས་ཆགས་ཀྱི་འདུག་མི་ནི་སི་ཊར་འདྲ་པོ་ཆགས་ཡ་འདྲ་པོ་དང་ཌོབ་ཨའུཊ་ཆགས་སོང་ནས། ཌོབ་ཨའུཊ་ཆགས་སོང་ནས་དེ་ཚོ་མཁས་པ་མཁས་པ་ཆགས་ཀྱི་འདུག་དེ་བྱས་ནས་མི་མང་དེ་ཚོ་ཨོག་སི་ཕོར་ཌི་ཡུ་ནི་ཝར་སི་ཊི་ལོག་སོང་ན་མཐོང་སྤྲད་ཡ་ཅིག་བྱས་རོ། འདི་མིན་ན་འདི་ག་ཧར་ཝར་ཌི་ནས་ཐོན་སོང་ལབ་སོང་མཐོང་སྤྲད་ཡ་ཅིག་ཆགས་ཀྱི་འདུག་ད་ང་ཚོ་འདི་ག་ས་དགོན་པ་ཁག་ནས་ཐོན་ཡོང་དུས། འདི་གྲྭ་པ་ལོག་རྒྱུ་དེ་ཚོ་ཆགས་ཡོང་དུས་མི་འདུག་པྲོ་ཌག་ཊིབ་ཁྱོན་ནས་མི་འདུག་ཅེས་དཀོན་མཆོག་གསུམ་དེ་གཏོར་མ་ཡེ་ཤེས་ར་བུ་དེ་ཚོ་ཡོད་ན་རུ་བ། ང་ཚོ་སྤུ་གུ་ག་ཅིག་ནས་གྲྭ་ཚང་ནང་བླུག་ངེས་འགྲོ་གི་རེད། ང་ཚོ་ཞེད་ཀྱི་རེད་བ་སྤུ་གུ་ལ། གྲྭ་ཚང་ནང་བླུགས་སོང་ན། ཨོ་དཀོན་མཆོག་ནི་གྲྭ་ལོག་ཆགས་སོང་ནས་དཀོན་མཆོག་གསུམ་ཡོན་ཏན་དེ་འདྲ་ཆགས་ཀྱི་འདུག་བ། དེ་འདྲ་དེ་འདྲ་ཡོད་རེད་ད་ལབ་བྱས་འདི་ག་ས་པྲོ་ཌག་ཊིབ་མི་དངོས་གནས་ཁོ་རང་གྲྭ་ལོག་དེ་ཚོ་ངན་པ་ཞེ་པོ་ཅིག་དེ་འདྲ་ཆགས་ཡོད་ན་རུ་བ། ང་ཚོ་ཡིན་ནའི་ཨོ་དཀོན་མཆོག་གསུམ། ཁོ་གྲྭ་པ་གྲྭ་ཚང་ལ་བསྡད་བྱས་ཁོ་ལོ་10་15་འགྲོ་བར་དུ་ཁོ་ངན་པ་ཞེ་པོ་ཅིག་འདུག་བ། བསམ་བློ་བཏང་བཏང་བཏང་ཁོ་སྤྱི་ཚོགས་ལ་ཕན་ཐོགས་མཁན་ཞེ་པོ་ཅིག་འདུག་བ་ལབ་སོང་ན་ང་ཚོ་ལ་མི་སྐྱ་ལ་དབྱིངས་ཅིག་སླེབས་ཀྱི་རེད་བ། ཁོ་ཚོ་གྲྭ་ཚང་འདི་དངོས་གནས་ཁོ་རང་ངན་པ་ཞེ་པོ་ཅིག་ཡོད་ས་རེད་ད། དེ་ལས་གྲྭ་ཚང་ནང་བླུགས་བཞག་སོང་ན་སྤུ་གུ་དེ་ཚོ་འདི་འདྲ་ཆགས་ཀྱི་རེད་ལབ་ཀྱི་ཡོད་རེད་བ། མཁས་པ་དེ་འདྲ་དེ་འདྲ་ཆགས་ཀྱི་རེད་ལབ་ཀྱི་ཡོད་རེད་བ། དེ་འདྲ་སྟོན་ཡ་ཞེ་དྲག་མི་འདུག་རྐང་ཁ་ཤས་སུ་མ་ཤེས། དོན་ཡ་མི་འདུག་གཅིག་ལས་གཅིག་བསླུས་ཚར། ཁྱད་མཚར་དེ་འདྲ་འདུག་གཏོར་མ་ཡེ་ཤེས་འདྲ་པོ་དེ་འདྲ་ཡོད་ན་རུ་བ། ཨ་ནི་གྲྭ་ཚང་ནང་ལ་ང་ཚོ་འདི་ག་ས་སྤུ་གུ་གཉིས་གསུམ་སྐྱེས་སོང་ནས་རུ་གྲྭ་ཚང་ནང་བླུག་ཡ་ལ་དཔེ་ཞེ་ས་རུ་བ་དང་། ཁོ་འདྲ་པོ་ཆགས་ཀ་ཅིག་ད་དཔེ་ས་གི་རེད་ལབ་བྱས། དེ་ལས་སློབ་གྲྭ་ནང་བླུགས་བྱས། སློབ་གྲྭ་གཞན་པ་དེ་ཚོ་བླུགས་བྱས། དེ་ལས་ཡག་ག་སོ་སོ་སྤུ་གུ་དེ་སོ་སོ་ཡག་པོ་ཅིག་ཆགས་ན་བསམ་གི་རུ་བ། དེ་དུས་གྲྭ་ཚང་དེ་གའི་རུ་བ། ད་ད་ལྟ་དེ་ག་ས་གྲྭ་ཚང་ཁག་ནས་དེ་ཆོས་ལུགས་སྤྱི་འཐུས་དེ་ཚོ་བླང་གི་ཡོད་རུ་བ། ད་དེང་སང་གྲྭ་ཚང་ལ་དོགས་པ་ཟ་གི་འདུག་ད་ཆོས་ལུགས་སྤྱི་འཐུས་འདི་འདྲས་མ་ཤེས། གྲྭ་ཚང་ནང་ལ་དཀོན་མཆོག་སློབ་སྦྱོང་མཁས་པ་ཞེ་པོ་འདི་འདྲས་ཡོད་རེད་ལབ་ཀྱི་ཡོད་རེད། ད་ཆོས་ལུགས་སྤྱི་འཐུས་ད་འདི་འདྲས་མ་ཤེས་མེད་ན། ཨ་ནི་ད་དཀོན་མཆོག་གསུམ་དེ་དོགས་པ་མང་པོ་ཟ་བསྡད་ཀྱི་འདུག་དེ་གྲྭ་ཚང་ནང་ལ་ག་རེ་བྱེད་ཀྱི་ཡོད་རེད་ལབ་ཀྱི་ཡོད་རེད་བ། དེ་མ་ཤེས་གདམ་ཐུབ་ཡོད་མ་རེད་པས་ལབ་ཀྱི་བསམ་བློ་ནང་ལ་འདི་འདྲས་ཅིག་སླེབས་ཀྱི་འདུག་བ་ཡ། ང་ཚོ་གྲྭ་ཚང་ལ་དུ་སེ་འབྲས་དགའ་གསུམ་ལ་དུ་ཞེ་པོ་ཅིག་བརྩི་གི་ཡོད་རེད་ད། ང་དེ་རྦད་དེ་སེ་འབྲས་དགའ་གསུམ་ལ་དེ་ང་སྤྱི་བཏང་གི་གྲྭ་པ་ལ་ཡོད་དུས་གྲྭ་ཚང་ལ་ཡོད་དུས་ང་དཔེ་མ་སྲིད་བརྩི་གི་ཡོད། ངས་སྒོ་རྩེ་ལ་འཁྱེར་འགྲོ་མཁན་གྲས་རེད་ང་། སྒོ་རྩེ་ལ་འཁྱེར་མཁན་གྲས་རེད། ད་དེང་སང་དོགས་པ་འདྲ་པོ་ཟ་གི་འདུག་མང་པོ་ཅིག་ཡོད་རེད་བ། དེ་བྱས་ནས་གྲྭ་ཚང་ནང་ལ་འཛུལ་མཁན་ཉུང་ཉུང་ཉུང་འགྲོ་གི་འདུག་བ། ཉུང་ཉུང་འགྲོ་གི་འདུག་དངོས་གནས་བྱས་ན་མང་འགྲོ་དགོས་ཡ་ཆགས་ཀྱི་ཡོད་རེད་བ། ད་ག་ཅི་ཟེར་ན་པྲོ་ཌིའུ་སི་ པྲོ་ཌིའུ་སི་ཡག་པོ་བྱེད་མ་ཐུབ་དུས་དཔེ་མ་སྲིད་ཁག་པོ་བྱུང་། ཁག་པོ་ཆགས་དགོས་པ་ད་དེ། པྲོ་ཌིའུ་སི་ཡག་པོ་དེ་གཅིག་སྟོན་དགོས་རེད་བ། དེ་པྲོ་ཌག་གཅིག་སྟོན་དགོས་རེད་བ། མི་ཤིན་གཅིག་ནང་ལ་དེ་ཕེག་ཊི་རི་གཅིག་བཟོས་པ་བྱས་ན། དེ་ག་བཟོ་གྲྭ་གཅིག་བཟོས་པ་བྱས་ན། དེ་ནང་ལ་དེ་པྲོ་ཌག་དེ་ཡག་པོ་ཅིག་ཡོད་ན་མི་མང་ཆེ་ཉོ་གི་རེད་བ། པྲོ་ཌག་ཁོ་རང་དེ་གཏོར་མ་ཡེ་ཤེས་འདྲ་བོ་དེ་འདྲ་ཡོད་ན་རེད་བ། དེ་ཕེག་ཊི་རི་དེ་ལུག་འགྲོ་གི་རེད་བ། ག་ལེ་ག་ལེ། ཕེག་ཊི་རི་དེ་ལུག་འགྲོ་རེད། དེ་ཕེག་ཊི་རི་དེ་ལ་དེ་ག་ས་དེ་ཀམ་པ་ནི་དེ་ལ་ད་ཁོང་ཚོ་གཏོར་མ་ཡེ་ཤེས་དེ་འདྲ་རྐྱང་རྐྱང་རེད་ཤག་ལབ་ཀྱི་ཡོད་རེད་བ། ཁོང་ཚོ་སུ་ཉོ་གི་རེད་ལབ་ཀྱི་ཡོད་རེད་བ། ཉོ་གི་མ་རེད་བ། ཉོ་གི་མ་རེད་བ། དེ་བྱས་ནས་དེ་ག་ས་ཀམ་པ་ནི་དེ་ག་ལེ་ག་ལེ་ལུག་འགྲོ་གི་རེད་ད། བོང་གུ་དོན་གི་རེད། དེ་བྱས་ནས་ད་ལྟ་ཧི་མ་ལ་ཡ་རི་རྒྱུད་ཀྱི་སྤུ་གུ་དེ་ཚོ་ཚང་མ་ཡར་ཡར་འགྲོ་མར་མར་དཀོན་མཆོག་གསུམ་པའི་ཁུག་ཀྱོག་ཁུག་ཀྱོག་འགྲོ་བྱས། ཨ་ནི་ཧི་མ་ལ་ཡ་རི་རྒྱུད་སྤུ་གུ་དེ་ཚོ་ཁྲིད་ནས་ཡོང་གི་ཡོད་ས་རེད་བ། སྤུ་གུ་ཆུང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 ་གསོད་དགོས་ས་ལབ་བྱས། དངོས་གནས་བྱས་ན་ཕ་གི་གྲྭ་ཚང་ཁག་ཏུ་བ་པྲོ་ཌག་གཏོར་མ་ཡེ་ཤེས་ནང་བཞིན་མ་སྟོན་པ་བྱས་ཡག་རི་ཡག་རྩེ་ཅིག་སྟོན་པར་བྱས་ན། སྟོན་པར་བྱས་ན། འོ་དཀོན་མཆོག་གསུམ། དེ་འདྲས་ཅིག་སྟོན་གི་འདུག་གྲྭ་ཚང་ལ་འགྲོ་ན་དེ་འདྲས་ཆགས་ཀྱི་ཡོད་ས་རེད་ད་ལབ། ང་ཚོ་སྤུ་གུ་ཡིན་ནའི་དཀོན་མཆོག་གསུམ། གྲྭ་ཚང་ནང་བླུགས་ས་རེད། གྲྭ་ཚང་ནང་བླུགས་ས་རེད། ག་ཅི་གྲྭ་ཚང་ནང་ནས་དཀོན་མཆོག་གསུམ་པྲོ་ཌག་ཡག་པོ་ཞིག་བོད་མཁས་པོ་དངོས་གནས་བསམ་བློ་བཏང་དང་རྒྱ་ཆེན་པོ། ཡག་ཡོད་ངན་པ་དེ་འདྲས་ཆགས་སོང་ན། ང་ཚོ་ལས་སྤུ་གུ་ལ་ང་ཚོ་སོ་སོ་སྤུ་གུ་ཡིན་ནའི་ཡག་པོ་བཟོ་ཡ་གི་ཐབས་ཤེས་བཏང་གི་རེད་བ། ད་དེ་འདྲས་མ་ཐོན་དུས། ཨ་ནི་ང་ཚོ་དཀོན་མཆོག་གསུམ་ཕར་བླུག་ག་བྱེད་ད་དཀོན་མཆོག་གཏོར་མ་ཡེ་ཤེས་འདྲ་བོ་ཆགས་ག་བྱེད་ད་དཔེ་ས་རེད་ལབ་ཡ་ཅིག་ཡོད་རེད་བ། དེ་ལས་དཀོན་མཆོག་གསུམ་ཡེ་ཤུ་སློབ་གྲྭ་བཏང་ཤོག་ལབ་ཡ། དབྱིན་ཇི་སློབ་གྲྭ་བཏང་ཤོག་ལབ་ཡ་ཅིག་དེ་འདྲས་བསམ་བློ་ནང་ལ་འཁོར་གི་འདུག་བ་ཡ། གཏོར་མ་ཡེ་ཤེས་ད་དེ་ད་ལྟ་དེ་ག་ས་སྤྱི་ཚོགས་ནང་ལ་རྙོག་དྲ་བཤད་མཁན་དེ་ཚོ་ཚང་མ་གྲྭ་ལོག་དེ་འདྲ་རེད་ད། གྲྭ་ལོག་རྐྱང་རྐྱང་རེད་དེ་ཚོ་ཚང་མ། ད་གྲྭ་ལོག་དེ་འདྲས་ཆགས་པར་བྱས་ན་རུ་བ། ད་ཁོ་རང་ཚོ་ལ་སྐད་ཆ་དྲིས་སོང་ན་རུ་བ། ལོ་ག་ཚོད་བསྡད་པའི་ལབ་སོང་། ལོ་15་བསྡད་ཡིན། ལོ་16་བསྡད་ཡིན། ལོ་13་བསྡད་ཡིན་ལབ་མཁན་རྐྱང་རྐྱང་རེད། ད་ལོ་13 14 15 16 17་བསྡད་སོང་ན་ད་དཀོན་མཆོག་གསུམ་ཞེ་པོ་བསྡད་རེད་བ་ད། དེ་ལ་དཀོན་མཆོག་གསུམ་ཡོན་ཏན་གཅིག་ཏུ་དགོས་རེད། ཡོན་ཏན་གང་གཅིག་མི་འདུག་བ། སྤྱི་ཚོགས་དཀྲུག་ཡ་ཁོ་ན་སྐད་ཆ་བཤད་བསྡད་ཀྱི་འདུག་དམངས་གཙོ་འགྲོ་སྟངས་འགྲོ་ལུགས་ཁྱོན་ནས་མགོ་ཚོས་ཀྱི་མི་འདུག་བ། དམངས་གཙོ་འགྲོ་སྟངས་འགྲོ་ལུགས་ཁྱོན་ནས་མགོ་ཚོས་ཀྱི་མི་འདུག་བ། སྲིད་སྐྱོང་ཁྱོད་ག་རེ་ཡིན་ན་ཡིན། ཁྱོད་ང་བརྩི་གི་མེད་ལབ་ནས་འགྲོ་བཞག་གི་འདུག་བ། ད་ཁྱོད་ལོ་15 16་ག་རེ་ས་སྐྱེས་པའི་དཔེ་ཆ་སློབ་པའི་བ་ཆུ་ཆུ་བ་འགྲོ་བསྡད་པའི་ལབ་ཀྱི་རེད་བ། འོས་ཤམ་བ་ལི་བཟོས་བསྡད་པའི་ལབ་ཀྱི་རེད་བ། འོས་ཤམ་བ་ལི་གཅིག་པོ་བཟོས་བསྡད་ན་ཁོ་དམངས་གཙོ་ག་ཡེ་ཤེས་ཀྱི་ཡོད་མ་རེད་བ། བ་ཆུ་ཆུ་བ་དེ་འགྲོ་བསྡད་པར་བྱས་ན། ཁོ་ཤེས་ཀྱི་ཡོད་མ་རེད་བ། ཨ་ནི་དེ་དམངས་གཙོ་འགྲོ། ཨ་ནི་ཕྱི་རྒྱལ་ལ་ཐོབ་རྒྱག་འོ་རྒྱག་སླེབས། དཀྱིལ་འཁོར་འདྲ་བོ་བཞེངས། ཨ་ནི་གྲྭ་ཆས་འདྲ་བོ་གོན་བྱས་རླུང་རྟ་བསྐྱོན་ནས་བི་ཟ་རག་བི་ཟ་རག་ཨ་ནི་ཕྱི་རྒྱལ་སླེབས་ཡོང་དུས་ཐོབ་རྒྱག་འོ་རྒྱག་ཐོམ་སང་། ཐོམ་སང་ཡོང་དུས་ཨ་ནི་ཐོབ་རྒྱག་འོ་རྒྱག་ཨ་ནི་ཁོ་ཚོ་དམངས་གཙོ་ཞེ་པོ་ཅིག་ཤེས་ཀྱི་ཡོད་ནང་བཞིན་པའི་ཅིག་བྱེད་ཀྱི་ཡོད་དེ་སུ་འདྲ་བོ་ཅིག་གོན་བྱས་རེད་བ། ཅིག་ཤེས་ཀྱི་ཡོད་དོན་དུ་བྱས་སོང་ན་ཨ་ནི་དཀོན་མཆོག་གསུམ་ཨ་ནི་སྟོབས་འབྱོར་ལོག་གི་འདུག་སྤྱི་ཚོགས་གང་ཚ་ཁྲ་ཆེ་བེ་ཆེ་བཟོས་བཞག་གི་འདུག་མགོ་མ་ཚོས་ནི། མགོ་མ་ཚོས་པའི་ཆ་ཆག་འདུག་ཡོང་འདུག་སྐད་ཆ་དཔེ་ལྟ་ཁ་ནས་རྙང་མ་ཤོར་བ་ནང་བཞིན་བཤད་བསྡད་ཀྱི་འདུག་ཁ་ནས་རྙང་མ་ཤོར་རྒྱུ་ནང་བཞིན་བཤད་ཀྱི་འདུག་ཆག་འདུག་ཡོང་འདུག་སྲིད་སྐྱོང་ཁྱོད་ག་རེ་ཡིན་པ་དེ་སྐད་ཆ་ཆོ་མེད་རྒྱུ་འདུག་དྲི་བ་ཁྱད་མཚར་དེ་འདྲ་དྲིས་བསྡད་ཀྱི་འདུག་རྒྱུ་མཚན་ཁྱོན་ནས་མེད་རྒྱུ་འདུག་གཅིག་ཁྱོད་ར་འགྱོད་པ་རྒྱུ་མཚན་ཁྱོན་ནས་མེད་རྒྱུ་ཅིག་ཡོད་ར། ཨ་ནི་དེ་གུས་ཞབས་ཁྱོན་ནས་མེད་རྒྱུ། གྲྭ་ལོག་དེ་ཚོ་དངོས་གནས་བྱས་ན་ང་ཚོ་ལས་གུས་ཞབས་ཚ་དགོས་རོ། དེ་ཚོ་དཔེ་ཆ་ཏིས་ཀློག་རྒྱུ་རོ། དེ་བོད་སྐད་རྒྱག་ཡོང་དུས་ང་ལ་བོད་སྐད་ཤེས་ཀྱི་མི་འདུག་ལབ་འདུག་ང་བོད་སྐད་མ་ཤེས་ནའི་རེད་བ། ང་ལ་ཁག་ཡོད་མ་རེད་ད། ག་ཅི་ཟེར་ན་ང་རྡ་ཇི་ལིང་སྐྱེས་རྒྱུ་རེད། ངས་གཡས་གཡོན་ལ་ཚང་མ་དེ་ཨ་རི་ལ་བསྡད་རྒྱུ་ནང་བཞིན་རེད། ད་ཨ་རི་ལ་བསྡད་རྒྱུ་སྤུ་གུ་དེ་ཚོ་བོད་སྐད་ཡག་པོ་རྒྱག་ཐུབ་མི་འདུག་ཨ། དབྱིན་ཇི་དེ་ཚོ་རྒྱག་ཡོང་འདུག་འདི་ནང་བཞིན་ང་ཡི་ངའི་གཡས་གཡོན་དུ་བོད་པ་རྐང་གཅིག་གཉིས་མ་ཞིག་ཡོད་མ་རེད། མང་ཆེ་ནེ་པ་ལི་འདྲ་བོ་དང་ཤར་པ་འདྲ་བོ་དང་རྟ་མང་འདྲ་བོ་དང་རྒྱ་གར་སོར་དང་རྒྱའུ་སོར་དང་དེ་འདྲ་རྐྱང་རྐྱང་ཡོད་རེད་ད། ད་ངས་ད་ལྟ་ཡིན་ནའི་བོད་སྐད་ཡག་ཐག་ཆོད་རྒྱག་གི་འདུག་ད། ཁྱེད་རང་ཚོ་གྲྭ་ཚང་ནང་ལ་བསྡད་རེད་བ། གཏོར་མ་ཟ་ནས་བསྡད་རེད་བ། དཔེ་ཆ་སྦྱངས་ནས་བསྡད་རེད་བ། གྲྭ་པ་ཁོ་ན་བོད་སྐད་རྒྱག་ས་དཔེ་ཆ་བོད་ཡིག་ཐོག་ནས་ཡོད་རེད། ཞོགས་ཀས་ནས་དགོང་དག་བར་དུ་བོད་སྐད་རྒྱབ་ནས་བསྡད་དགོས་པ་རེད། དཔེ་ཆ་བལྟས་ནས་འགྲོ་དགོས་རེད། སངས་རྒྱས་ཀྱིས་བྲིས་བཞག་རྒྱུ་ད་དེ་ག་ས་པཎྜི་ཏ་མཁས་པ་དེ་ཚོ་གིས་བྲིས་བཞག་རྒྱུ་དཔེ་ཆ་ཀློག་དགོས་པ་རེད། ད་གྲྭ་པ་ལོག་སོང་ན་ཁྱེད་རང་ཚོ་གི་རྡོག་རྒྱག་འདི་མ་ཤེས་མེད་ན་ག་རེ་བྱེད་དགོས་རེད་ད། གྲྭ་པ་ལོག་ཚར་སོང་ན་དེ་སྲིད་སྐྱོང་མཉམ་དུ་ཅིག་ག་ས་དྲི་བ་དྲིས་ལན་ བྲིས་ཆོག་གི་རེད་དེ། སྐད་ཆ་བཤད་སྟངས་དེ་ཚོ་ཁྱབ་ཁྱོན་ནས་མི་འདུག་བ། དྲི་བ་དྲིས་སྟངས་དེ་ཚོ་དཀོན་མཆོག་གསུམ་ཨ། འདི་ཀོ་ས། ཆོས་པ་དེ་ཚོ་གི་དྲི་བ་དྲིས་རྒྱུ་ནང་བཞིན། ཁྱོད་ཚོ་ལ་ད་ང་ཡག་ག་རེད་དོ་ད་བློ་ཁོ་ར། གོ་ཚུགས་འདུག་ང་། སྲིད་སྐྱོང་བློ་བཟང་སེང་གེ་ལ་རྒྱབ་སྐྱོར་བྱེད་མཁན་ཁྱོད་ཚོ་ལས་མང་ཉེན་ཆེ་ཡོད་རེད་ད། བློ་བཟང་སེང་གེ་ལ་རྒྱབ་སྐྱོར་བྱེད་མཁན་ཏིག་ཏིག་ཅིག་ང་རེད་ད། ཁྱེད་རང་ཚོ་རོ་ད་ལྟ་བློ་བཟང་སེང་གེ་ལམ་སེང་ཁྱོད་རྐུབ་ལ་འགྲོ་བསྡད་ཡ་ཅིག་འདུག་ཨ། ངས་བྱས་པའི་སྐབས་ལ་ཁྱེད་རང་ཚོ་བློ་བཟང་སེང་གེ་རྒྱབ་སྐྱོར་བྱེད་ཀྱི་མེད་པ། ངས་ཧ་གོ་གི་ཡོད་ཁྱེད་རང་ཚོ། བློ་བཟང་སེང་གེ་ལ་ཧེཊ་རེད་ཁོང་ཚོ། ད་ལྟ་ཅིག་ཞེ་པོ་ཅིག་བྱེད་ཀྱི་ཡོད་དོན་དུ་ཕྱིན་རོ། བློ་བཟང་སེང་གེ་ཁྱོན་ནས་དགའ་གི་མ་རེད། ད་ཁོང་ཚོ་ཆབ་སྲིད་བྱས་བྱས་དེ་ད་ལྟ་བློ་བཟང་སེང་གེ་རྐུབ་ལ་འགྲོ་ག་འགྲོ་བ་བྱེད་ཀྱི་འདུག་ཨ། དེ་ཚོ་བློ་བཟང་སེང་གེ་ཁྱོན་ནས་མ་དགའ་མཁན་གྲངས་རེད་དེ་ཚོ་གྲངས་དེ། བློ་བཟང་སེང་གེ་ལ་མི་མང་གིས་ལ་བསྟོད་མཁན་དེ་ལྷག་བསམ་གཅིག་རེད། ག་འདྲ་ཡག་པོ་བསྟོད་སོང་། ཚང་ལ་ངས་འདི་ཚོ་དེ་ཁམས་པ་མང་པོ་གཅིག་གིས་བློ་བཟང་སེང་གེ་སུ་ཡིན་མིན་མགོ་ཡང་ཚོས་ཀྱི་ཡོད་མ་རེད་ད། ཁོ་རང་ཚོ་མགོ་ཚོས་ཀྱི་ཡོད་མ་རེད་ད། སུ་རེད་ལབ་དགོས་རེད་ད། མི་མང་གིས་ལ་ག་འདྲ་ཡག་པོ་བསྟོད་སོང་བི་ཌི་ཡོ་བརྒྱབ་བྱས། ཀེམ་པེན་བྱེད་པའི་སྐབས་ལ་ག་འདྲ་ཡག་པོ་བྱས་སོང་། ང་ཚོ་འདི་ག་ས། སྐྱོན་འཛུགས་ཁྱོན་བྱས་ཡོད་མ་རེད་ད། བཀྲས་མཐོང་ལགས་ལ་སྡུག་རི་ཡིན་ཚེ་ཁྱོན་ནས་ལབ་ཡོད་མ་རེད་ད། ཕོ་ཅོ་ཁ་བརྡ་བཅང་ཡིན་དུ་ལོ། ངས་སྐད་རྒྱག་ཁྱོན་ནས་སྡུག་ཅག་ལབ་ཡོད་མ་རེད་ད། རྒྱུ་མཚན་ཁོ་རང་དྲངས་བྱས། རྒྱུ་མཚན་ཁོ་རང་དྲངས་བྱས། ད་བློ་བཟང་སེང་གེ་རྗེས་ལ་ད་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱས་པའི་སྐབས་ལ་རུ་བ་བློ་བཟང་སེང་གེ་ལ་རྒྱབ་སྐྱོར་བྱས་སོང་ན་ཁམས་པ་ཚང་མ་ང་ཡག་པོ་རེད་ད། ལྷག་བསམ། མོ་མོ་སེང་གེ་མོ་མོ་སེང་གེ་གཤེགས་སོ་གཤེགས་སོ། ད་སྤེན་པ་ཚེ་རིང་རྒྱབ་སྐྱོར་འདི་འདྲ་བྱས་རུ་བ། ད་ང་དཔེ་ད་དཀྲུག་ཤིང་རྒྱག་མཁན་ཆགས་བསྡད་ཡོད་ད། རྒྱ་མི་སོ་པ་ཆགས་བསྡད་ཡོད་ད། དཀྲོག་གཏམ་རྒྱག་མཁན་ཆགས་བསྡད་ཡོད་ད། ད་མི་འདི་ཚོ་གྲངས་འདི་རུ་བ། མེན་ཊ་ལི་ཊི་ཁོ་རང་དཔེ་ཌེན་ཇར་རེད་འདུག་བ། These people are extremely dangerous. ངེད་ཀྱི་ལྟ་བ་དང་ང་མི་གུ་ཡངས་པོ་ཞེ་པོ་ཅིག་རུ་བ་ང་། ང་རྒྱལ་བ་རིན་པོ་ཆེ་དབུ་ཁྲིད་འོག་ལ་འཚར་ལོངས་བྱེད་རྒྱུ་རུ་བ། དམངས་གཙོ་སྤྱི་ཚོགས་ནང་ལ་འཚར་ལོངས་བྱེད་རྒྱུ་རུ་བ། འདི་ཚོ། བློ་བཟང་སེང་གེ་རྒྱབ་སྐྱོར་བྱས་སོང་ན་ང་མི་ཡག་པོ་བྱས། སྤེན་པ་ཚེ་རིང་རྒྱབ་སྐྱོར་བྱས་སོང་ན་ང་བླུན་འདྲ་པོ་ཆགས་ཀྱི་འདུག་བ། ང་ཧང་སང་སོང་། དེ་སློབ་སྦྱོང་མེད་རྒྱུ་འདྲ་པོ་ཡིན་ན་དེ་ངས། སློབ་སྦྱོང་མེད་རྒྱུ་འདྲ་པོ་དེ་ཡོད་རེད་མང་པོ་ཅིག་འདི་ཚོ་ལ་དེ་ངས་སྙིང་རྗེ་གི་འདུག་ཁོ་ཤེས་ཀྱི་མི་འདུག་ལབ་ཡ་ཅིག་ཡོད་རེད་བ། སློབ་སྦྱོང་ཡོད་མཁན་འདི་ཚོ་འདི་འདྲའི་སྐད་ཆ་བཤད་རེད་བ། ང་ཧང་སང་སོང་། འདི་ཚོ་གྲངས་འདི་ལ་ད་དཀོན་མཆོག་གསུམ་དཔེ་ཌེན་ཇར་རེད་ཤག་ལབ་ཡ་ཅིག་བ། These people are like a Taliban མིན་ཏེ། ཏཱ་ལི་བན་ཅིག་འདུག་ཨ། དེ་ཀ་ཊར་མུས་ལིམ་འདི་ཚོ་འདུག་ཨ། མུས་ལིམ་ཀ་ཊར་དེ་ཁ་ཆེ་སྡུག་ཅག་དེ་འདི་འདུག་འོ་དེ་ནང་བཞིན་འདུག་བོད་པའི་ནང་ལ་ལྟ་བ་དེ་འདྲ་ཁེངས། འདི་ཞེད་སྣང་ཚ་པོ་ཞེ་པོ་ཅིག་རེད་བ་དེ། མང་གཙོ་ལ་སུ་ཡིན་ནའི་རྒྱབ་སྐྱོར་བྱས་ཆོག་གི་རེད། ག་རེ་ནས་བྱས་ཆོག་གི་རེད་བ་ད། སྲིད་སྐྱོང་བློ་བཟང་སེང་གེ་རྒྱབ་སྐྱོར་བྱེད་པའི་སྐབས་ལ་མུ་མཐུད་ནས་བྱས་རེད། སེམས་པ་རྣམ་དག་བྱས་རེད། ཁོ་རང་གིས་ནོར་འཁྲུལ་བྱས་ས་དེ་ལ་ནོར་འཁྲུལ་བྱས་རེད་ཟེར་ལབ་རོགས། དངོས་གནས་བྱས་ན་ང་ཡག་པོ་ཞེ་པོ་རེད་བ་ཡ། འདི་ལྟར་ལབ་མཁན་དཔེ་དཀོན་པོ་འདུག་བ། བློ་བཟང་སེང་གེ་རྒྱབ་སྐྱོར་བྱས་ས་དེ་ལ་དངོས་གནས་ཁོ་རང་ལུས་ངག་ཡིད་གསུམ་ཐོག་ནས་རྒྱབ་སྐྱོར་བྱས་རེད། ངའི་ནང་མི་དེ་ཚོ་ཧ་གོ་གི་རེད། ངེད་ཀྱིས་སེ་ཀི་རི་ཕའི་སི་ག་ཚོད་བྱས་ཡོད་པ་དང་། དངོས་གནས་ལ་ངས་ལས་ཀ་གལ་ཆེ་ཤོས་དེ་དུས་སྐབས་ལས་ཀ་ཡག་པོ་ཞེ་པོ་ཅིག་གཡུག་པ་ད་ངས། ལས་ཀ་ཡག་པོ་ཞེ་པོ་ཅིག་གཡུག་པ་ད་ངས། ངས་དེ་དུས་ག་རེ་བསམ་རེད་ཟེར་ན་རེད་བ། གཞོན་སྐྱེས་ཅིག་ཐུག་དགོས་འདུག་ཟེར་ད། དེ་དུས་མི་རྒན་པ་རྐྱང་རྐྱང་ཡོད་རེད་བ། གཞོན་སྐྱེས་ཅིག་ང་ཚོ་དཀོན་མཆོག་གསུམ་ཡར་ལེན་མ་ཐུབ་ན། ང་ཚོ་དཀོན་མཆོག་གསུམ་བོད་དེ་བཙན་བྱོལ་གྱི་སྤྱི་ཚོགས་དེ་དཔེ་སྡུག་ཅག་ཆགས་ཚར་རེད། ད་རྒན་པ་དེ་རྫོགས་འགྲོ་གི་ཡོད་རེད་བ། ངས་དཀའ་ལས་ཞེ་པོ་ཅིག་བརྒྱབ་ཡོད་རེད། ངས་སྐད་ཆ་དྲང་པོ་ཡིན་ད། དངོས་གནས་སེ་ཀི་རི་ཕའི་སི་མང་པོ་བྱས་ཡོད་རེད། རྩ་དོན་ཐོག་ལ་རེད་བ། ངས་ལས་ཀ་ཡག་པོ་བྱས་ཡོད་རེད་ད། ད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་སྐབས་ལ་རྒྱབ་སྐྱོར་བྱས་པའི་སྐབས་ལ་ངས་མུ་མཐུད་ནས་ག་ཚོད་བྱས་སོང་ད། ད་ལོ་སྲིད་སྐྱོང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱས་ཡོད་དུས་ང་སྡུག་པ་དྲང་ལ་ཚིག་གོ་ད་འདི་ཚོ། ང་ཧང་སང་ད་ང་། I was shocked མི་འདི། ང་བསམ་བློའི་ནང་ལ་འདི་འདྲ་ཡོད་མ་རེད་ད། མི་འདི་ཚོ་ཚང་མ་ཡག་པོ་ཡོད་ཤག་ཚིག་གོ་རེད་བ། ད་སྲིད་སྐྱོང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱས་སོང་ན་རེད་བ། ང་དར་ནག་ཚོགས་པ་རེད་ཁ་ཅིག་ཏུ་མིང་འདོགས་ཅིག་རག་ད། དར་ནག་ཚོགས་པ་གི་རེད་ལ་ཅི་ཡོད་ར། མི་འདི་ཚོ་དྲངས་ཏེ་ད་ཞིབ་འཇུག་བྱས་རོགས། Why these things happening? འདི་འདི་ག་ཅི་ལབ་དགོས་རེད། ཞིབ་འཇུག་བྱས་ཡོང་དུས་འདི་ཚོ་གི་ཀླད་པ་དེ་རེད་བ། དམར་ཤོག་གི་ཀླད་པ་དེ་རེད་འདུག་བ། མ་རབས་ཀྱི་ཀླད་པ། དམར་ཤོག་དེ་མ་རེད། མ་རབས་ཀྱི་ཀླད་པ་དེ། དེ་སློབ་སྦྱོང་མེད་རྒྱུ་ཀླད་པ་དེ་འདི་རེད་འདུག་བ། དེ་ནས་ང་རྣམ་རྟོག་ཟ་སོང་། འདི་ཚོ་ཞེད་སྣང་ལངས་བྱས། ཞེད་སྣང་ལངས་བྱས་མི་དེ་ཐུབ་ཚོད་བཏང་གི་འདུག་བ། ཞེད་སྣང་ལངས་བྱས། ཅིག་རྒྱུ་མཚན་མ་དྲངས་བྱས་ཞེད་སྣང་ལངས་བྱས་མི་དེ། འདི་ག་ས་སྤྱི་ཚོགས་ནང་ལ་འདི་ག་ས་ཅིག་ག་ས་ཞེད་སྣང་ལངས་བྱས་སླེབས་ཡག་གི་འཆར་གཞི་བཏིང་གི་འདུག་བ། འདི་ག་པར་འགྲོ་གི་རེད། འགྲོ་གི་མ་རེད་ད། འདི་ནམ་ཡང་འགྲོ་གི་མ་རེད། ང་ཚོ་ཁྱོན་ནས་ཞེད་དགོས་མ་རེད། ང་ཚོ་རྒྱལ་བ་རིན་པོ་ཆེ་དབུ་ཁྲིད་པ་ལ་འཚར་ལོངས་བྱེད་རྒྱུ་རེད། ང་ཚོ་ག་ཅིག་ཞེད་དགོས་རེད། སུ་ཅིག་ག་ཅིག་ཞེད་དགོས་རེད། ཕ་ཆུ་ལ་སྡུག་ཅག་དགོས་ར་བྱེད་ཀྱི་མེད་པ། ཕ་ཆུ་ལ་སྡུག་ཅག་དགོས་ར་བསམ་དགོས་པ་མ་རེད། ནོར་འཁྲུལ་དེ་ནོར་འཁྲུལ་རེད་ལབ་དགོས་པ་རེད། དེ་མི་མང་གི་འགན་ཅིག་འཁྱེར་དགོས་རེད་བ། དེ་འཁྱེར་དགོས་རེད་ད་ནི། དེ་ཡིན་དུས་ད་ལྟ་སྤྱི་འཐུས་ཀྱི་འདུག་བ་བྱེད་སྟངས་ཅིག་ཡོད་རེད་བ། ཡ་ཡོད་ཞེད་སྣང་ཚ་པོ་རེད་ཤག་དེ་ཡིན་དུས་མི་མང་ཚོ་ལ་ངས་གསལ་པོ་ཅིག་ཁ་ཤས་ཧ་མ་གོ་མཁན་འདི་ཚོ། ཁྱེད་རང་ཚོ་གཟབ་གཟབ་བྱེད་རོགས་བྱེད་ཡ་ཟེར་ལབ་ཀྱི་ཡོད་རེད་བ། དེ་ཚོ་གི་དམིགས་ཡུལ་དཔེ་སྡུག་ཅག་རེད་ཤག་དེ་ཚོ་དངོས་གནས་ཁོ་རང་འདི་ག་ས་རྒྱལ་བ་རིན་པོ་ཆེ་ཁོང་ལ་དད་པ་དང་ཅིག་ཡོད་རེད་བ། དད་པ་ཅིག་དད་པ་དམ་ཚིག་ཅིག་ཡོད་རེད། དཀོན་མཆོག་གསུམ་ཁོང་ཚོ་དེ་རྦད་ཁོ་རང་ཡ་མེད་ཡ་མེད་རེད་ཤག་དེ་ཚོ། ཡ་མེད་ཆབ་ཏོག་དངོས་གནས་རྩི་མཁན་དེ་རེད་མི་འདུག་ང་ཁོང་ཚོ་ལ་ཡིད་ཆེས་གཅིག་ཡང་མེད། ཡིན་ནའི་ག་ཡེ་མི་འདུག་རྒྱལ་བ་རིན་པོ་ཆེ་ལ་མ་བརྩི་ནའི་རེད་བ། ང་ག་ཡེ་མི་འདུག་དམངས་གཙོ་རེད་བ། འདི་ཨེ་ཐི་ཨེསི་ནས་ཡོང་སྲིད་ཀྱི་རེད་བ། འདི་ལ་ང་ཁྱད་པར་མེད། ཡིན་ནའི་ཁོང་ཚོ་གི་ད་ལྟ་གི་དམིགས་ཡུལ་ཅིག་ཡོད་རེད་བ། དམིགས་ཡུལ་འདི་རེད་བ། འཆམ་པོ་ཆགས་ཡ་གི་དམིགས་ཡུལ་ཁྱོན་ནས་མི་འདུག་འཆམ་པོ་བཟོ་ཡ་ཅིག་མི་འདུག་འདི་དམིགས་ཡུལ་ཁྱོན་ནས་མི་འདུག་འདི་ད་ག་རང་མནར་བསྡད་ཡ་ཅིག་མི་འདུག་མནར་བསྡད་བྱས་རེད་བ། གྲོས་ཚོགས་འདི་ལ་ཡང་དཀའ་ངལ་སྤྲད། མི་མང་ལ་ཡང་དཀའ་ངལ་སྤྲད། ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་སྐྱོན་འཛུགས་རྐྱང་རྐྱང་བྱས་ཏེ་གཅིག་གྱུར་བཀའ་བློན་བསྐོས་མ་ཐུབ། དེ་འདྲས་བྱས་ནས་མནར་བསྡད་ཡ་ཅིག་གང་ཅི་གང་ལྟར་ཁོང་ཚོ་བོད་གཞུང་འདི་རྩ་མེད་བཏང་ཡ་གི་ཐབས་ཤེས་བཏང་དགོས་ས་རེད། ཡིན་ནའི་ཡག་ག་ཅིག་ལ། Now the good news is. Good news ག་རེ་རེད་ཟེར་ན་རེད་བ། སྲིད་སྐྱོང་སྤེན་པ་ཚེ་རིང་is a dynamite. སྲིད་སྐྱོང་སྤེན་པ་ཚེ་རིང་ཅིག་ཡོད་རེད་བ། དངོས་གནས་དྲང་གནས་ལི་ཌར་ཉམས་མྱོང་ཆེན་པོ་ཞེ་པོ་ཅིག་ཡོད་རྒྱུ་ལི་ཌར་ཅིག་རེད་ད། ཡིན་ནའི་ད་འདི་པོ་ཟི་ཊིབ་སའིཌ་རེད་ད་ང་ཚོ། ག་ཚོད་མོ་གོ་ག་ཚོད་བྱས་སོང་ནས་རེད་བ། སྲིད་སྐྱོང་སྤེན་པ་ཚེ་རིང་ལ་འཕོ་འགྱུར་བཏང་ནས་གླགས་འཁེལ་ཡོད་མ་རེད། ད་ལྟ་སྲིད་སྐྱོང་ཆགས་ཚར་རེད། ཁོང་ཚོ་གླགས་ཁོ་ར་འཁེལ་གི་མ་རེད། འཕོ་འགྱུར་བཏང་ནས་ད་གླགས་འཁེལ་ཡོད་མ་རེད་ཁོང་ཚོ། འཕོ་འགྱུར་བཏང་ནས་རེད་བ། རུབ་སྐྱ་ལོ་བྱས་རེད་བ། རྩ་མེད་བཏང་ཡག་གི་ཐབས་ཤེས་བཏང་རེད་དེ་རེད་བ། དེ་དུས་གླགས་འཁེལ་ཡོད་མ་རེད། ད་ལྟ་སྲིད་སྐྱོང་ཆགས་ཚར། ད་ལྟ་པ་ཝར་གང་ཚ་ཡོད་རེད། ད་ལྟ་ལག་པ་ཁོ་ར་འཆང་ནས་འགྲིག་མ་རེད། མི་མང་གི་མགོ་ཚུགས་ཚར་ད། རྒྱལ་བ་དེ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱི་ཊ་རན་སི་པེ་རན་སི་ཡག་པོ་ཞེ་པོ་འདུག་བ། ཊ་རན་སི་པེ་རན་ཡག་པོ་ཞེ་པོ་འདུག་བ། ཕྱི་གསལ་ནང་གསལ་རེད་འདུག་བ། མི་མང་གི་ཡག་པོ་ཞེ་པོ་ཅིག་མགོ་ཚུགས་ཚར་ད། ད་མི་མང་ལ་མགོ་སྐོར་གཡོག་ཐུབ་ཡག་ཁོ་ཡོད་མ་རེད། ད་རེས་ནི་ཡག་པོ་ག་རེ་བྱུང་བ་རེད་ཟེར་ན་རེད་བ། མ་བིན་བྱེད་མཁན་དང་ཁྲམ་པ་བྱེད་མཁན་དང་ཨ་ནི་དགྲ་ཤ་ལེན་མཁན་དེ་ཚོ་ང་ཚོ་ཚང་མ་མི་འདས་མ་ནང་ནས་སྤུ་བཏོན་པ་ནང་བཞིན་ཐོན་ཡོད་རེད། ད་དེ་ཚོ་ཚང་མ་ང་ཚོ་ཧ་གོ་བ་རེད། ད་སུ་སུ་ག་རེ་ག་རེ་ཡིན་པ་ཅིག་ཡོད་རེད་བ། གསལ་པོ་ཞེ་པོ་ཅིག་ང་ཚོ་མཐོང་ཚར། ད་སུ་སུ་མ་བིན་བྱེད་ཀྱི་ད་སུ་སུ་ཕྱོགས་ག་གི་ག་གི་འགྲོ་གི་འདུག་ལབ་ཅིག་རེད་བ། འདི་ང་ཚོ་ཡག་པོ་ཞེ་པོ་ཅིག་མགོ་ཚུགས་ཚར་རེད། དེ་ཡིན་དུས་མི་མང་དེ་ཚོ་ལ་ཅང་རྙེད་ཚར་རེད། དེ་ཡིན་དུས་ངག་དབང་ཨ་ཀྲུག་གིས་ལབ་དུས། We Tibetans are lucky to have him as our སྲིད་སྐྱོང། Yeah, that's so true. དེ་ཡིན་དུས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་རེད་བ། དཔེ་མ་སྲིད་འདི་འདུག་ཧང་སང་ཡ་རེད་ཤག་འདི་ག་ས་ང་ཚོ་ཡིན་ནའི་མི་མང་དེ་ཚོ་རེད་བ་གྲུང་རེ་བསྡད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ད། མི་མང་མགོ་སྐོར་ཐེབས་ཀྱི་ཡོད་མ་རེད་ད། སྒང་ལ་ཡག་པོ་ཡོད་ཅེས་རུ་སྒང་ལ་གཅིག་པུ་རྩིས་སྤྲད་སོང་ན་འདི་འགྲིག་གི་ཡོད་མ་རེད། ང་ཚོས་ཁྱོན་འདི་སྤྲད་ཀྱི་ཡོད་མ་རེད་ད། སྒང་ལ་ཡག་པོ་འདུག་ཟེར་ལབ་ནས་ཡ་མེད་བཏང་ཡ་ཅིག་ཡོད་མ་རེད་ད། དེ་འདྲ་བྱེད་ཀྱི་ཡོད་མ་རེད་ད། མི་མང་གི་འགན་འཁྱེར་དགོས་ཡ་ཆགས་ཀྱི་ཡོད་རེད། འདི་བྱས་ནས་ང་འགན་འཁྱེར་གྱི་ཡོད་ང་། ང་ལི་ཌར་ཡག་པོ་འདུག I will 100% support him. རེད་བ། ཁོ་རང་ལ་མིང་ཆད་བཟོ་ཡ་གི་ཐབས་ཤེས་བཏང་སོང་ན་རེད་བ། ངས་དཀོན་མཆོག་གསུམ་ཞིབ་འཇུག་བྱས་བྱས་རེད་བ། མི་མང་ཚོ་ལ་གསལ་བཤད་ག་ཚོད་བྱེད་དགོས་བྱུང་ན་བྱེད་ཀྱི་རེད་ད། དེ་མིང་ཆད་རྫུན་མ་བཟོ་གི་འདུག་ན། འདི་ངས་ལས་འགན་འཁྱེར་གྱི་ཡོད། ཁྱེད་རང་ཚོ་ཡིན་ན་འགན་འཁྱེར། ཁྱེད་རང་ཚོ་ཡིན་ན་བི་ཌི་ཡོ་བཟོས། ཁྱེད་རང་ཚོ་ཡིན་ན་ཤེར་བྱེད། ཁྱེད་རང་ཚོ་ཡིན་ན་བཀྲམ། འདི་ཚོ་བཤད་རྒྱུ་འདི་རེད་བ། བཀྲམ། གོ་ག་ས་བཀྲམ། ང་འདི་ག་ས་ང་ཡུ་ཊུབ་པར་མ་རེད། ང་ལ་འདི་ཤེར་བྱེད་ལའིཀ་བྱེད་ལབ་བྱེད་རོགས། ང་འདི་འདྲ་དགའ་པོ་ཁོ་ར་མེད། ཡིན་ནའི་དྲང་པོ་མཐོང་གི་འདུག་ན། ངའི་བི་ཌི་ཡོ་འདི་ལ་དྲང་བདེན་འདུག་ན། ཁྱེད་རང་གི་སེམས་པའི་ནང་ལ་ཨོ་ཁོ་གི་སྐད་ཆ་དྲང་པོ་བཤད་གི་འདུག་ཕྱི་གསལ་ནང་གསལ་འདུག་བསམ་གི་འདུག་ན། ངའི་སྐད་ཆ་དེ་མི་མང་ཚོ་གང་མང་མང་གོ་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། དེ་ཡིན་དུས་གང་མང་མང་ཤེར་བྱེད། ཤེར་བྱེད། བགྲོ་གླེང་བྱེད། འདི་ནང་ལ་བྲིས། ཁྱེད་རང་གི་བསམ་ཚུལ་དེ་བྲིས། འདི་བྲིས་སོང་ན་རེད་བ། ཨ་ནི་སྐད་ཆ་དེ་ཤུགས་ཆེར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 ་འགྲོ་གི་རེད། དེ་མིན་ན་འདི་ག་ས་འདི་བོང་གུ་ནང་བཞིན་བསྡད་བསྡད་སོང་ཆོ་ཡོད་མ་རེད། བོང་གུ་ནང་བཞིན་བསྡད་རེད་བ། ཡག་པོ་འདུག་ལབ། ཨ་ནི་ཡ་མེད་བཏང་ཡིན་ཅིག་འགྲོ་སོང་ན་རེད་བ། ཨ་ནི་ཁྱེད་རང་བོང་ལེ་ལབ་ཡི་དེ་ཆགས་ཀྱི་ཡོད་རེད་ད། སྐྱག་པའི་སྦུག་ལབ་ཡི་དེ་ཁྱེད་རང་དེ་ཆགས་ཀྱི་ཡོད་རེད་ད། ང་ལ་ཅིག་ག་ས་ང་ཆབ་སྲིད་པ་མ་རེད། ང་ལ་རྐུབ་བཀྱག་དགོས་མ་རེད། ང་ལ་པེ་ཤག་དགོས་མ་རེད། རེད་བ། ང་ལ་མིང་དགོས་མ་རེད། དེ་ཡིན་དུས་ངས་ང་ལ་འདི་ཚོ་གསུམ་མི་དགོས་དུས་རེད་བ། ངས་ག་རེ་བྱེད་དགོས་རེད་ཟེར་ན་རེད་བ། སྤྱི་པ་ཁོ་རང་བསམ་བློ་བཏང་བྱས་བྱེད་དགོས་རེད་ད། དེ་ཡིན་དུས། ད་ལགས་སོ་ལ་ཇེ་ཡང་ཅིག་དྲན་གསོ་ལ་ཡང་ཅིག་བཏང་དགོས་རེད་བ་ཡང་། ང་ཚོ་ལ་ལུང་པ་མི་འདུག་ང་ཚོ་ལ་རང་དབང་མི་འདུག་རྒྱ་མི་དམར་པོས་བཙན་ནས་བཏང་བྱུང་། ང་ཚོ་ལ་ལུང་པ་མི་འདུག་ང་ཚོ་ལ་རང་དབང་མི་འདུག་རྒྱ་མི་ན་ན་ན། ཇེ་ཇེ་ཨའི་ཁྲེས་སུ་ཇེ་ཇེ་ཨའི། ཧེ་ཧེ་ཧེ། ཧེ་ཧེ་ཧེ། ཨ་ཧ་ཧ་ཧ། ཧེ་ཧེ་ཧེ། ཨ་ཧ་ཧ་ཧ། ཚིག་འདི་ཤེས་ཀྱི་ཡོད། ང་ཚོ་ལ་ལུང་པ་མི་འདུག་ང་ཚོ་ལ་རང་དབང་མི་འདུག་རྒྱ་མི་དམར་པོས་བཙན་ན། ཕྱོགས་བཞི་ག་བ་འགྲོ་ན་ནང་ཆོས་མེད་དང་ཁྱེད། དཔལ་འབྱོར་རི་ལྟར་ཡོད་ཀྱང་བཙན་བྱོལ་མིང་འདི་སུབ་ཐབས་མེད། ཕྱོགས་བཞི་ག་བ་འགྲོ་ན་ནང་ཆོས་མེད་དང་ཁྱེད། དཔལ་འབྱོར་རི་ལྟར་ཡོད་ཀྱང་བཙན་བྱོལ་མིང་འདི་སུབ་ཐབས་མེད། བཙན་བྱོལ་མིང་འདི་སུབ་ཐབས་མེད། ཐུགས་བསམ་བཞེས། ཐུགས་བསམ་བཞེས། ཐུགས་བསམ་བཞེས་རོགས་བོད་མི་རྣམས། ཐུགས་བསམ་བཞེས། ཐུགས་བསམ་བཞེས། ཐུགས་བསམ་བཞེས་རོགས་བོད་མི་རྣམས། དེ་རིང་ང་ཏིས་བློ་རྒྱལ་ངན་འདྲ་བོ་ཞིག་འདུག་ཨོ། ང་ཚོ་ལ་ལུང་པ་མི་འདུག་ང་ཚོ་ལ་ལུང་པ་མི་འདུག་ང་ཚོ་ལ་གངས་རི་མི་འདུག་ལུང་པ་དང་རྒྱ་མི་དམར་པོས་གཏོར་བཤིག་བཏང་སོང་། ང་ཚོ་ལ། ང་ཚོ་ལ་གངས་རི་མི་འདུག་ལུང་པ་དང་གངས་རི་ཚང་མ་རྒྱ་མི་དམར་པོས་གཏོར་བཤིག་བཏང་སོང་། Why don't make this song? ཚེ་རིང་མཚོ་མོ་ལྷག་བསམ་ལགས། Most of the Tibetan these days were very busy for སྒོར་གཞས། སྒོར་གཞས། Why don't make this song into སྒོར་གཞས། ག་གི་སྒོར་གཞས། སྒོར་གཞས་ཡང་ལེན་པོ་ཡོད་མ་རེད། ང་འདི་ཡང་ཏིས་ང་ལ་ཏིས་ཕི་ལེ་བར་དེ་རོག་གི་ཕི་ལེ་བར་ཅིག་ཡོད་ན། ཚོགས་གཙོ་མང་བསོད་ནམས་ནོར་བུ་ doesn't qualify to be ཚོགས་གཙོ། He can control གྲོས་ཚོགས་ session. He is so biased. Yes. དེ་རིང་འདི་དྲན་སོང་། ཇེ་ཇེ་ཨའི་དྲན་སོང་། ཇེ་ཇེ་ཨའི། ད་ལྟ་ཇེ་ཇེ་ཨའི་དྲན་བྱུང་། ང་ཚོ་ལ་ལུང་པ་མི་འདུག་ང་ཚོ་ལ་རང་དབང་མེད། ང་ཚོ་ལ་གངས་རི་མི་འདུག་ང་ཚོ་ལ་ལུང་པ་མེད། རྒྱ་མི་དམར་པོས་གཏོར་བཤིག་བཏང་སོང་། རྒྱ་མི་དམར་པོས་བཙན་གནོན་བཏང་སོང་། ཇེ་ཇེ་ཨའི། ད་གཏོར་མ་ཡེ་ཤེས་ཀྱི་གཞས་བཏང་ས་ཁོ། གཏོར་མ་ཡེ་ཤེས་ཀྱི་གཞས་ག་འདྲ་བཏང་དགོས་རེད། གཏོར་མ་ཡེ་ཤེས། གྲྭ་ལོག་སྐྱག་ཕྲུག་གཏོར་མ་ཡེ་ཤེས་གྲྭ་ལོག་སྐྱག་ཕྲུག་ཕན་ཐོགས་མེད་སྐྱོ་མི་ཚེ་འདི་ག་རེ་བྱེད་དགོས་རེད། གཏོར་མ་ཡེ་ཤེས་གཏོར་རྒྱག་བཏང་ན། དེ་མང་དྲགས་སོང་ཡང་། Too much. བསམ་བློ་བཏང་ནས་བྲིས་ཡ་རེད། བསམ་བློ་བཏང་ནས་ལམ་སང་ལམ་སང་ཡོང་གི་མ་རེད་བ། གཏོར་མ་ཡེ་ཤེས་གཏོར་རྒྱག་བཏང་ན། 29ལ་གླུད་བརྫངས་པ་ནང་བཞིན་བརྫངས་ན་ག་འདྲས་ཡོང་ས་རེད། གཏོར་མ་ཡེ་ཤེས་གཏོར་རྒྱག་བཏང་ན། 29ནང་ལ་གཏོར་རྒྱག་བཏང་པ་ནང་བཞིན་གཏོར་རྒྱག་བཏང་ན་ག་འདྲས་ཡོང་ས་རེད། ད་ཅི། Lyrics of the year. གཏོར་མ་ཡེ་ཤེས་གཏོར་རྒྱག་བཏང་ན། 29ལ་གཏོར་རྒྱག་བཏང་ན་ག་འདྲས་ཡོང་ས་རེད། གཏོར་མ་ཡེ་ཤེས་གཏོར་རྒྱག་བཏང་ན། 29ལ་ག་འདྲས་ཡོང་ས་རེད། ཁྱེད་རང་གི་མི་ཚེ་གཏོར་མ་ཆག་སྐྱོ་ནང་བཞིན། མི་ཚེ་ཀྱོག་ཀྱོག་འདི་འདྲས་ག་རེ་བྱེད་དགོས་རེད། ཨོ་ཚང་ལས། སུ་སུ་ཚང་ཡོན་ཏན་ས། Don't say like this, he will bite you ས། ད་ཚང་འདི་ཚོ་ཚང་མ་ཁོ་རྒྱབ་སྐྱོར་རེད། ཚང་དང་ལི་ཐང་དང་སྡེ་དགེ་དང་ཚ་བོ་ལ་ཡིན་ཚང་མ་ཁོ་རྒྱབ་སྐྱོར་རེད། ད་ཚང་དེ་ཚོ་ང་ལ་དགའ་གི་མ་རེད། ཁ་ཅིག་ངས་ཁོང་ཚོ་ལ་ཌའི་རེག་ལབ་དགོས་རོ། ད་ཚང་ཡག་པོ་དེ་ཚོ་དངོས་གནས་སློབ་སྦྱོང་ཡོད་མཁན་དེ་ཚོ་ང་ལ་དཔེ་དགའ་གི་ཡོད་རེད་ད། ཁོང་ཚོ་ཁྱོད་དྲང་པོ་བཤད་གི་འདུག You are so honest ལབ་གི་ཡོད་རེད་བ། ད་མང་ཆེ་ཕྱོགས་ཞེན་བྱེད་མཁན་དེ་ཚོ་ང་ལ་དགའ་གི་མ་རེད། ང་ཚོ་ལ་ལུང་པ་མི་འདུག་ང་ཚོ་ལ་ར་བ་མི་འདུག་ང་ཚོ་ལ་གངས་རི་མི་འདུག་ང་ཚོ་ལ་རི་མི་འདུག་རྒྱ་མི་དམར་པོས་རྩ་མེད་བཏང་སོང་། རྒྱ་མི་དམར་པོས་གཏོར་བཤིག་བཏང་སོང་། ང་ཚོ་ལ་ལུང་པ་མི་འདུག་ང་ཚོ་ལ་གངས་རི་མི་འདུག་ང་ཚོ་ལ་ལུང་པ་མི་འདུག་ང་ཚོ་ལ་གངས་རི་མི་འདུག་རྒྱ་མི་དམར་པོས་རྩ་མེད་བཏང་སོང་། རྒྱ་མི་དམར་པོས་རྩ་མེད་གཏོར་བཤིག་བཏང་སོང་། JJI། JJI དེ་དྲན་སོང་། ད་ལྟ་ཐོབ་སྐྱོ་བ་ཡ། ང་ཚོ་ལ་ལུང་པ་མི་འདུག་ང་ཚོ་ལ་རང་དབང་མི་འདུག་རྒྱ་མི་དམར་པོས་རྩ་མེད་བཏང་བྱུང་། ཨོ་ཁེ། ད་རེས་འདི་ཙམ་ཡིན་རོ། ད་གཞུག་མ་ཡང་ག་ལེ་ག་ལེ། གཞས་བཏང་ཡ་དེ་གལ་ཆེན་པོ་རེད་ཤག་ཁྱེད་རང་ཚོ་ལ། གཞས་མཚམས་མཚམས་ཡང་། གཞས་དེ་ཚོ་ཡང་བཏང་གིན་བཏང་གིན་བྱེད་རོགས། དུས་ཚོད་ཁོ་རང་རག་གི་མི་འདུག་གཞས་བཏང་ཡ། ལས་ཀ་འགྲོ་དགོས་རོགས་དཀོན་མཆོག་གསུམ། ད་ཁ་ཤས་དགའ་གི་མ་རེད། ཁ་ཤས་ནི་དྲང་པོ་བཤད་སོང་ན་རོགས། རྒྱུག་པ་ཁྱེར་སོང་ན་ཁྱི་མ་དགའ་ལབ་ཀྱི་འདུག་ཁ་ཤས་ཁྱི་དེ་ཚོ་ཡོད་རེད་ད། མི་ངན་རྡོ་རྗེ་སེང་གེ་ལབ་ཀྱི་འདུག་རོགས། ཐོབ་སྐྱོ་བ་ཅིག་JJI དྲན་སོང་། JJI བེན་ཡག་པོ་ཡོད་པ། ཐོབ་སྐྱོ་བ་ཅིག་དྲན་སོང་། ད་ལྟ་བཏང་གིན་བཏང་གིན་རོ། ལོ་མང་པོ་རྗེས་ལ་དྲན་གྱི་ཡོད། ང་ཚོ་ལ་ལུང་པ་མི་འདུག་ང་ཚོ་ལ་གངས་རི་མི་འདུག་ཨ་ནི་ག་རེ། རྒྱ་མི་དམར་པོས་གཏོར་བཤིག་བཏང་སོང་། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། གཟིམ་ཅུང་གནང་གོ། ཡང་སང་ཉིན་ཞོགས་ཀས་ལས་ཀ་འགྲོ་དགོས་རེད། ལས་ཀ་འགྲོ་དགོས་རེད་བ། ཚང་མ་ལ་བཀྲ་ཤིས་བདེ་ལེགས།